ད་ཁ་སང་ཉི་མ་དང་པོ་བཀའ་མོལ་བྱུང་བ་ནང་བཞིན་བྱས། ཨ་ནི་ད་རྡོ་རྗེ་སེམས་དཔའི་ལྷ་17གྱི་རྡོ་རྗེ་སེམས་དཔའ་ལྷ་17གྱི་ཨ་ནི་དེ་རིང་སྟ་གོན་བྱས་སང་ཉིན་དངོས་གཞི། སྟ་གོན་སྟ་གོན་ཟེར་ན་གྲ་སྒྲིག་ཡིན་པ་རེད། ད་དེ་རིང་སྟ་གོན་བྱས་སང་ཉིན་དངོས་གཞི་བྱས་ད་དེ་འདྲས་ཅིག་ཡིན་པ་རེད། ད་དེ་ལ་ད་རང་ཞོགས་ཀའི་རྣམ་པ་ཚོས་གཟིགས་གཟིགས་པ་རེད། ཨེ་ནི་ངས་སྒྲུབ་ཞག་བྱེད་ཡ་ནི་དེ་ཕྱིན་པ་རེད། སྒྲུབ་ཞག་ཟ་རི་བི་རི་གཅིག་ནང་ལ་འགྲོ་སོང་། ག་རེ་རེད་ཟེར་ན་ཚང་མ་ལོ་ཞལ་འདོན་གཅིག་གསུང་གི་ཡོད་རེད་བ། ཨ་ནི་ང་རང་དེ་ཡང་འདོན་པ་མི་འདྲ་གཅིག་འདོན་དགོས་རེད་བ། ཨ་ནི་ཟང་ངེ་ཟིང་ངེ་ཟང་ངེ་ཟིང་ངེ་རུ་ཅི་བྱེད་འདུག་ཟེར་འགྲོ་སོང་། ད་གང་ལྟར་སྒྲུབ་ཞག་དེ་གི་དེ་ཕྱིན་ཚར་བའི་ཁུལ་རེད། འོ་ད་འདུག་བྱས་ནས་ད་སྐབས་སུ་བབ་པ་ཡིན་པ་བགེགས་གཏོར་ཡིན་པས། རང་གི་ཐུགས་ཀའི་ཧཱུྃ་ཡིག་ལས་འོད་ཟེར་འཕྲོས་པས་ཁྲོ་བོའི་ཚོགས་ཐམས་ཅད་མདུན་གྱི་ནམ་མཁར་འོག་མིན་དུ་ཐིམ་པར་མཛོད། དབང་བཞི་བསྐལ་པའི་མེ་དང་འབར་བའི་འོད། མ་རིག་འཁྲུལ་པའི་མུན་པ་ཐམས་ཅད་བསྲེགས། ཞེ་སྡང་གཤིན་རྗེའི་འཇིགས་པ་ཐམས་ཅད། དཔའ་བོ་ཆེན་པོ་དཔག་ཚད་དག་པ་ཅན། ལོག་འདྲེན་སྲིན་པོའི་མཐའ་གནོན་དགྲ་འདུལ། རིག་པའི་རྒྱལ་པོ་ཁྲོ་བོ་བཞུགས་སུ་གསོལ། ལོག་འདྲེན་འདུལ་བའི་སླད་དུ་སྤྱན་དྲངས། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ། ཨོཾ་ཨེ་ཏཾ་མ་ཧཱ་ཀོ་ཏ་རཉྫ་ས་པ་རི་ཝཱ་ར་ཡེ་བྷྱ་ཧ་ར་སི་ཀ་ར་ཨ་ར་ཀཾ་པ་ཏི་ཙ་ཡེ་སྭཱ་ཧཱ་ཀ་མ་ལ་ཡེ་དྷརྨ། ཨོཾ་ཨེ་ཏཾ་མ་ཧཱ་ཀོ་ཏ་རཉྫ་ས་པ་རི་ཝཱ་ར་ཨ་ར་ཀཾ་པ་ཏི་བུདྡྷ་བུདྡྷ་ཨ་ལོ་ཀི་གནྡྷེ་ནི་ཨུཏྟེ་ཤབྡ་པ་ཏི་ཙ་ཡེ་སྭཱ་ཧཱ། ཧཱུྃ་ཆོས་ཉིད་སྟོང་པ་ཉིད་པའི་ངང་ཉིད་ལས། འཇིག་རྟེན་སྤྱོད་པའི་ཚུལ་ལ། ཐབས་ལ་མཁས་པས་འཇིགས་བྱེད་སྐུར་སྟོན་པ། ཁྲོ་ཆེན་འབར་བའི་ཚོགས་ལ་ཕྱག། ཡེ་ཤེས་ཞི་བའི་ངང་ལས་མ་གཡོས་ཀྱང་། སྐུ་ཡི་ཆ་ལུགས་ཟ་བྱེད་རྔམ་དང་། གསུང་གི་ང་རོ་འབྲུག་སྟོང་ལྡིར་བའི་སྒྲས། མ་ལུས་དབང་དུ་སྡུད་ལ་ཕྱག། ལྷག་པའི་ཡེ་ཤེས་རོལ་པ་སྟོན་མཛད་ཅིང་། སྒེག་པའི་མཚོན་ཆ་སྣ་ཚོགས་ཕྱག་ན། ཉོན་མོངས་དུག་ཅན་རྩད་ནས་འཇོམས་མཛད་པ། སྦྲུལ་གདུག་རྒྱན་གྱིས་བརྒྱན་ལ་ཕྱག། བསྐལ་པའི་མེ་ལྟར་འབར་བའི་ཀློང་དཀྱིལ་ན། དཔའ་བོའི་མདངས་དང་ལྗང་གུ་ཉི་ཟླ་འབར་བའི་སྤྱན་གྱི་སྡང་མིག་གིས། བགེགས་དཔུང་གསོད་པར་མཛད་ལ་ཕྱག། གཏུམ་ཆེན་དུས་མཐའི་མེ་ལྟར་གཟི་བྱིན་འབར། ལོག་རྟོག་སྒྱུ་འདྲའི་ཁྲོ་གཉེར། རྔམ་པའི་ང་རོ་འབྲུག་སྒྲ་སྟོང་བཞིན་སྒྲོག། ཁྲོ་རྒྱལ་བགེགས་ཚོགས་འདུལ་ལ་ཕྱག། ཧཱུྃ་འཇིགས་པའི་ཧཱུྃ་སྒྲ་ངེས་སྒྲོགས་ཤིང་། བགེགས་རྣམས་མ་ལུས་འཇོམས། དངོས་གྲུབ་ཐམས་ཅད་སྩོལ་བའི་ལྷ། བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད། ཨོཾ་བཛྲ་ཡ་ཁྱ་ཧཱུྃ། ཨོཾ་བཛྲ་ཨ་ན་ལ་ཧ་ན་ད་པཉྩ་མ་ཏ་བཛྲ་རཏྣ་ཧཱུྃ་བྷེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སྒྲོམ་ལས་རིན་པོ་ཆེའི་སྣོད་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི། ཨོཾ་འོད་དུ་ཞུ་བ་ལས་བྱུང་བའི་བགེགས་ཀྱི་གཏོར་མ་དྭངས་ཤིང་ཐོགས་པ་མེད། ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩིའི་རྒྱ་མཚོ་ཆེན་པོར་གྱུར། ཨོཾ་ཨཱཿ་ཨོཾ་ཨཱཿ། རང་གི་ཐུགས་ཀའི་ས་བོན་ལས་འོད་ཟེར་འཕྲོས་པས་དེང་འདིར་བསྒྲུབ་བྱ་འདི། བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལྷ་17གྱི་དཀྱིལ་འཁོར་གྱི་སྔོན་འགྲོ་སྟ་གོན་གྱི་རིམ་པ་འབུལ་བར་བྱེད་པ་ལ་བར་དུ་གཅོད་པར་བརྩོན་པའི་བགེགས་ཀྱི་ཚོགས་རྣམས་བཀུག་པར་གྱུར། ཨོཾ་སརྦ་བིགྷྣ་ན་མེ་སརྦ་ཏ་ཐཱ་ག་ཏ་བྷ་ཡ་མི་ཤུ་མུ་ཁ་སརྦ་ཏེ་ག་ཧཱུྃ་ག་ཏེ་བྷ་ར་ཎ་ཧི་མ་ག་ག་ན་ག་གེ་ཡ་ན་ཏ་བ་ལིན་སྭཱ་ཧཱ། ཨོཾ་སརྦ་བིགྷྣ་ན་མེ་སརྦ་ཏ་ཐཱ་ག་ཏ་བྷ་ཡ་མི་ཤུ་མུ་ཁ་སརྦ་ཏེ་ག་ཧཱུྃ་ག་ཏེ་བྷ་ར་ཎ་ཧི་མ་ག་ག་ན་ག་གེ་ཡ་ན་ཏ་བ་ལིན་ཏ་ཡེ་སྭཱ་ཧཱ། ཨོཾ་སརྦ་བིགྷྣ་ན་མེ་སརྦ་ཏ་ཐཱ་ག་ཏ་བྷ་ཡ་མི་ཤུ་མུ་ཁ་སརྦ་ཏེ་ག་ཧཱུྃ་ག་ཏེ་བྷ་ར་ཎ་ཧི་མ་ག་ག་ན་ག་གེ་ཡ་ན་ཏ་བ་ལིན་ཏ་ཡེ་སྭཱ་ཧཱ། ད་ད་ལྟ་ངས་བགེགས་གཏོར་འདོན་དགོས་ཡོད་རེད་བ། ཨ་ནི་མང་ཚོགས་ངོས་ནས་ཡིན་ན་ཡང་ཨ་ནི་བགེགས་གཏོར་བཏང་པའི་སྐབས་ལ་དགོངས་པ་ཏོག་ཙམ་བཞེས་ཐུབ་ན་ཡང་ཁོ་རྟེན་འབྲེལ་གྱི་ཆོས་ཉིད་ཏོག་ཏོག་ཙམ་ཕན་པ་ཡོང་སྲིད་ཀྱི་རེད་བ། ད་སྐབས་སུ་བབ་པ་ནི་ད་ལྟ་འདི་ཆོས་སྒྲུབ་པའི་གི་ད་ལྟ་ཆོས་ཞུ་ཡག་གི་ཆོས་འཆད་ཉན་གྱི་ཨ་ནི་ད་ཅིག་བར་ཆད་དེ་གའི་དེ་ཕར་སེལ་ཡག་ཅིག་སྐད་ཆ་རེད། ཨ་ནི་དེས་མཚོན་པའི་ཅིག་ལོ་ཁག་ཟེར་མཁན་འདྲ་བོ། ཞག་ཁག་ཟེར་མཁན་འདྲ་བོ། གཟའ་ཁག་ཟེར་མཁན་འདྲ་བོ། ཨ་ནི་ཡང་བདུན་ཟུར་ཟེར་མཁན་འདྲ་བོ། ད་དེ་འདྲའི་སོ་སོ་སོ་ལ་ཡང་བརྩིས་ནས་བཤད་བསྡད་པའི་གི་ཡང་ཁོ་དེ་འདྲའི་མང་པོ་ཅིག་བར་ཆད་ལོ་དེའི་ནང་ལ་ཡང་ཡོང་བསྡད་ཡ་དེ་འདྲའི་འདྲ་མིན་སྣ་ཚོགས་ཡོད་རེད་པ། འོ་དེ་ཚོ་ཡང་ཨ་ནི་ད་ལན་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལྷ་17གྱི་བདག་ཉིད་ཅན་དེའི་ཨ་ནི་ཐུགས་རྗེ་དང་ནུས་པའི་བྱིན་རླབས་ལ་བརྟེན་ནས། ད་ངས་འཇོན་པའི་སྐད་ཆ་མ་རེད། ད་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལྷ་17གྱི་ལྷ་ཚོགས་དེ་གི་ཨ་ནི་ཐུགས་རྗེའི་བྱིན་རླབས་དང་དེ་འདྲའི་གི་ཐོག་ནས་ཨ་ནི་ཞི་བའི་སྦྱང་བ། ཞི་དྲག་ཕྱེད་མའི་སྦྱང་བ། དྲག་པོའི་སྦྱང་བ། འོ་དེ་འདྲའི་གསུམ་གྱི་ཐོག་ནས་ཨ་ནི་བར་ཆད་ཀྱི་མཚན་མ་བཟློག་སོང་བསམ་པ། ཨ་ནི་ཁ་སང་ང་རང་ཚོ་བཀའ་མོལ་བྱུང་བ་ནང་བཞིན་ཅིག་གི་བར་ཆད་དགྲ་དང་བགེགས་ཟེར་མཁན་དེ་ཡང་རྩ་བ་རྩ་བ་དེ་ཐུག་ས་དེ་སོ་སོ་རང་གི་རྣམ་རྟོག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་བསྡད་པ། སོ་སོའི་རྣམ་རྟོག་གི་འཁྲུལ་སྣང་ལས་བར་ཆད་བགེགས་ཟེར་མཁན་ཅིག་ཤར་གྱི་ཡོད་བསྡད་པ། འོ་ད་དེ་འདྲའི་གི་ཅིག་རྣམ་རྟོག་འཁྲུལ་སྣང་བགེགས་དེ་གའི་དེ་དངོས་གནས་ཞི་མཁན་བར་ཆད་སེལ་མཁན་དེ་སུ་རེད་ཟེར་ན། ཨ་ནི་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་མཁན། སྟོང་ཉིད་རྟོགས་པའི་ཡེ་ཤེས་ཟེར་མཁན། ད་དེ་འདྲའི་ཅིག་གི་ནུས་པ་ཅིག་ལ་བརྟེན་ནས། ཨ་ནི་ གནོད་པས་མི་ཚུགས་པ་བྱས་ཡ་དེ་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་གི་འོ་ད། ཐབས་ཤེས་ཀྱི་ཉམས་ལེན་དེ་ཉིད་གཉིས་པོ་དེ་ད་དངོས་གནས་ཉམས་ལེན་གྱི་གཙོ་བོ་གཅིག་བྱས་ནས་དེ་གཉིས་ཀྱི་མཐུ་ལ་བརྟེན་ནས་ཨ་ནི་བར་ཆད་དེ་གི་དེ་ཕར་སེལ་གྱི་ཡོད་བསམ་པར་གྱི་སེལ་སོང་བསམ་པའི་ཨ་ནི་མོས་པ་གནང་གི་ཡིན་ན་སྟོང་པ་ཉིད་ཀྱི་ལྟ་བ་ཏོག་ཙམ་ཡང་གཅིག་དྲན། བྱང་ཆུབ་ཀྱི་སེམས་ཀྱི་དམིགས་པ་ཏོག་ཙམ་གཅིག་ཡང་དྲན། ཕན་ཡོན་གཅིག་ཡང་དྲན། དེ་འདྲའི་གི་ནུས་པ་ལ་བརྟེན་ནས་ཨ་ནི་མི་མཐུན་ཕྱོགས་ཟློག་ཐུབ་ཡག་གི་ཁྱད་ཆོས་ཏན་ཏན་ཚང་གི་རེད་བ། འོ། དེ་ལྟར་བྱེད་མི་མཛད་པར་ཞུ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཛྙཱ་ན་ཛྙཱ་ན་ཧཱུྃ་ཛྙཱ་ན་བྷ་ཡ་ཛྙཱ་ན་ཨ་ན་ཡ་བོ་བྷ་ག་ཝེ་བི་ཡ་ར་ཛ་ཧཱུྃ་བྷེ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཛྙཱ་ན་ཛྙཱ་ན་བྷ་ཡ་ཛྙཱ་ན་བྷ་ཡ་ཨ་ན་ཡ་བོ་བྷ་ག་ཝེ་བི་ཡ་ར་ཛ་ཧཱུྃ་བྷེ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཛྙཱ་ན་ཛྙཱ་ན་ཛྙཱ་ན་བྷ་ཡ་ཛྙཱ་ན་བྷ་ཡ་ཨ་ན་ཡ་བོ་བྷ་ག་ཝེ་བི་ཡ་ར་ཛ་ཧཱུྃ་བྷེ། ཡུངས་ཀར་དུ་དགོས་ཀྱི་འདུག་ཨ། ཧཱུྃ་དཀྱིལ་འཁོར་ཆེན་པོའི་ས་གཞི་ལ་གནས་པའི་ལྷ་ལ་སོགས་པའི་བགེགས་ཚོགས་ཀུན་ཉོན་ཅིག་ང་འདི་ནས་འདིར་དབང་བསྐུར་ཆོ་ག་ཆེ། ཁྱེད་རང་འདི་ནས་འདིར། གལ་ཏེ་ང་ཡི་བཀའ་ལས་འདའ་བྱེད་ན། ཡེ་ཤེས་སྤྱན་གྱི་རྡོ་རྗེ་འབར་བ་ཡིས། མགོ་བོ་ཚལ་པ་བརྒྱ་ནས་འགེམས། བགེགས་རྣམས་བརླག་པར་འགྱུར་བ་གདོན་མི་ཟ། ན་མོ་རྗེ་བཙུན་རྩ་བ་དང་བརྒྱུད་པར་བཅས་པའི་མ་དང་བླ་མ་དམ་པ། སངས་རྒྱས་ཀྱི་བཀའ་བདེན་པ་དང་ཆོས་ཀྱི་བཀའ་བདེན་པ་དང་དགེ་འདུན་གྱི་བཀའ་བདེན་པ་དང་དེ་བཞིན་གཤེགས་པ་དང་རྡོ་རྗེ་དང་རིན་པོ་ཆེ་དང་པདྨ་དང་ལས་ཀྱི་རིགས་སུ་བཞུགས་པ་དང་སྙིང་པོ་དང་ཕྱག་རྒྱ་དང་གསང་སྔགས་དང་རིག་སྔགས་ཀྱི་ལྷ་ཡི་ཁྱད་པར་ཐམས་ཅད་དང་། ཁྱད་པར་དུ་ཡང་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལྷ་17གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱི་སྐུ་གསུང་ཐུགས་གསང་བ་བླ་ན་མེད་བདེན་པ་ཆེན་པོས་བྱིན་གྱིས་བརླབས་པ་ལ་བརྟེན་ནས་དེང་འདིར་བསྒྲུབ་བྱ་འདི་རྣམས་ལ། སྨིན་བྱེད་དབང་གི་སྔོན་འགྲོ་སྟ་གོན་གྱི་རིམ་པ་དང་དངོས་གཞི་འབུལ་བ་ལ་བར་དུ་གཅོད་པར་རྩོམ་པའི་བགེགས་ཀྱི་ཚོགས་གང་ཡིན་པ་དེ་དག་ཐམས་ཅད་མཆོད་སྦྱིན་གྱི་གཏོར་མ་རྒྱ་ཆེན་པོ་འདིས་ཚིམ་པར་གྱིས་ལ་རང་རང་སོ་སོའི་གནས་སུ་སོང་ཞིག་ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཛྙཱ་ན་ཛྙཱ་ན་ཧཱུྃ་ཛྙཱ་ན་བྷ་ཡ་ཛྙཱ་ཨ་ན་ཡ་བོ་བྷ་ག་ཝེ་བི་ཡ་ར་ཛ་ཧཱུྃ་བྷེ། ཨོཾ་བཛྲ་ཡ་ཀྱ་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 ཧཱུྃ། ད་ལན་རྡོ་རྗེ་སེམས་དཔའ་ལྷ་17དེ་རྒྱུད་སྡེ་བཞི་ཡི་ནང་ནས་རྣལ་འབྱོར་རྒྱུད་ཟེར་ཡ་དེ་ཡིན་པ་རེད། རྣལ་འབྱོར་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཟེར་ཡ་གི་རྒྱུད་སྡེ་འོག་མ་གསུམ་པོ་དེ་ལ་ཟས་དཀར་ཟས་ལ་བརྟེན་དགོས་ཀྱི་ཡོད་དེ་བ། དམར་དང་མ་འདྲེས་པ། ཅིག་དེ་འདྲའི་དགོས་ཡ་གི་དེ་འདྲའི་གི་དམ་ཚིག་ཅིག་ཡོད་ཡིན་པ་རེད། དེ་འདྲའི་ཡིན་དུས་ཡང་ཅིག་ད་རང་ཞོགས་ཀྱི་གཟིམ་ཤག་ལ་ཡ་ཞལ་ལག་མཆོད་ཡ་ཅིག་སྒོ་ང་མཆོད་ཟེར་ཡ་འདྲ་ཀེག་མཆོད་ཟེར་མཁན་འདྲ་ད་དེ་འདྲའི་དེ་འདྲའི་ཏོག་ཙམ་བྱུང་ཡོད་པའི་དབང་དུ་བཏང་པ་ཡིན་ན། དེ་དག་ཐམས་ཅད་ཨེ་ནི། ལས་ཀྱི་ལྷ་ཁྲོ་བོ་རྡོ་རྗེ་གནོད་སྦྱིན་གྱི་སྔགས་འདི་བརྗོད་པ་དང་བུམ་ཆུ་གཏོར་བ་ཙམ་གྱིས་ཨེ་ནི་གྲིབ་དང་མི་གཙང་བ་དེ་གི་དེ་ཕར་བསལ་སོང་སྙམ་པའི་སྤྱན་དམིགས་མཛད་པར་ཞུ། ཨོཾ་བཛྲ་ཡ་ཀྱ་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 ཧཱུྃ། ན་མེ་ཛ་ན་བཛྲ་གོ་ཏ་ཡ་ཧུ་ལུ་ལུ་ཏི་ཏྲ་ཏི་ཏྲ་མེ་ན་མེ་ན་ཧ་ན་ན་ཧཱུྃ། ན་མེ་ཛ་ན་བཛྲ་གོ་ཏ་ཡ་ཧུ་ལུ་ལུ་ཏི་ཏྲ་ཏི་ཏྲ་བེ་ན་མེ་ན་ཧ་ན་ན་མེ་དོ་ཧཱུྃ། ན་མེ་ཛ་ན་བཛྲ་གོ་ཏ་ཡ་ཧུ་ལུ་ལུ་ཏི་ཏྲ་ཏི་ཏྲ་བེ་ན་མེ་ན་ཧ་ན་ན་ཨ་མི་དེ་ཧཱུྃ་བྷེ། ད་དེ་བགེགས་གཏོར་བཏང་བའི་རིམ་པ་དེ་གི་དེ་གསུངས། ད་དེ་ནས་བླ་མའི་བྱ་བའི་རིམ་པ་དེ་གི་དེ་ཚར་བ་ཡིན་པ་འདྲ། བདག་བསྐྱེད་བསྒོམ་པ། དེ་ནས་ཡིན་རྒྱུ་དེ་རིང་ཆོ་ག་གང་རྒྱས་རྒྱས་འདོན་པའི་སྐད་ཆ་རེད། བདག་བསྐྱེད་འདོན། ཨ་ནི་ས་བཟུང་བ་མན་ཆད་ཀྱི་སྟ་གོན་གྱི་རིམ་པ། ཨ་ནི་བགེགས་ལ་ཕུར་བུ་འདེབས་པ་དེ་གི་དེ་ཚང་མ་ཨ་ནི་དམིགས་པའི་ཐོག་ནས་བྱས་པ་རེད། ཨ་ནི་བགེགས་ལ་ཕུར་བུ་འདེབས་པ། བགེགས་སླར་མི་ལྡོག་པའི་ཆེད་དུ་སྲུང་བའི་འཁོར་ལོ་བསྒོམ་ཡ། དེ་ནས་ས་ལྷ་སྟ་གོན། དེ་ནས་ལྷ་སྟ་གོན། ད་ལྟ་ལྷ་སྟ་གོན་གྱི་ཚོམ་བུ་དཀྱིལ་འཁོར་ཡོད་བསྡད་པ་ཅིག་འདུག་ཟེར་རེད། དེའི་རྗེས་ལ་ཡ་བུམ་པ་སྟ་གོན། ཨ་ནི་ལྷ་སྟ་གོན་ལ་ཡ་སྙན་གསན་གྱི་གསོལ་བ་བཏབ་ཡ་དེ་གི་དེ་སྔོན་དུ་སོང་། ད་སྐབས་སུ་བབ་པ་སློབ་མ་སྟ་གོན་སྒང་དེ་སླེབས་བསྡད་ཡོད་པ་ཡིན་པས། སློབ་མའི་ངོ་དགའ་ལ་ཡ་ཁྲུས་དང་ཕྱག་དང་མཎྜལ་ཟེར་ནས་དང་པོ་ཕྱག་གསུམ་འཚལ་དགོས་ཡ། ཨ་ནི་ཕྱི་ལོགས་ལ་ཁ་ཆུ་བཤལ་བཏང་ཡ། འོ་དེ་གི་དེ་ཚང་མ་སྔོན་དུ་སོང་ཚར་བྱས། ད་སྐབས་སུ་བབ་པ་མཎྜལ་ཡིན་པ་རེད། ད་མཎྜལ་དེ་ཚིགས་བཅད་ཤོ་ལོ་ཀ་མདངས་བཏང་གནང་བྱས་གསུངས་བཞག་ན་མགོ་སྒུར་མི་དགོས་པ་བྱས། ཚིགས་བཅད་ཤོ་ལོ་ཀ་མདངས་བཏང་གནང་བྱས་ཨ་ནི་ཤོ་ལོ་ཀ་གཅིག་གཉིས་དེ་འདྲ་ཞིག་གནང་བཞག་ན་འགྲིག་མེད་འགྲོ། དུས་ཚོད་བསྲི་ཚགས་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། མཆོག་ཏུ་རབ་ཏུ་དང་བས་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་གཉིས་སུ་མེད། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཁ་སང་ལ་ཡ་དྲི་བ་དྲིས་ལན་བྱེད་ཡ་གི་དུས་ཚོད་གཅིག་གི་ནང་ལ་ཁོམ་མ་སོང་གསུང་གི་འདུག། སྒྲོལ་ཆོག་བཏང་པའི་སྐབས་ལ་ཡ་ཨེ་ནི་བསམ་བཏང་སྟངས་ག་འདྲས་བཏང་དགོས་རེད་ཟེར་ནས་དྲི་བ་ཅིག་དེ་འདྲས་སུ་ང་ལ་ཡ་ཡིག་ཐོག་ལམ་ནས་གནང་སོང་ཨ། དྲི་བ། སྒྲོལ་མ་འབུམ་ཐེར་ལ་སྒྲོལ་མ་འདོན་སྐབས་དམིགས་རིམ་ཇི་ལྟར་བཟུང་ན་ལེགས་སམ། ད། ང་ཡང་ཞེ་དྲག་ཞེ་དྲག་ཅིག་རྦད་དེ་གཏན་འཁེལ་བ་ཅིག་གདེང་སྤོབས་ཆེན་པོའི་ཐོག་ནས་གས་ཞུ་ཡ་ཟེར་མཁན་དམིགས་བསལ་མེད་ད། ད་ཡིན་ན་ཡང་ཚོད་དཔག་འདྲ་བོ་ཅིག་ཐོག་ནས་ཞུས་པ་ཡིན་ན། ད། མགོ་ལ་ཡ་སྐྱབས་འགྲོ་སེམས་བསྐྱེད་ཅིག་ནི་ཕེབས་ཀྱི་ཡོད་རེད། འོ་ད་ཡན་ལག་བདུན་པ་འདྲ་པོ་དེ་འདྲའི་ཅིག་གི་ཐོག་ནས། ཨ་ནི་ངས་ཁ་སང་ཞུས་པ་ནང་བཞིན་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀུན་ཏུ་ཐོགས་མེད་གཟིགས་པ་ལྡན་ཟེར་ནས། ང་རང་ཚོ་གང་དུ་སོ་སོའི་དད་པ་བྱས་དགེ་བ་བྱས་པའི་གི་དེའི་སྐུ་མགྲོན་ལ་ཡ་ཐག་རིང་པོ་ནས་ཕེབས་ཐུབ་མི་ཐུབ་ཟེར་མཁན་ཅིག་གི་སྐད་ཆ་མེད་པ། རང་གི་དད་པས་ལྕོགས་ན་དད་པ་ཡོད་ས་དེ་ལ་ཡ་ལམ་དེ་མ་ཐག་ཏུ་ཕེབས་ཐུབ་ཡ་ཅིག་དང་བཞུགས་ཐུབ་ཡ་ཅིག་དང་གནས་དེར་ཡོད་བསྡད་ཡ་ཅིག་དེ་འདྲའི་ཅིག་ཡིན་བསྡད་པ། དེ་འདྲའི་ཅིག་ཡིན་དུས། ཨ་ནི་མདུན་གྱི་ནམ་མཁའ་ལ་ཡ་སྐྱབས་ཡུལ་མ་ཚང་བ་མེད་པ་ཅིག་ཨ་ནི་མདུན་དེ་ཡོད་བསམ་པ་དང་། ཨ་ནི་ཁ་སང་ང་རང་ཚོ་ཙིནྟ་མ་ཎི་སྒྲོལ་ཆོག་ནང་ལ་ཡོད་པ་ནང་བཞིན་ཅིག་གི་མདུན་གྱི་ནམ་མཁའ་ཨ་ནི་ཇོ་བོ་རྗེ་ལ་སོགས་པའི་དངོས་བརྒྱུད་ཀྱི་དཔལ་ལྡན་བླ་མ་ཟེར་ནས་སྒྲོལ་མ་21གི་ལྷ་ཚོགས་ཟེར་མཁན་ཅིག་འོ་དེ་འདྲའི་ཅིག་ཡོད་བསྡད་པ། ད་དེ་ནས་སྒྲོལ་མ་21ཟེར་མཁན་གྱི་སྒྲོལ་མ་ཟེར་མཁན་དེ་ཡང་ཁོ་དྲང་དོན་གྱི་སྒྲོལ་མ་གཅིག་འདུག་ངེས་དོན་གྱི་སྒྲོལ་མ་གཅིག་འདུག་དེ་ངེས་དོན་གྱི་སྒྲོལ་མ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ད་དྲང་དོན་གྱི་སྒྲོལ་མ་ཞུ་ན་ནི། རྒྱལ་པོའི་བུ་མོ་ཡེ་ཤེས་ཟླ་བ་ཞུ་ཡ་ཅིག་གི་དེ་སྔོན་ག་རེ་བསྐལ་པ་གཅིག་གཅིག་གཅིག་ཟེར་ཡ་ཅིག་གི་འོ་དེ་གི་ཨ་ནི་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ་ཨ་ནི་དེ་འདྲའི་ཅིག་གི་ལོ་རྒྱུས་ཅིག་ཡོད་བསྡད་པ་ཅིག་ཡིན་པ་རེད། འོ་དེ་འདྲ་བ་དེ་ལ་ཡ་ཨ་ནི་དེ་བཞིན་གཤེགས་པ་དང་འཁོར་གྱི་ཉན་ཐོས་དེ་རྣམས་ཀྱིས་ཁྱེད་རང་གི་ཨ་ནི་སྐུ་ཚེ་འདི་ལ་ཡ་པའི་དངོས་གནས་སེམས་ཅན་འབུམ་ཕྲག་མང་པོ་ཨ་ནི་སྨིན་གྲོལ་གྱི་ལམ་ལ་མ་བཀོད་ཀྱི་བར་དུ་ཞོགས་ཀས་ཟས་མི་ཟ་བ། སེམས་ཅན་འབུམ་ཕྲག་མང་པོ་སྨིན་གྲོལ་གྱི་ལམ་ལ་མ་བཀོད་ཀྱི་བར་དུ་ཉིན་གུང་ཟས་མི་ཟ་བ། དེ་འདྲའི་གི་དགེ་སྦྱོར་ལ་བརྩོན་པ་དེའི་མཐུ་ལ་བརྟེན་ནས་ཚེ་འདི་ཉིད་ལ་ཡང་ཨ་ནི་སྐྱེ་བའི་ལུས་སུ་བྱས་ནས་ཨ་ནི་རྦད་དེ་ལམ་ལ་བསླབ་ན་བསླབ་ཐུབ་ཡ་ཅིག་དང་དེ་འདྲའི་ཅིག་གི་ཨ་ནི་གོ་སྐབས་ཡོད་རེད་ད་ཅེས་ཅིག་མར་གསུངས་ཡོང་དུས། ཨ་ནི་ད་སྐྱེ་བའི་ལུས་རྟེན་ལ་བརྟེན་ནས་སངས་རྒྱས་མཁན་ཇི་ལྟར་ཇི་སྙེད་དང་ལམ་ལ་བསླབ་མཁན་ཇི་ལྟར་ཇི་སྙེད་འདུག་བུད་མེད་ཀྱི་རྟེན་ལ་ཡང་ལམ་ལ་བསླབ་པ་དང་སངས་རྒྱས་མཁན་གྱི་དེ་འདྲའི་གི་དེ་འདྲའི་ཅིག་ཨ་ནི་ད་དཀོན་པའི་ཆ་ཅིག་བརྩིས་ནས་ཨ་ནི་ང་དེ་ལྟ་བུ་ཅིག་གི་ཨ་ནི་རྟེན་འདི་ག་རང་གི་ཐོག་ནས་བུད་མེད་ཀྱི་རྟེན་འདི་ག་རང་གི་ཐོག་ནས་ཨ་ནི་ལམ་ལ་བསླབ་མངོན་པར་རྫོགས་པར་སངས་རྒྱས་པ་ཅིག་ཨ་ནི་འདོད་ཀྱི་འདུག་ཟེར་ནས་སྐབས་དེའི་གནས་སྐབས་ཀྱི་ཨ་ནི་དེ་བཞིན་གཤེགས་པ་དེ་གི་དེ་ག་རང་ཡོང་གི་རེད་ཟེར་བྱས་བྱས། ཨ་ནི་དེ་ནས་བཟུང་སྟེ་ཡེ་ཤེས་ཟླ་བ་ཟེར་མཁན་དེ་མཚན་དེ་བསྒྱུར་བྱས་ཨ་ནི་སྒྲོལ་མ་ཟེར་ཅིག་གི་ད་སྒྲོལ་བ་ཟེར་ཅིག་གི་འོ་དེ་འདྲ་ཅིག་གི་ཨ་ནི་མཚན་ཐོགས་བསྡད་པ་འོ་དེ་འདྲ་ཅིག་གི་ད་དེ་དྲང་དོན་གྱི་ལོ་རྒྱུས་དེ་རེད་བ། ད་ངེས་པ་དོན་གྱི་ལོ་རྒྱུས་ལ་ཆ་བཞག་གི་ཡིན་ན་ནི་ཨ་ནི་ག་བ་ལ་ཡིན་ན་རེད། འོ། ད་ལྟ་འདི་བྱང་གཏེར་རིག་འཛིན་གདུང་སྒྲུབ་ནང་ལ་ཡོད་རེད། སློབ་དཔོན་ཐུགས་རྗེ་ཅན་གྱི་ད་ལྟ་འདི་འབུམ་ཚོགས་ཚོགས་ཡག་གི་དེ་བྱང་གཏེར་དེ་ནང་། ཕྱི་ཡི་བླ་མ་སྣ་ཚོགས་སྤྲུལ་པའི་སྐུ། ནང་གི་བླ་མ་ཀུན་བཟང་ཧེ་རུ་ཀ། གསང་བའི་བླ་མ་རང་རིག་གཉུག་མའི་གཤིས། འོ་ད་སྐུ་གསུམ་འདུ་འབྲལ་མེད་པ་དེ་དེ་རེད་ཟེར་ཅིག་སྐད་ཆ་ཡོད་རེད། རྣལ་འབྱོར་མ་གི་དེ་ནང་ལ་ཡིན་འདུག་བ། ཡིད་འོང་རྒྱལ་ཡུམ་ཕྱི་ཡི་མཁའ་སྤྱོད་མ། བཾ་ཡིག་ནང་གི་རྡོ་རྗེ་བཙུན་མོ་མཆོག། སེམས་ཉིད་སྟོང་གསལ་གསང་བའི་མཁའ་སྤྱོད་ཡུམ། འོ་ད་ནང་གི་རྣལ་འབྱོར་མ། ནང་གི་ཨེ་ནི་ཅིག་ད་བླ་མ། ནང་གི་རྗེ་བཙུན་སྒྲོལ་མ། འོ་ད་ག་དེ་ད་ག་རེ་རེད་ཟེར་ན། རང་སེམས་གཉུག་མའི་ཡེ་ཤེས་དེ་དང་ངོ་བོ་དབྱེར་མེད་ཅིག་རེད་བསྡད་འདུག་བ། འོ། དུས་གསུམ་གྱི་སངས་རྒྱས་ཐམས་ཅད་དེ་ལས་ཤར། འོ་དེའི་རོལ་པ་ལས་ཡར་བྱུང་བསྡད་པ། ཁྱབ་བདག་ཟེར་ཏེ་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་ཟེར་ནས་ཁྱབ་བདག་རིགས་ཐམས་ཅད་ལ་ཕར་ཁྱབ། རིགས་ཐམས་ཅད་ཀྱི་བདག་པོ་ཡིན་ཡ་དེ་རེད་བསྡད་འདུག་བ། འོ་ད་དེ་འདྲ་ཅིག་ཡིན་དུས་ངེས་པ་དོན་གྱི་རྗེ་བཙུན་སྒྲོལ་མ་ཟེར་མཁན་དེ་སོ་སོ་རང་རང་སོ་སོའི་རྒྱུད་ལ་ཡོད་བསྡད་པའི་གི་ད། ཅིག་རང་བཞིན་གྱི་དྲི་མས་རྩ་བ་ཉིད་ནས་གོས་མེད་པའི་འོ་དེ་འདྲའི་གི་ད་སངས་རྒྱས་ཀྱི་རིགས་ཟེར་ན་མི་འདུག་འོ་ཁམས་བདེ་གཤེགས་སྙིང་པོ་ཟེར་ན་མི་འདུག་འོ་དེ། དེ་ལ་ཡ་ཨ་ནི་ལམ་ལ་བསླབ་པའི་རིམ་པའི་ཐོག་ནས་གློ་བུར་གྱི་དྲི་མ་ཇེ་དག་ཇེ་དག་ཏུ་ཕར་སོང་ཡོང་དུས་ཨ་ནི་ཏཱ་རེ་ཏུ་ཏཱ་རེ་ཏུ་རེ་སྭཱ་ཧཱ་ཟེར་ནས་དེ་ནས་ཕར་ཨ་ནི་སྒྲོལ་བ་སྒྲོལ་བ་ཟེར་ནས་ཨ་ནི་ཡོད་བསྡད་ཡ་དེ་རིམ་པ་བཞིན་དུ་ཡོང་བསྡད་ཡ་ཅིག་འོ་ད་དེ་འདྲའི་ཅིག་གི་ཨ་ནི་རྗེ་བཙུན་སྒྲོལ་མ་ཅིག་ཡིན་བསམ་པའི་ཨ་ནི་འདུ་ཤེས་ཀྱི་ཐོག་ནས་དུས་གསུམ་སངས་རྒྱས་ཐམས་ཅད་སྒྲོལ་མ་དང་ངོ་བོ་དབྱེར་མེད་ཨ་ནི་ཅིག་ཡིན་བསམ་པ་ཨ་ནི་དེ་འདྲའི་ཅིག་གི་ད་མོས་པ་ཅིག་གི་ཐོག་ནས་ཨ་ནི་གསོལ་བ་བཏབ། ཨ་ནི་སྒྲོལ་མ་21ད་ལྟ་ཕྱག་འཚལ་21དེ་ནི་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ཀྱི་གསུང་རེད། ཨ་ནི་འདི་བྱ་རྒྱུད་ཀྱི་དཔེ་ཆ་རེད། དགོངས་དགོངས་མེད་ཡིན་པ་རེད། འོ་ད་འདི་ཅིག་བྱ་རྒྱུད་ལྟར་དུ་འགྲེལ་ཡོད་བསྡད་པ། སྔགས་བླ་མེད་ལྟར་དུ་འགྲེལ་རྒྱུ་ཡོད་བསྡད་པ། དུས་འཁོར་ལྟར་དུ་འགྲེལ་རྒྱུ་ཡོད་བསྡད་པ། འོ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ་ཟེར་དུས་ཚོད་གང་ག་རྩ་འཁོར་བདུན་དང་སྦྱར་ནས་སྐད་ཆ་བཤད་ཡོང་དུས་དུས་འཁོར་དང་འབྲེལ་བ་ཡོད་བསྡད་མཁན། འོ་དེ་འདྲའི་ཅིག་དུས་ད་རྒྱུད་སྡེ་རྒྱ་མཚོའི་གི་ཨ་ནི་གནད་གང་ག་སྒྲོལ་མ་ཕྱག་འཚལ་21འདིའི་ནང་ལ་ཡ་ཚང་བསྡད་ཡ་ཅིག་ཡིན་བསྡད་པ་ཅིག་ཡིན་པ་རེད། དེ། ད་ངས་འདྲ་མི་འདྲ་མང་པོ་མཇལ་ཡོད་མ་རེད། ད་མཐོང་རྒྱ་ཉུང་ཉུང་རེད། ད་ང་རས་མཇལ་བའི་གི་དཔེ་ཆའི་ནང་ལ་བྱས་པ་ཡིན་ན། ཁལ་ཁ་དམ་ཚིག་རྡོ་རྗེ་ཟེར་ན་སོག་པོ་མཁས་པ་ཆེན་པོ་ཅིག་ཡོད་རེད། ཁོང་རིས་སུ་མ་ཆད་པའི་གི་ད་ཉམས་བཞེས་གནང་མཁན་ཅིག་རེད། ཁོང་གི་སྒྲོལ་མ་ཕྱག་འཚལ་21གི་ཨ་ནི་དྲང་དོན་གྱི་བཤད་པའི་བསྟོད་པའི་འགྲེལ་པ་དང་། ངེས་དོན་གྱི་ཨ་ནི་བཤད་པའི་ཐོག་ནས་བསྟོད་པའི་འགྲེལ་པ་ཡོད་བསྡད་པའི་ངེས་དོན་གྱི་བཤད་པའི་ཐོག་ནས་བསྟོད་པའི་འགྲེལ་པ་དེ་ཨ་ནི་དུས་འཁོར་ལྟར་དུ་བྱས་ནས་མར་གསུངས་བསྡད་པ་དེ་འདྲའི་ཡོད་རེད། འོ་ད་དེ་ཚོའི་ནང་ལ་མཇལ་རྒྱུ་ཡོད་རེད། འོ་དེ་འདྲའི་རེད། ཧ་ཅང་ངོ་མཚར་ཆེན་པོ་དེ་འདྲའི་ཡོད་རེད། ངས་ད་ལྟ་བློ་ལ་ཤར་གི་མི་འདུག་འོ་འདུག་སེ་བྱས་ནས་ད། སྒྲོལ་མ་འདོན་པའི་ཕྱག་འཚལ་21འདོན་པའི་ཕན་ཡོན་དང་སྐྱབས་ཡུལ་དེ་དག་ཐམས་ཅད་ཨ་ནི་སྒྲོལ་མ་དང་ངོ་བོ་དབྱེར་མེད་དུ་མོས་པའི་ཐོག་ནས་ད་འདོན་ཡ་རེད་བསམ་གི་འདུག་ད་ངས་བསམ་ཡ་དེ་འདྲ་ཅིག་རེད། ཨ་ནི་ད་ཁོ་མདའ་འབེན་ལ་ཕོག་ཟེར་ཡ་གི་ཚོད་འདྲ་པོ་དེ་ཨ་ནི་དེ་འདྲའི་འདོན་པའི་ཕན་ཡོན་དེ་ཨ་ནི་བློ་རྒྱ་ཆེ་ས་སྨོན་ལམ་ལ་ཧམ་པ་ཆེ་དགོས་གསུང་བ་ནང་བཞིན་བསྔོ་བ་སྨོན་ལམ་ཧམ་པ་ཆེན་པོ་ཅིག་ད་དགོས་ཡ་ཅིག་དེ་རེད་པ་ད། འོ་དེ་ད་མ་ཆུང་བ་ཅིག་རྒྱ་མ་ཆུང་བ་བསྔོ་བ་སྨོན་ལམ་རྒྱ་མ་ཆུང་བ་ཅིག་དགོས་ཡ་ཅིག་རེད་པ། འོ་དེ་ཅིག་རེད། དེ་ནས་སྒྲོལ་ཆོག་ཐོག་ལ་ཡང་ངས་འདི་འདྲ་དྲན་གྱི་ཡོད། འོ། ཡི་གེ་སྤྱན་འདྲེན་དེ་གི་དེ་ཚར་ཁྲུས་གསོལ་གནང་གི་ཡོད་ན་རེད་མེད་ན་རེད། སྤྱན་འདྲེན་དེ་གི་དེ་ཚར་ནས་སྒྲོལ་ཆོག་གི་གཙོ་བོ་གི་ཨ་ནི་ཉམས་ལེན་གཙོ་བོ་དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་མཁན་གྱི་དེ་ཚར་བཞི་ཐམ་པ་གསུང་གི་འདུག་བ། འོ་མཎྜལ་རེ་རེ་ལ་ཡ་དེ་རེ་རེ་འདུག་བ། དེ་དེ་རེད་བསམ་གི་འདུག་ང་རའི་གི་ཤེས་ཚོད་ལ། དེ་འདྲའི་གི་སྐྱབས་སུ་འགྲོ་བ་དང་སེམས་བསྐྱེད་པ་དེ་གི་སྔོན་འགྲོའི་ཡན་ལག་ལ་ཡི་གེ་མཆོད་པ་ཕུལ་བ་དང་ཡན་ལག་བདུན་པ་བྱ་བ་དེ་གི་དེ་རེད་བསམ་གི་འདུག་ད་དངོས་གཞི་དངོས་གནས་དྲང་གནས་ཚོགས་བསགས་ཡ་དེ་ག་རེ་ཟེར་ཡན་ལག་བདུན་པ་མཎྜལ་དང་བཅས་པ་དུ་ཚོགས་བསགས་པ་གི་ཆ་རྐྱེན་ལ་བརྟེན་ནས་དངོས་གཞི་སྐྱབས་སུ་འགྲོ་བ་དང་སེམས་བསྐྱེད་པ་དེ་ཡིན་པ་རེད་བསམ་གི་ཡོད། སྐྱབས་སུ་འགྲོ་བ་དང་སེམས་བསྐྱེད་པའི་གི་མཐུ་ནུས་ཆེན་པོ་དེ་གིས་ཨ་ནི་འདོད་དོན་གསོལ་བ་བཏབ་ཡ་ལྷ་མོ་ལྷ་དགུ་ཡང་དག་ལྡན་པའི་ཟེར་ནས་དེ་ནས་མ་ཨ་ནི་འདོད་གསོལ་དེ་གི་ཨ་ནི་ཡོད་དེ་ཡོད་དེ་རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཆེ་ཟེར་འདོད་གསོལ་དེ་ཚོ་ཡོད་དེ་ཡ་ཅིག་གི་ཨོ་དེ་འདྲའི་ཅིག་གི་ད་དང་པོ་སྦྱོར་བ་ཚོགས་བསགས་ཀྱི་སྐོར། དངོས་གཞི་སྐྱབས་འགྲོ་སེམས་བསྐྱེད། སྦྱོར་བ་ཚོགས་བསགས་སྐོར་དེ་ལ་མཆོད་པ་དང་མཎྜལ་དང་བཅས་པ། ཨ་ནི་དངོས་གཞི་སྐྱབས་འགྲོ་སེམས་བསྐྱེད། མཇུག་དངོས་གནས་འདོད་དོན་གསོལ་བ་བཏབ་ཡ། ཨ་ནི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ལ་ཡ། ཨ་ནི་ཅིག་ད་བག་ཆགས་སྦྱོང་ཡ། དམིགས་རྣམ་སྦྱོང་ཡ། དེ་དང་དེ་ཡི་བར་ཆད་སེལ་ཡ། དེ་དང་དེ་ཡི་བྱིན་རླབས་འཇུག་ཡ། འོ་ད་དེ་འདྲ་གི་གསོལ་འདེབས། ཨ་ནི་དངོས་གྲུབ་དེ་འགྲུབ་ཡ་གི་ཆེད་དུ་ལ་ཡ། ཨ་ནི་ད་འདི་གཏོར་མ་འབུལ་ཡ། འོ་གཏོར་མ་འབུལ་ཟེར་ཡ་དེ་ད། དངོས་གྲུབ་འགྲུབ་པའི་གཙོ་བོ་གཅིག་གི་རྒྱུ་དེ་ལ་ཡང་ཡི་དམ་ལྷ་ལ་གཏོར་མ་འབུལ་དགོས་རེད་ཟེར་གཅིག་ཡོད་རེད། འོ་ད་དེ་འདྲའི་ཡིན་པ་འདྲ་བསམ་པ་རེད་ཅིག་འདུག་ད་འདི་ད་ག་ཟེ་དྲི་བ་དེ་ལ་ཡང་ངས་ལན་ཞུ་ཡ་ང་རའི་ཤེས་ཚོད་དེ་ཡིན་པ་ལ་ཆ་བཞག་ད་ཁ་སང་རྒྱལ་སྲས་ལག་ལེན་སོ་བདུན་གྱི་འཕྲོས་རྩ་དེ་མར་ཞུ་ཆོག་པ་ཞུ། ཕར་ཕྱིན་དྲུག་གི་ཉམས་ལེན་གྱི་ཐོག་ནས་ཁ་སང་སྦྱིན་པ་དེ་ཞུས་ཚར་བའི་བཟོ་ཅིག་རེད་འདུག་བ། བྱང་ཆུབ་འདོད་པས་ལུས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། འོ། སྦྱིན་པ་གཏོང་ཟེར་མཁན་དེ་ལ་སྦྱིན་པ་དེ་ལ་ཡང་ཟང་ཟིང་གི་སྦྱིན་པ་ཡིན་པའི་ངེས་པ་མེད་ཡིན་པ་རེད། འོ། གྲྭ་པ་རབ་ཏུ་བྱུང་བ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། རབ་ཏུ་བྱུང་བའི་རྟགས་ཆ་ལུགས་འཛིན་པ་དེ་ཡང་ཨ་ནི་རྦད་དེ་སྦྱིན་པའི་ཉམས་ལེན་ལ་འགྲོ་གི་ཡོད། འོ། འོ་ད་འདི་གིས་བསླུ་གི་མ་རེད། འདི་གིས་དངོས་གནས་མགོ་སྐོར་བཏང་གི་མ་རེད་བསམ་པའི་ཨ་ནི་གང་ཟག་གཞན་དག་ཅིག་ལ་ཡ་ཨ་ནི་རྦད་དེ་སྐྱབས་ཀྱི་སྦྱིན་པ་འགྲོ་གི་རེད། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་འགྲོ་གི་རེད་ལ། ཨ་ནི་དེའི་ཨ་ནི་ཡིན་ལུགས་ཚུལ་མཐུན་བག་ཡོད་ཚུལ་མཐུན་གནང་བ་དེ་གིས་དེའི་ཐོག་ནས་མིག་ལྟོས་ཡར་ལྟ་བྱས་པའི་ཨ་ནི་ཆོས་ཀྱི་སྦྱིན་པ་ཡང་འགྲོ་གི་རེད། དེ་ནི་བྱམས་པའི་སྦྱིན་པ། འོ་དེ་ཡོད་ཡོད་པ་རེད་པ། ད་དེ་འདྲ་ཅིག་རེད། འོ་དེ་འདྲ་ཡིན་དུས་སྦྱིན་པའི་ཉམས་ལེན་ཡང་རྟགས་ཆ་ལུགས་ཙམ་གྱིས་ཀྱང་ཨ་ནི་ཚང་དགོས་ཡ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་དེ་རབ་ཏུ་བྱུང་བ་གཅིག་པོ་སྐད་ཆ་ཡིན་ས་མ་རེད་བསམ་གི། ང་རང་ཚོས་ཁྱོད་ཆོས་ག་རེ་བྱེད་ཀྱི་ཡོད་པ་ཟེར་ན་ང་ནང་པ་ཡིན་ཟེར་སོང་ན། ཨོ་ད་ཁོ་ནང་པ་དེ་ག་འདྲ་ཅིག་འདུག་བ་ཟེར་འདུག་ཟེར་བ་ཕ་ན་ད་ལྟ་ང་རང་ཚོ་འཛམ་བུ་གླིང་གི་བདེ་ཐང་དཀྱིལ་ལ་སླེབས་བསྡད་ཡོད་རེད་བ། ཆོས་ལུགས་སྣ་མིན་སྣ་ཚོགས་ཡོད་ས་དེ་འདྲ་ཅིག་ཡིན་དུས་ང་ནང་པ་ཡིན་ཟེར་ཡ་ཅིག་གི་ག་འདྲ། དྲང་པོ་དྲང་བཞག་ལས་འབྲས་དཔང་བཞག་ཡོད་བསྡད་པ། མགོ་སྐོར་མི་བཏང་མཁན། ཨེ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་གང་ཕན་ཅི་ཕན་གྱི་ཅིག་གཞན་ཕན་ཐོགས་སུ་ཡོད་བསྡད་མཁན། འོ། ངོ་ཚ་ཁྲེལ་ཡོད་ཡོད་བསྡད་མཁན། འོ་ད་ཕ་མ་ལ་ཡ་དགེ་རྒན་དང་དེ་ཚོ་ལ་བརྩི་བཀུར་གུས་ཞབས་ཡོད་བསྡད་མཁན། འོ་ཅིག་ཡོན་ཏན་ཅན་ལ་ཡ་མཆོག་ཏུ་བལྟས་ཅིག་གུས་པ་དང་ལ་སོགས་པའི་ད་ལྟ། ཆོས་རྒྱལ་སྲོང་བཙན་སྒམ་པོའི་མི་ཆོས་གཙང་མ་16གི་ནང་ལ་ཡ་གསུངས་བཞག་པ་དེ་ཚོའི་ཅིག་ཡོད་བསྡད་པ་ཡིན་ན་དངོས་གནས་ནང་པ་མི་དེ་ཚོ་འདྲ་ཡ་མི་འདུག་བ་བསམ་པ་ཅིག་གིས་འོ་དེ་འདྲ་ཅིག་ མི་ཚོས་ད་མཐོང་ཐུབ་ཡ་ཅིག་བྱུང་པ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། མི་འཇིགས་པའི་སྦྱིན་པ་ལ་འགྲོ་གི་ཡོད་ན་རེད། ཆོས་ཀྱི་སྦྱིན་པ་ལ་འགྲོ་གི་ཡོད་ན་རེད། བྱམས་པའི་སྦྱིན་པ་ལ་འགྲོ་གི་ཡོད་ན་རེད། ཨོ་དེ་འདྲ་ཅིག་འགྲོ་ཡ་ཅིག་རེད། དེ་འདྲ་བསམ་གི་ཡོད། དེ་འདྲ་ཅིག་ཏུ་དགོས་ཡ་ཏན་ཏན་རེད་བསམ་གི་ཡོད། ཨོ། ད་ཚུལ་ཁྲིམས་མེད་པར་རང་དོན། ད་དེ་ནས་མ་ངས་མ་ཆོག་ཆོག་ཅིག་མ་ཀློག་བཞག་གི་ཡིན་ད། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡིས། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། དེ་དངོས་གནས་རེད་རེད། དོན་སྤྱོད་པ་དོན་མཐུན་པ་ཟེར་མཁན་ཅིག་འདུག་ག། མི་ལ་ཡ་ཕར་ཅིག་དངོས་གནས་བསླབ་བྱ་བརྒྱབ། དེ་འདྲའི་ཅིག་གི་ཅིག་ཕན་སེམས་དང་འབྲེལ་བའི་ཐོག་ནས་ཡ་རབས་བཟང་སྤྱོད་ཀྱི་བསླབ་བྱ་ཅིག་བརྒྱབ་པ་ལ། རང་ཉིད་སྔོན་ལ་གང་བསླབ་བྱ་བརྒྱབ་རྒྱུ་གི་དེ་དང་མཐུན་པ་ཅིག་གི་ལག་ལེན་ལ་ཡ་མཁས་པ་ཅིག་མ་བྱུང་ན། ཨ་ནི་ཕ་ནང་དེ་གི་ཡང་ཁོས་ཁ་ནས་བཤད་པ་མ་གཏོགས་ཁོ་རང་ལ་ཡང་ལག་ལེན་དེ་འདྲ་ཅིག་ཡོད་མ་རེད་ཟེར་ཅིག་གི་མཚམས་ལ་སླེབས་ཡ་ཅིག་རེད་པ། དེ་འདྲ་ཡིན་ཙང་གཞན་དོན་སྒྲུབ་པ་ལ་སྔོན་ལ་རང་དོན་ལ་ཡ་ཨེ་ནི་ཚུལ་ཁྲིམས་སྲུང་བ་དགོས་ཀྱི་རེད་ཟེར། ད་ལྟ་དེ་གསུངས་ཡ་དེ་བདེན་པ་བདེན་རྐྱང་རེད། ད་དེ་ནས་བཟོད་པ་ལ། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡིས། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་ང་ཚོས་བཟོད་པའི་ཉམས་ལེན་བྱེད་ཟེར་མཁན་དེ། རང་ལ་ཡ་མི་སྙན་པ་བརྗོད་པ། རང་ལ་ཡ་སྡིགས་ཚོགས་བྱས་པ། རང་ལ་ཡ་འཕྱ་སྨོད་བྱས་པ། ད་དེ་འདྲའི་ཅིག་གི་རྐྱེན་ཅིག་འཕྲད་སོང་ན་དེ་ལ་བཟོད་པ་སྒོམ་ཡ་རེད་མ་གཏོགས། ཅིག་གི་བརྩི་བཀུར་བཀུར་སྟི་བྱེད་མཁན་ཅིག་ལ་བཟོད་པ་སྒོམ་ཟེར་ཡ་ཅིག་ཡོད་མ་རེད་བ། དེ་འདྲ་ཡིན་དུས། གང་དུ་ཅིག་སོ་སོ་ལ་ཡ་ཅིག་ད་མི་རན་པའི་ཆ་དེ་འདྲ་ཅིག་ཡོད་པ་ཡིན་ན་དེ་ལ་ཡ་ཨེ་ནི་བཟོད་བསྲན་བྱེད་ཡ། དེ་ཡང་སྡུག་བསྔལ་དང་ལེན་གྱི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། ཆོས་ལ་ངན་སེམས་ཀྱི་བཟོད་པ། ཨོ་ད་དེ་གའི་དེ་བཟོད་པ་མང་པོ་འདུག་ག། ཨོ་ཁོང་ཁྲོ་བྱས་ནས་བཟོད་པ་སྒོམ་པ་གཅིག་པོ་སྐད་ཆ་རེད་མི་འདུག་ག། སོ་སོའི་ཅིག་ཁ་འདོན་དགེ་སྦྱོར་ལ་ཡ་ག་ཚད་ཐུབ་ཐུབ་བརྩོན་ཡ་དེ་ཡང་ཆོས་ལ་ངན་སེམས་ཀྱི་བཟོད་པ་ཟེར་མཁན་དེ་རེད་བ། ཨ་ནི་སོ་སོ་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཅིག་གཞན་ཕན་གྱི་བྱ་བ་དང་སྤྱི་ཚོགས་ཀྱི་ཨ་ནི་ཅིག་ཞབས་འདེགས་སྒྲུབ་དགོས་ཡ་སྐབས་ལ་དཀའ་ངལ་སྣ་ཚོགས་ཡོང་གི་རེད། དེ་ཚོ་གང་ག་ལ་ཡ་ཨ་ནི་བཟོད་བསྲན་བྱེད་ཡ་དེ་སྡུག་བསྔལ་དང་ལེན་གྱི་བཟོད་བསྲན་ཟེར་མཁན་དེ་རེད་བ། ཨོ་དེ་ཨ་ནི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་མཁན་དེ་ད་གིན་ངས་ཞུས་པ་དེ་ཚོ་རེད། དེ་ཚོ་ག་ཚད་ཐུབ་ཐུབ་གནང་ཡ་གལ་ཆེན་ཡིན་པ་རེད། ད་གང་ལྟར་ཁ་སང་ངས་ཚིག་གཅིག་སྐྱོར་བ་ནང་བཞིན་བྱས་ནས། བཟོད་བསྲན་དེ་ལས་ལྷག་པ་ཅིག་གི་དཀའ་ཐུབ་ཆེ་བ་ཅིག་མེད་ཡིན་པ་རེད། ག་རེ་རེད་ཟེར་ན། བཟོད་བསྲན་དེ་གིས་ཞེ་སྡང་འབུར་འཇོམས་བཏང་གི་ཡོད་ཡིན་པ་རེད། ཞེ་སྡང་འབུར་འཇོམས་བཏང་ཡ་དེ་ལས་ལྷག་པ་ཅིག་གི་ད་དཀའ་ཐུབ་ཅིག་མེད་ཡིན་པ་རེད། ག་རེ་རེད་ཟེར་ན། ཞེ་སྡང་ལྟ་བུའི་སྡིག་པ་མེད། ད་སྡིག་པ་ཅིག་ལ་ཞེ་སྡང་དེ་ལས་ཚབས་ཆེ་བ་མེད་པ་ཅིག། ངོ་བོ་ཁོ་རང་སྡིག་པ་ཡིན་པ་ཙམ་དུ་མ་ཟད་པའི་སྔར་གྱི་དགེ་བ་དེ་གའི་དེ་ཡང་འཇོམས་པ་དེ་ཨ་ནི་སེར་སྣ་དང་ང་རྒྱལ་དང་དེ་ཚོ་བྱེད་ཀྱི་མེད་ཡིན་པ་རེད། ད་ཞེ་སྡང་གི་ངོ་བོ་ཁོ་རང་ཨ་ནི་སྡིག་པ་མི་དགེ་བ་ཡིན་པ་ཙམ་དུ་མ་ཟད་པའི་སྔར་བྱས་ཀྱི་དགེ་བ་མང་པོ་ཅིག་ཆུད་ཟོས་སུ་བཏང་གི་ཡོད་པ་ཡིན་ཙང་ཞེ་སྡང་ལྟ་བུའི་སྡིག་པ་མེད། ད་དེའི་གཉེན་པོ་དེ་ཨ་ནི་བཟོད་པ་སྒོམ་ཡ་དེ་ག་རང་ཡིན་ཙང་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་ནས་དེ་བས་བཟོད་ལ་ནན་ཏན་བྱ་ཟེར་ནས་ཨ་ནི་བཟོད་པ་ལ་ཨ་ནི་འབད་བརྩོན་གནང་ཡ་དེ་གལ་ཆེ་དོན་ཆེ་གཅིག་ཡིན་པ་རེད། ད་དེ་ནས་བརྩོན་འགྲུས། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་བཟློག་ལྟར་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། ད་ཞུམ་བྱེད་རྩོལ་བ་ཐ་བ་ལ། ཕོངས་ལས་ཐར་བ་ཡོད་དམ་ཅི། ང་རྒྱལ་རྩོལ་བ་སྐྱེས་པ་ནི། ཆེན་པོ་ཡིན་ཀྱང་ཐུབ་པར་དཀའ། དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གི་ཚིག་རེད་པ། ངས་འཇོན་གི་མ་རེད། ངས་ཡོང་གི་མ་རེད་ཟེར་ནས་དེ་འདྲའི་ཅིག་ཞུམ་བསྡད་པ་ཅིག་དང་བརྩོན་འགྲུས་མི་བརྩོན་མཁན་ཅིག་གིས་ཨ་ནི་ལས་ཀ་མཐར་ཕྱིན་པ་ཡོང་ཡ་དེ་ཞེ་དྲག་ཁག་པོ་རེད། གང་དང་གང་ཡིན། ལས་ཀ་གང་དང་གང་ཡིན། དངོས་གནས་དྲང་གནས་ངས་འཇོན་པ་བསམ་ཡག་གི་གདེང་ཚོད་ཡོད་བསྡད་པ། སྤོབས་པ་ཡོད་བསྡད་པ། ཨ་ནི་དེའི་སྒང་ལ་ཡ་སྡུག་རུས་རྒྱབ་ཐུབ་ཡ། དཀའ་ལས་རྒྱབ་ཐུབ་ཡ། དགེ་བ་ལ་བརྩོན་པ། འོ་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་མཐའ་འཁྱོལ་ཐུབ་ཡ་ཅིག་ཡོང་ཐུབ་ཡ་ཅིག་ཡོད་ཡིན་པ་རེད། དེ་འདྲ་ཡིན་ཙང་ཨ་ནི་ལོ་བརྒྱར་མི་སྐྱེ་སྙམ་པའི་དེ་ཡང་འདུས་བྱས་སོ་ན་མི་གནས་པ་ཡིན་པས་ད་ཚོད་སྐྱེ་ཡོང་བ་ཡིན། དངོས་གནས་འདི་འདྲའི་ཅིག་དེ་ཡོང་གི་མ་རེད་བསམ་པ་དེ་ཡང་བརྩོན་འགྲུས་ཀྱི་ནུས་པ་ལ་བརྟེན་ནས་ཨ་ནི་སྐྱེ་ཐུབ་ཡ་ཅིག་ཡོང་གི་ཡོད། འོ་དེ་འདྲ་གསུངས་པ་རེད། འོ། ད་ལྟ་ང་རང་ཚོ་ཡུ་ཊུབ་ནང་ལ་ལྟད་མོ་ལྟ་ཡ་འདུག་བ། འོ། གླང་པོ་ཆེ་སྟོབས་ཆེན་པོ་ཞེ་པོ་འདུག་བ། འདུག་དེ་སེང་གེ་འདྲ་པོ་དང་འདམ་སེང་འདྲ་པོ་དང་གཅིག་རྒྱབ་ལོགས་དེ་མཇིང་པའི་སྒང་དེར་ཡར་ཞོན་བྱས་གཅིག་བྱེད་དུས་གཞན་སྣ་ལྕགས་དེ་གི་འདུག་ཞུས་ན་ཞུས་ཆོག་ཆོག་ཅིག་རེད་དེ། སྣ་བུག་དེ་ཡར་འཁུམས་བྱས་ཨེ་ནི་གང་ལྟར་ཡོད་ཚོད་ཅིག་ནི་སེང་གེ་དེ་གི་གླང་ཆེན་དེ་བཟོ་ས་བཟོས་བཞག་གི་འདུག་བ། ད་ལྟ་ཧ་ནི་བ་ཇར་ཟེར་མཁན་ཅིག་འདུག་ཨང་། ར་པགས་སོར་ཅིག་སྒལ་པ་ལ་གོན་བསྡད་མཁན། ད་ང་ཚོ་བོད་པའི་གི་དེ་སེམས་ཅན་དེ་གི་མིང་བྱས་ན་ཏེའུ་ལོ་པ་ཟེར་མཁན་དེ་རེད་བ། ཏི་ལོ་ཟེར་མཁན་དེ་རེད་བ། ཁོ་ཆུང་ཆུང་ཅིག་མ་གཏོགས་མི་འདུག་དེ་འདམ་སེང་དང་དེ་ཚོ་གང་ག་ལ་རྦད་དེ་འདུག་བྱས་ཡིན་དུས་སོ་རྒྱབ་ཐུབ་ཀྱི་མི་འདུག་ཧ། ངས་དེ་ག་རང་དྲན། ཞུམ་བྱེད་རྩོལ་བ་དོར་བ་ལ། ཕུང་ལས་ཐར་བ་ཡོད་དམ་ཅི། ང་རྒྱལ་རྩོལ་བ་བསྐྱེད་པ་ནི། ཆེན་པོ་ཡིས་ཀྱང་ཐུབ་པར་དཀའ། ད་དངོས་གནས་དྲང་གནས་སྙིང་སྟོབས་ཅིག་དང་ནུས་པ་ཅིག་དེའི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ། ད་ཡིན་ན་ཡང་འོ་རེད། ད་དེ་ག་བྱས། ད་དེ་ནས་བསམ་གཏན་འདི་ཡིན་པ་ན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱ་ནི། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་ལྟ་ང་རང་ཚོ་དགེ་བ་མང་པོ་ཅིག་བྱས་བསྡད་པ་དེ་གས་དེ་ཨ་ནི་སྟོབས་ཆེན་ཅིག་མི་ཡོང་ཡག་གི་རྒྱུ་མཚན་དེ་སེམས་རྩེ་གཅིག་ཏུ་གནས་པ་མེད་པ་དེ་གི་སྐྱོན་གྱིས་ཆགས་ཀྱི་ཡོད་ཡིན་པ་རེད། སྐྱབས་འགྲོ་འགོ་བཙུགས་ཡོང་དུས་དང་པོ་དད་པ་རུ་ཅིག་ཡོད་པ་ཡིན་ན་ཡང་། སྐྱབས་འགྲོའི་བཞུགས་ཚགས་འདྲ་པོ་དེ་དཔེར་ན་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། རྒྱུ་ཆ་གསུམ་པའི་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་ཐུལ་ནས་ཟེར་བསྔོ་བ་དེ་ཙམ་དེ་སླེབས་ཡོང་དུས་དེའི་བར་མཚམས་ལ་གི་བར་དུ་འདོན་འདོན་པ་དང་དེ་གས་དེ་ག་འདྲས་ག་འདྲས་འདོན་པ་ཡིན་ཧ་གོ་ཡ་མེད་པ་ཁ་ནས་གཅིག་འདོན་དགོས་པ་དེ་སེམས་དེ་ཡར་ཡར་ཕྱིན་མར་མར་ཕྱིན་འདུག་བྱས་ནས་མགོ་ཡོད་ལ་གཞུག་གུ་མེད་བསྡད་མཁན། གཞུག་གུ་ཡོད་ལ་དབུས་མེད་བསྡད་མཁན། མགོ་གཞུག་ཡོད་ན་དབུས་མ་ཚང་མཁན། ཨོ་ད་དེ་འདྲས་ཅིག་གིས་ང་ཚོའི་དགེ་བ་དེ་ཨ་ནི་སྤྲང་པོའི་ཅ་ལག་ནང་བཞིན། མགོ་ཡོད་ལ་གཞུག་གུ་མེད་བསྡད་མཁན། གཞུག་གུ་ཡོད་ལ་མགོ་མེད་བསྡད་མཁན། ཁ་ལུང་ཆ་ཚང་ཅིག་མེད་བསྡད་མཁན། ད་ང་ཚོའི་ཉོན་མོངས་དུག་གསུམ་ལ་ལྟ་བུ་ཅིག་ལ་ཆ་བཞག་ན་ཕྱུག་པོའི་ནོར་ནང་བཞིན། རྦད་དེ་སྡེ་ཚན་སྡེ་ཚན་བབ་ཆགས་བབ་ཆགས་བསྟན་ཡ་ཡོད་བསྡད་པ། མགོ་གཞུག་ཚང་བ། དེ་འདྲས་ཅིག་གི་ཡོད་བསྡད་པ། དེ་འདྲས་ཅིག་གི་ད་རྦད་དེ་དགེ་བའི་ཕྱོགས་དེ་ལ་ཉམ་ཐག་པོ་ཡོང་བསྡད། ཁོ་ག་རེ་རེད་ཟེར་ན་ཏིང་ངེ་འཛིན་རྩེ་གཅིག་པ་དེ་མེད་པའི་སྐྱོན་གྱི་ཐོག་ནས་བྱུང་བསྡད་པ་ཡིན་པ། ད་ག་ཚད་ཐུབ་ཐུབ་ཀྱི་སོ་སོས་གཅུན་བྱས། ད་ངས་སྐྱབས་འགྲོ་མགོ་ནས་འགོ་བཙུགས་པ་ནས་དཔེར་ན་རྒྱུ་ཆ་གསུམ་པ་རེ་བ་ཅིག་བྱས་པ་ཡིན་ན་རྒྱུ་ཆ་གསུམ་པ་འགོ་བཙུགས་ནས་མཇུག་གུ་མ་ལོན་བར་དུ་ངས་བསམ་བློ་དེ་རྒྱ་ཡན་ལ་མི་བཏང་ཨ། ད་ངས་ཚིག་རེ་རེ་བཞིན་དུ་ཡིད་ཤར་བྱས་ཏེ་ཨ་ནི་ངས་བསམ་བློ་དེ་བཏང་བསམ་ནས་ཨ་ནི་དེ་ནས་རྦད་དེ་དང་པོ་ཅིག་སངས་རྒྱས་ཀྱི་ཡོན་ཏན། ཆོས་ཀྱི་ཡོན་ཏན། དགེ་འདུན་གྱི་ཡོན་ཏན། དེ་ནས་བར་དུ་མདོ་གི་དོན་དེ་ཚོ་ཨ་ནི་ཐ་མ་བསྔོ་བ་བྱ་བ་དེ་གས་དེ་ཆ་ཚང་བྱས། སོ་སོ་ཡིན་ན་ཡང་རང་གིས་རང་གི་དགེ་བ་ལ་རྗེས་སུ་ཡི་རང་བ། དེ་འདྲས་བྱེད་ཡ་ཅིག་བྱུང་པ་ཡིན་ན། ཁྱད་པར་རང་གི་སྔོན་བྱས་དགེ་བ་ལ། རློམ་སེམས་བྲལ་བའི་དགའ་བ་སྐྱེད་བྱེད་ན། སྔོན་བྱས་དགེ་བ་གོང་དུ་འཕེལ་ལོ་ཞེས་ཟེར་ནས་ཨ་ནི་སོ་སོའི་དགེ་བ་དེ་ལྡབ་འགྱུར་ལྡབ་འགྱུར་འཕེལ་འགྲོ་ཡ་ཅིག་ཡོད་བསྡད་པ། ཨོ་ད་དེ་འདྲས་ཅིག་གིས་སོ་སོས་རང་གིས་རང་གི་ཉིན་རེ་ཉིན་རེ་བཞིན་དུ་ལམ་སང་ཐོབ་རྒྱག་སྒོ་རྒྱག་ལ་ཡ་དེ་མ་ཐག་ཏུ་ཞི་གནས་ཟེར་མཁན་དེ་དེ་སྐྱེ་ཆོག་ཆོག་ཅིག་དེ་ཡོད་མ་རེད་དེ། སྦྱོང་བརྡར་གྱི་ཚོད་འདྲ་པོ་དེ་ལ་ཡ་དམིགས་པ་རེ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 ་ད་རྦད་དེ་སྡེ་ཚན་འདིའི་རིང་ལྟར་ངས་བསམ་བློ་རྒྱ་ཡན་མི་བཏང་ཨ་བསམ་པ་རེད། ཨོ་དེ་དེ་འདྲ་འདི་ལས་ཀྱི་ཨེ་ནི་དགོངས་པ་བཞེས་རྗེས་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་གནས་ཡག་གི་འབད་བརྩོན་གནང་ཡག་དེ་གལ་ཆེན་པོ་ཡིན་པ་རེད། དེ་མ་བྱས་ན་དགེ་བ་བྱས་པ་དེ་སྟོབས་ཆུང་ཆུང་ཆགས་འགྲོ་གི་ཡོད་ཡིན་པ་རེད། ནུས་པ་ཆུང་ཆུང་ཆགས་ཀྱི་ཡོད་ཡིན་པ་རེད། མགོ་གཞུག་ཚང་བ་ཅིག་མེད་པ་ཆགས་ཀྱི་ཡོད་ཡིན་པ་རེད། སྦྱོར་དངོས་རྗེས་གསུམ་ཚང་བ་མེད་པ་ཅིག་ཆགས་ཀྱི་ཡོད་ཡིན་པ་རེད། ཨོ། ཨེ་ནི་བསམ་བློའི་རྩེ་གཅིག་ཏུ་གནས་པ་གང་ལ་གང་འཚམ་ཅིག་བྱུང་པ་ཡིན་ན་དགེ་བ་གང་བྱས་པ་དེ་སྦྱོར་དངོས་རྗེས་གསུམ་ཚང་བ་ཅིག་ཡོང་ཡ་དེ་གནད་ཆེན་པོ་འདུག་ཨ། ཤེས་རབ་མེད་པར་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི། ཤེས་རབ་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་འཁོར་གསུམ་མི་རྟོག་ཁ་སང་འཁོར་གསུམ་མི་རྟོག་ཅིག་ཞུས་ཚར། ཡུལ་དང་བྱེད་པ་པོ་དང་བྱ་བ་དང་བཅས་པ་ཐམས་ཅད་ཨ་ནི་བཏགས་དོན་རྩ་ནས་རྙེད་ཡ་མེད་བསྡད་པ། ཕན་ཚུན་ལྟོས་ནས་གྲུབ་པ་ཡིན་བསྡད་པ། ཨོ་དེ་འདྲའི་གི་ཐོག་ནས་དེ་དང་ཨ་ནི་སྤྱིར་བཏང་ནི་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཀྱིས་མཚོན་པའི་ཤེས་རབ་ཀྱི་རིགས་དེ་ད་ག་ཚོད་ཐུབ་ཐུབ་འབད་བརྩོན་བྱེད་ཡ་གལ་ཆེན་པོ་ཡིན་པ་རེད། ང་ཚོ་དངོས་གནས་དྲང་གནས་ནང་པ་གཅིག་གི་ངོས་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་དད་པའི་དད་པ་དེ་ཡང་དེ་ལམ་དང་ལུགས་སྲོལ་ལ་མ་ཕྱིན་པ་གཅིག་གི་དད་པ་དངོས་གནས་གདེང་ཚོད་ལྡན་པ་གཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། རྒྱལ་བ་དོན་གྱི་བདག་པོས་རྒྱལ་བ་ཐམས་ཅད་མཁྱེན་པས་ཨ་ནི་ནམ་རྒྱུན་མང་ཚོགས་ལ་གསུང་ཆོས་སྐབས་ལ་ཡ་ཨ་ནི་རྗེ་རིན་པོ་ཆེ་གིས་མཛད་བཞག་པའི་གི་སྔགས་རིམ་ཆེན་མོའི་ལུང་གཅིག་ལུང་དྲངས་གནང་བྱས། དེ་ཕྱིར་ཀྱེ་ཀྱེ་བློ་གྲོས་བདུན་ལྡན་དག། རྣམ་དག་རིག་པའི་བློ་གྲོས་མིག་ཕྱུང་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནད་ལ་ངེས་པ་བརྟན་པོ་ཚོལ། ཟེར་ནས་བར་སྐབས་ཚིགས་བཅད་ལ་གསུངས་འདུག་བ། དེ་དངོས་གནས་དྲང་གནས་དེང་སང་གི་དུས་རབས་21པ་དེ་ལ་ང་ཚོ་ནང་པ་སྤྱི་བྱིངས་ཀྱི་སྐྱ་སེར་མཆོག་དམན་དབྱེ་བ་མེད་པ་ཚང་མ་ལ་དེ་དགོས་ཡ་གལ་ཆེན་པོ་རེད་ད། ཨོ་ད་ག་རེ་རེད་ཟེར་ན། སྔས་མ་ཡིན་ན་གཅིག་ཧི་མ་ལ་ཡའི་རི་རྒྱུད་དང་བོད་ བོད་གངས་ཅན་གྱི་ལྗོངས་འདི་ལུང་པ་ཁུག་ཀྱོག་ཅིག་རེད། སོ་སོའི་ཕ་མེས་ཀྱི་ལམ་དང་ལུགས་སྲོལ་དེའི་ཐོག་ནས་དད་པ་རྩེ་གཅིག་བྱས་བཞག་ན་དེ་ལ་བརྟེན་ནས་བྱིན་རླབས་ཅིག་འཇུག་དེ་ལ་བརྟེན་ནས་སོ་སོའི་འཚོ་བ་ཅིག་བསགས་འདུག་སེ་འགྲོ་བསྡད་ཡ་ཅིག་རེད། ད་ད་ལྟ་དངོས་གནས་དྲང་གནས་འཛམ་གླིང་བདེ་ཐང་དཀྱིལ་ལ་སླེབས་པ་རེད། བདེ་ཐང་དཀྱིལ་ལ་སླེབས་ཡིན་དུས་ཆོས་ལུགས་སྣ་མིན་སྣ་ཚོགས། ཡང་ཆོས་མེད་སྨྲ་བ་ཡང་ཇི་ལྟ་ཇི་སྙེད་ཅིག་ཡོད་བསྡད་པའི་ཁ་ཐུག་དེ་ལ། ད་ད་ལྟ་ང་རང་ཚོ་གི་ཆོས་བྱས་བསྡད་པ་ཡ་ཆོས་འདི། དངོས་གནས་དྲང་གནས་ཀྱི་ཁྱད་ཆོས་ག་རེ་ཡོད། ཕན་ཡོན་ག་རེ་ཡོད། གནས་སྐབས་ཀྱི་དོན་ལ་ག་འདྲ་ཅིག་ཡོད། མཐར་ཐུག་གི་དོན་ལ་ག་འདྲ་ཅིག་ཡོད། དེ་གའི་དེ་ཚང་མ་རྒྱུ་མཚན་ལྡན་པའི་ཐོག་ནས་བཤད་དགོས་ཡ། ལྷག་དོན་ད་ལྟ་ང་ཚོ་མི་རྒན་པ་མ་རེད། ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་སུ་གཏོགས་པ་དང་བོད་རིགས་སུ་གཏོགས་པ་ད་ཚང་མ་ལོ་གཞོན་པ་དེ་གའི་ད་གང་ཞིག་འདི་འདྲ་ཅིག་པཱ་ལགས་ཀྱིས་ལབ་སོང་ཨ་མ་ལགས་ཀྱིས་ལབ་སོང་ཟེར་དེ་མ་ཡིན་པ་ཨ་ནི་སོ་སོས་ཤེས་པ་བྱས་ཏེ་གལ་ཆེན་པོ་ཞེ་པོ། རྒྱུ་མཚན་ལྡན་པའི་ཐོག་ནས་ཤེས་པ་བྱ། དེ་འདྲ་ཡིན་ཙང་ཤེས་རབ་ཟེར་མཁན་དེ་ཧ་ཅང་གི་གལ་ཆེ་དོན་ཆེ། དད་པ་གཅིག་ཡིན་ན་ཤེས་རབ་དགོས་ཡ། སྙིང་རྗེ་གཅིག་ཡིན་ན་ཁོ་ལ་གྲོགས་པོ་ཤེས་རབ་དགོས་ཡ། འོ་ད་ཅིག་སྦྱིན་པ་ཅིག་བཏང་ན་ཡང་ཁོ་ལ་རོགས་ཨེ་ནི་ཤེས་རབ་ཀྱི་གྲོགས་དང་བཅས་པ། ཚུལ་ཁྲིམས་ཅིག་བསྲུངས་པ་ཡིན་ན་ཁོ་ལ་གྲོགས་ཤེས་རབ་ཀྱི་གྲོགས་དང་བཅས་པ། འོ་ད་དེ་འདྲ་ཅིག་དགོས་ཡ་དེ་ད་གལ་ཆེན་པོ། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ནམ་རྒྱུན་སྐྱབས་འགྲོ་ལ་ཡིན་ན་ཡང་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ། གཞན་དུ་མི་སྣང་བའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་ནས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གཅིག་པོ་འདང་གི་མི་འདུག་ཨ། འོ། ད་ཁྱད་པར་ཤེས་དགོས་ཀྱི་འདུག་ཨ། འོ། ཡོན་ཏན་ཤེས་དགོས་ཀྱི་འདུག་ཨ། འོ་དེ་ནས་གཞི་ནས་ད་ང་འདི་མ་གཏོགས་འགྲོ་ས་མི་འདུག་ཟེར་ཡ་ཅིག་ཨེ་ནི་སོ་སོའི་རྦད་དེ་གདེང་ཚོད་ཐུབ་པའི་སྒོ་ནས་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ། གཞན་དུ་མི་སྨྲ་བའི་སྐྱབས་སུ་འགྲོ། དེ་གི་དེ་སླེབས་དགོས་ཀྱི་འདུག་ཨ། འོ་དེ་འདྲ་རེད། ད་དེ་ནས་ཕར་ཕྱིན་དྲུག་གི་ཉམས་ལེན་སྐོར་དེ་དེ་གསུངས། ད་དེ་ནས་མར་ཨེ་ནི་མན་ངག་སྐོར་གལ་ཆེན་ཞིག་འདུག་ཨ། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་ཟེར་བས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། འོ་དེ་ཞེ་པོ་གནད་འགག་ཆེན་པོ་རེད། ང་ཚོ་ཡིན་རྒྱུ་ཆོས་པ་ཡིན་པ་ཆོས་བྱེད་ཀྱི་ཡོད་པ་གཅིག་ལ་ཡང་ཆོས་དེ་ཡང་ཨེ་ནི་ཆགས་སྡང་གི་གཞན་དབང་དུ་འགྲོ་ཡག་གི་ཉེན་ཁ་ཡོད་བསྡད་པ། ཕྱི་ཆོས་པའི་གཟུགས་བརྙན་ཡིན་པ་ལ་ཨེ་ནི་ནང་ཡིན་ནི་ཆོས་པའི་གི་ཨེ་ནི་སེམས་རྒྱུད་མ་ཐུལ་བ། འོ་དེ་འདྲའི་གི་ཐོག་ནས་དུག་གསུམ་ལ་ཡང་ཞུགས་བསྡད་པ་དེ་འདྲའི་ཡོང་གི་ཡོད་པ་ཡིན་ཙང་རང་གི་འཁྲུལ་པ་དེ་རང་གིས་བརྟགས་པའི་སྒོ་ནས་ཨེ་ནི། སྤང་བླང་གི་འཇུག་ལྡོག་ལ་བརྩོན་པ་དགོས་ཀྱི་རེད། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་ཟེར་བས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་ང་རང་ཚོ་གི་ཆགས་སྡང་གི་བློ་དེ་གས་དེ་ཨ་ནི་པའི་དང་པོ་ཁོ་རང་ནས་འདི་ཆུང་ཆུང་རེད་ཨོ་ཙི་མེད་འགྲོ་ཟེར་ནས་དེ་འདྲས་མ་ཡིན་པ། དང་པོ་ཁོ་རང་ནས་དེ་ལ་ཡ་ཐག་བསྲིངས་ནས་ཐག་རིང་རུ་བཏང་ཡ་དེ་སྐྱོན་གྱི་ཆ་ལ་ཐག་རིང་རུ་བཏང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་གླེང་ན་བདག་ཉིད་ཉམས་འགྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གི། ཉེས་པ་མི་མངའ་རྒྱལ་སྲས་ལག་ལེན་ཡིན། གཞན་གྱི་སྐྱོན་བརྗོད་མི་བྱ་ཡ་དེ། རྙེད་བཀུར་དབང་གིས་ཕན་ཚུན་རྩོད་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན། འོ། སོ་སོའི་གཉེན་གྱི་ཕྱོགས་དང་། མཛའ་བཤེས་ཀྱི་ཕྱོགས་དང་། འོ་ད་དེ་ཚོ་ལ་ཡ་ཆགས་ཞེན་སྤོང་ཡ། རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན། འོ། ག་ཚོད་ཐུབ་ཐུབ་ཀྱིས་ཨེ་ནི་ཅིག་ད་གཞན་ལ་ཡ་གུས་བཀུར་ཡོད་བསྡད་པ་དང་ཨེ་ནི་ཚིག་འཇམ་སྨྲ་དགོས་ཡ། ད་དེ་ཚོ་མི་ཆོས་གཙང་མ་16་ནང་ལ་གསུངས་བསྡད་པའི་གི་ཚིག་དེ་ཚོ་རེད་པ། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། དྲན་ཤེས་སྐྱེས་བུས་གཉེན་པོའི་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་ནས། འོ་ཆགས་སྡང་གི་བློ་དང་པོ་སྐྱེས་ཡོང་དུས་ནས་ཁོ་དེ་ཅིག་ཐག་བསྲིངས་བྱས་ཨ་ནི་དེའི་རྗེས་སུ་མ་འབྲང་བ་བྱེད་ཡ་དེ་གལ་ཆེན་པོ། ད་ལྟ་ང་རང་ཚོས་ཅིག་སློབ་གྲྭ་ལ་འགྲོ་བསྡད་མཁན་གྱི་ད་ལོ་གཞོན་གཞོན་ཕོ་གཞོན་མོ་གཞོན་འོ་དེ་གས་དེ་གས་ད་གཅིག་བྱེད་དུས་ཨ་མེ་རི་ཀའི་ལུང་པ་ཧ་ལས་པའི་གི་དངོས་གནས་དྲང་གནས་ཀྱི་ཡར་རྒྱས་ཡོད་སའི་ལུང་པ་ཞེ་པོ་ཅིག་རེད་པ། མཐོ་རིམ་སློབ་གྲྭ་སྐད་གྲགས་ཆེན་པོ་ཡོད་རེད། འབྲིང་རིམ་སློབ་གྲྭ་སྐད་གྲགས་ཆེན་པོ་ཡོད་རེད། སོ་སོས་དཀའ་ལས་བརྒྱབ་པ་ཡིན་ན་ད་ཅིག་སློབ་གྲྭ་ལ་ཡ་ཆེ་མཐོང་གི་ཐོག་ལ་འཛམ་གླིང་ལ་སྐད་གྲགས་ཡོད་བསྡད་པ་དེ་འདྲའི་ཤ་སྟག་ཅིག་གི་ནང་ལ་ད་གནས་བསྡད་པ་ཅིག་རེད་པ། འོ་ད་དེའི་ཐོག་ནས་སོ་སོ་ཤེས་ཡོན་སྦྱང་དེ་འདྲ་བྱས། ད་ལུང་པ་འདི་ཡར་རྒྱས་ཆེན་པོ་ཡིན་པའི་ཆ་ནས་ལས་ཀ་ཅིག་ལས་པ་ཡིན་ན་ལས་ཀ་མ་རག་ཟེར་ཡ་ཅིག་ཧ་ལམ་མེད་བསྡད་པ་འདྲ་བོ་ཅིག་ལས་ཀ་གང་ཡང་རག་བསྡད་ཡ་ཅིག་ཡོད་བསྡད་པ་ཅིག་ལས་ཀ་ཡང་བཙལ་ཐུབ་ཡ་ཡོད་བསྡད་པ། ཤེས་ཡོན་ཡང་སྦྱང་གི་ཡིན་ན་སྦྱང་ཡ་ཅིག་ཡོད་བསྡད་པ། གོ་སྐབས་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ ད་སོ་སོའི་སེམས་དེ་སོ་སོས་མ་གཅུན་པ་ཡིན་ན། འོ་ད་ཕྱི་ལོགས་ནས་ཅིག་ད་སྐྱབས་མེད་མགོན་མེད་བྱས་བྱས་འདི་ལ་ཡ་སྐྱབས་བཅོལ་བྱས་ཨེ་ནི་ཡོང་བསྡད་པ་དེ་ཡིན་དེ་ཡིན་ཏེ། ལུང་པ་འདི་གའི་ས་བརྒྱད་རྡོ་བརྒྱད་ལ་ཡ་ཨེ་ནི་ད་དང་པོ་ནས་འདི་ནས་སྐྱེས་བསྡད་པའི་གི་ལུང་པ་འདིའི་མི་ཅིག་ཡིན་པ་ཡིན་ན་ཡང་། ཤེས་ཡོན་སྦྱངས་པའི་གི་ལག་ཁྱེར་དཔེ་མི་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་བསྡད་པ། འཁྱེར་ཡ་ཡོད་བསྡད་པ། ཡིན་ན་ཡང་སོ་སོ་རང་གིས་རང་སེམས་དེ་མ་གཅུན་པའི་སྐབས་ཀྱི་ཨ་ནི་ཅིག་ད་ཐ་མག་ཉལ་ཐ་འཐེན་གྱི་ཡོད་ན་རེད། ད་དེ་འདྲ་དེ་འདྲའི་གི་ཐོག་ནས་བསྡད་ས་ཁང་པ་ཡང་མེད་བསྡད་མཁན། ཧོ་འདུག་སེ་ཟམ་པའི་འོག་དང་དེ་བ་དེ་བ་ལ་བསྡད་བསྡད་མཁན་ཇི་ལྟར་བྱེད་མཁན་འདུག་ཨ། ཧོ་ཁོ། སོ་སོ་སོ་སོའི་གི་ལྕགས་བཅུག་བྱས་སྤང་བླང་འཇུག་ལྡོག་ཡག་པོ་ཅིག་མ་བྱས་པ་ཡིན་ན། སེམས་རང་སེམས་གཅུན་པ་ཅིག་མ་བྱུང་པ་ཡིན་ན། ལུང་པ་འདི་ལ་ཡོད་པ་གཅིག་པོ་གིས་ཕན་གྱི་མི་འདུག་བ། ལུང་པ་འདི་ལ་བསྡད་པ་གཅིག་པོ་གིས་ཕན་གྱི་མི་འདུག་ལུང་པ་འདི་ལ་སྐྱེས་པས་ཡང་ཕན་གྱི་མི་འདུག་ཨོ་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ས་ཐག་རིང་པོ་ནས་ཡོང་བསྡད་པའི་གི་མི་ཅིག་ཡིན་བསམ་པའི་འདུ་ཤེས་ཅིག་གི་ཐོག་ནས། ད་ང་འདི་ཅིག་ཁ་ཡིན་མིན་འདི་འདྲས་བྱས་བྱས་སྤྱོད་པ་ངན་པ་བྱས་ནས་དུས་ཚོད་སྐྱེལ་བྱས་འགྲོ་ཡ་ཅིག་མེད། དཔལ་འབྱོར་བསགས་ས་ལ་དཔལ་འབྱོར་བསགས། ཤེས་ཡོན་སྦྱང་ས་ལ་ཤེས་ཡོན་སྦྱང་། ཨ་ནི་སོ་སོའི་དངོས་གནས་དྲང་གནས་ད་ཅིག་རིག་གཞུང་མི་རིགས་ཆོས་དང་བཅས་པ་ཨ་ནི་བདག་པོ་རྒྱག་ཡག་གི་འགན་ལེན་ཆེན་པོ་ཅིག་ཡོད་བསམ་པ་ཅིག་གིས་འོ་དེ་འདྲས་བྱེད་ཡ་དེ་གལ་ཆེན་པོ་རེད་བསྡད་འདུག་བ། འོ་དེ་ཡིན་དུས་འོ། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་ནས་ཅིག་སོ་སོ་ལ་ཡ་མིག་ལྟོས་ལྟ་སའི་གི་མིག་ལྟོས་བྱེད་ས་གི་ཅིག་མིག་ལྟོས་མར་ལྟ་བྱེད་ས་གི་གྲོགས་དེ་འདྲས་ཐུག་སོང་ན་ཨ་ནི་དེའི་གཞུག་གུ་རྒྱུག་འགྲོ་བ་མ་ཡིན་པ་ཨ་ནི་སོ་སོ་རང་སེམས་རང་གིས་གཅུན་ནས་རྟ་ཁ་གཅུན་ནས་ཨ་ནི་གཟབ་གཟབ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་འདུག་བ། འོ་དེ་འདྲས་དེ་རེད། མདོར་ན་གང་དུ་སྤྱོད་ལམ་ཅི་བྱས་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞེས། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། གང་ལྟར་མི་ལུས་ཅིག་ཐོབ་བསྡད་ཡོད་རེད། དུད་འགྲོའི་ལུས་དང་ཁྱད་པར་ཆེན་པོ་རེད། མི་ལུས་འདི་གིས་འཛམ་བུ་གླིང་འདི་བཙོག་བཙོག་བཟོས་ན་ཡང་མི་ལུས་འདི་གིས་བཟོ་གི་ཡོད་རེད། འཛམ་བུ་གླིང་འདི་མེད་པ་བཟོ་དགོས་ཀྱི་ཡོད་ན་མི་ལུས་འདི་གིས་བཟོ་གི་ཡོད་རེད། འོ། འཛམ་བུ་གླིང་འདིའི་ནང་ལ་རྡུལ་ཕྲན་མཚོན་ཆ་གིས་མཚོན་པའི་མཚོན་ཆའི་རིགས་འདྲ་མི་འདྲ་དེ་ག་དེ་མིས་བཟོས་པ་རེད་མ་གཏོགས་དུད་འགྲོས་བཟོས་པའི་སྐད་ཆ་ཡོད་མ་རེད། འོ་ད་དངོས་གནས་དྲང་གནས་ཡག་ས་ནས་ཆ་བཞག་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་སྒྲུབ་པའི་ཐབས་ཀྱི་རིམ་པ་འདི་ག་དེ་ཚང་མ་ལོ་མིའི་རྣམ་དཔྱོད་ཀྱི་ཐོག་ནས་ཡོང་གི་ཡོད་ཡིན་པ་རེད། འཛམ་བུ་གླིང་འདིའི་ནང་ལ། འོ་ད་དེ་འདྲ་ཅིག་ཡིན་དུས་འོ་ད་སོ་སོ་རང་ཉིད་དེའི་ནང་ནས་ད་དངོས་གནས་དྲང་གནས་རང་སྐྱིད་པ་རོགས་སྐྱིད་པ་སྤྱི་ཚོགས་ལ་ཕན་པའི་མི་ལུས་རིན་པོ་ཆེ་ཟེར་མཁན་དེ་བྱེད་ཡ་དེ་གལ་ཆེན་པོ་རེད། འོ་ད་བྱུར་གྱི་སྣ་འདྲེན་པ། སྡུག་གི་སྣ་འདྲེན་པ། རྦད་དེ་རྙོག་དྲའི་སྣ་འདྲེན་པ། འོ་ད་དེ་འདྲའི་ཅིག་བྱས་པ་ཡིན་ན་མི་ལུས་དེ་མི་ལུས་རེད་དེ་མི་ལུས་བྱུར་པོ་ཆེ་ཟེར་མཁན་དེ་རེད། ཕལ་ཆེར་གཉན་མགོན་གསུང་རབ་ཀྱིས་གསུང་གི་ཡོད་བསམ་སོང་། མི་ལུས་རིན་པོ་ཆེ་དང་མི་ལུས་བྱུར་པོ་ཆེ། འོ་ད་དེ་འདྲའི་ཅིག་གི་དེ་དངོས་གནས་རེད། ད་དེ་སོ་སོའི་སེམས་ཀྱི་གཅུན་སྟངས་གཅིག་གི་ཐོག་ནས་འགྲོ་གི་ཡོད་རེད། ཁ་ཕྱོགས་ནོར་མ་ནོར་གཅིག་གི། མདོར་ན་གང་དུ་སྤྱོད་ལམ་ཅི་བྱས་ཀྱང་རང་གི་སེམས་ཀྱི་གནས་སྐབས་ད་ངས་བྱེད་སྟངས་ག་འདྲས་བྱེད་ཀྱི་འདུག་ངས་དེ་ཡག་ག་ཅིག་བྱེད་ཀྱི་འདུག་གས། སྡུག་ག་ཅིག་བྱེད་ཀྱི་འདུག་གས། སྤྱི་ཀུན་ལ་ཕན་པ་ཅིག་བྱེད་ཀྱི་འདུག་གས། ཀུན་ལ་གནོད་པ་ཅིག་བྱེད་ཀྱི་འདུག་གས། འོ་དེ་སོ་སོས་བརྟགས་ནས་ཨ་ནི་རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞེས་རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས་ཨ་ནི་སྤྱི་ཚོགས་ཞབས་འདེགས་སྒྲུབ་ཐུབ་ཡ་དེ་ད་གལ་ཆེ་ཤོས་ཡིན་པ་གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། དེ་འདྲའི་ཅིག་བྱུང་པ་ཡིན་ན་ད་ལོ་1་བསྡད་ན་ལོ་10་བསྡད་ན་ལོ་20་བསྡད་ན་ལོ་60་བསྡད་ན་ལོ་100་བསྡད་ན་ད་དངོས་གནས་དྲང་གནས་ཉུང་སྐྱོན་རེད་མ་གཏོགས་ཐུང་སྐྱོན་རེད་མ་གཏོགས་ཨ་ནི་དངོས་གནས་དྲང་གནས་མང་སྐྱོན་རྩ་ནས་མེད་བསྡད་པ་ཅིག་ད་ཅིག་རྙོག་དྲ་ཅིག་ད་ཡོངས་རྫོགས་བཟོ་བསྡད་མཁན། བྱུར་གྱི་སྣ་འདྲེན་བསྡད་མཁན། གནོད་པའི་སྣ་འདྲེན་བསྡད་མཁན། རང་མ་སྐྱིད་པ་རོགས་མ་སྐྱིད་པ་དེ་འདྲའི་ཤ་སྟག་ཅིག་ཡིན་པ་ཡིན་ན། ད་ག་ཚོད་རིང་བ་ཡིན་ན་ཡང་སྡིག་པ་ཐོས་པ་བསགས་མཁན་གྱི་བཟོ་འདྲ་ཅིག་འོ་དེ་འདྲའི་ཅིག་རེད་བསྡད་འདུག་བ། སྔོན་བསགས་དགེ་བས་འཕངས་པའི་ཨ་ནི་མི་ལུས་ཀྱི་གཟུགས་བརྙན། རང་ལ་གང་བྱུང་ཆོག་པའི་ཡིད་བདེ་རང་མེད་པ། རེ་དོགས་ལུ་གུ་རྒྱུད་ཀྱི་འཆིང་ཐག་གིས་བཅིངས་ནས་རང་ཉིད་རང་གིས་མནར་བའི་ངང་ཚུལ་འདི་སྐྱོ་བ་ཟེར་ནས། ད་སོ་སོ་དངོས་གནས་དྲང་གནས་ཀྱི་མི་ལུས་ཐོབ་བསྡད་པ་འདི་གིས་དཔེ་ལུས་སེམས་གཉིས་དེ་དགེ་བའི་ཕྱོགས་ལ་ཡར་འདུག་སེ་འགྲོ་ཐུབ་པ་ཅིག་བྱུང་པ་ཡིན་ན། ད་ལོ་ཟླ་བ་ག་ཚད་བསྡད་པ་ཡིན་ན་ཡང་ད་དཔེ་ཕུན་སུམ་ཚོགས་པའི་ཡན་ལག་ཅིག་དང་དགེ་བའི་རྒྱུ་བདེ་བའི་རྒྱུ་ལ་འགྲོ་ཡ་ཅིག་ད་ ད་དེ་མ་ཡིན་པ་ཅིག་གིས་གནོད་པའི་ཚོགས་ར་འཕེལ་བ་ཅིག་གི་ཐོག་ལ་ཕྱིན་པ་ཡིན་ན་ཨ་ནི་སྡིག་པ་ཚབས་ཆེ་བ་བསགས་ཡ་ཅིག་གི་ཐོག་ལ་འགྲོ་བསྡད་ཡ། འོ་དེ་འདྲ་རེད་བསྡད་འདུག་བ། དེ་རང་སྡུག་རང་གིས་བཟོས་པའི་བཟོ་ཅིག་རེད་བ། འོ་དེ་རེད། དེ་ལྟར་བརྩོན་པས་བྱས། ད་དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་བསལ་བྱའི་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། ངས་ཁ་སང་ཟུར་དུ་ཞུས་པ་ནང་བཞིན་བྱས་ཀྱི་ང་ཚོས་དགེ་བ་གང་དང་གང་བྱས་པ་ཡིན་ན་ཡང་དེའི་མཇུག་གུ་དེ་བསྔོ་བ་སྨོན་ལམ་གནང་བའི་སྐབས་ལ་ཡང་ཨེ་ནི། ལྟ་བས་རྒྱས་བཏབ་པ། རྟེན་འབྱུང་གི་ལྟ་བས་རྒྱས་བཏབ་པ། སྟོང་པ་ཉིད་ཀྱི་ལྟ་བས་རྒྱས་བཏབ་པ་དེ་གལ་ཆེན་པོ་རེད་ཟེར་ངས་ཞུས་ཡིན་པ། འོ་འདི་ན་འདུག་བ། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་བསལ་བའི་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། འཁོར་གསུམ་རྣམ་པར་དག་པ། ཨེ་ནི། ཡུལ་དང་བྱེད་པ་པོ་དང་བྱ་བ་དང་བཅས་པ། ཨ་ནི་རང་ངོས་ནས་གྲུབ་པས་སྟོང་པ། ཨ་ནི་བརྟེན་ནས་འབྲེལ་བ་འབྱུང་བ་རྒྱུ་མཚན་དུ་བྱས་པའི་ཨ་ནི་ཚུགས་ཐུབ་ཀྱི་ངོས་ནས་གྲུབ་པ་མེད་བསྡད་པའི་གི་ལྟ་བས་རྩིས་ཟིན་པ་དེ་འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས་རྒྱས་བཏབ་པ་ཡིན་ཙང་བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་37། རྒྱལ་སྲས་ལམ་ལ་སློབ་འདོད་དོན་དུ་བཀོད། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར། མཁས་པ་དགྱེས་པའི་སྡེབ་སྦྱོར་མ་མཆིས་ཏེ། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་སེམས། འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་ཆེན་རྣམས། སློབ་མའི་དང་འདྲེས་གཏིང་དཔག་དཀའ་བའི་ཕྱིར། འགལ་དང་མ་འབྲེལ་ལ་སོགས་ཉེས་པའི་ཚོགས། དམ་པ་རྣམས་ཀྱིས་བཟོད་པ་མཛད་དུ་གསོལ། དེ་ལས་བྱུང་བའི་དགེ་བས་འགྲོ་བ་ཀུན། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གི། སྲིད་དང་ཞི་བའི་མཐའ་ལ་མི་གནས་པའི། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གི་ཟེར་ནས་དོན་དམ་པའི་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་གཉིས་གསུང་གི་འདུག་བ། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཨ་ནི་བྱམས་པ་དང་སྙིང་རྗེ་རྩ་བ་ལ་བྱས་ནས། ལྷག་བསམ་གྱིས་དྲངས་པའི་ཨ་ནི་བདག་གིས་བྱ་སྙམ་པའི་ལྷག་བསམ་གྱིས་དྲངས་པའི་ཐོག་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡིན་པ་རེད། དོན་དམ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དེ་འདྲ་བའི་གི་རྫོགས་བྱང་ཟེར་མཁན་དེ་ཡང་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པའི་གནས་ལུགས་སྟོང་པ་ཉིད་ཀྱི་དོན་ངེས་ཡ་དེ་ད་ཡིན་རྒྱུ། སྟོང་ཉིད་མངོན་སུམ་རྟོགས་པའི་འཕགས་པའི་ཡེ་ཤེས་དེ་དོན་དམ་བྱང་ཆུབ་ཀྱི་སེམས་ཡང་འགྲོ་དགོས་ཡ་ཅིག་རེད། ད་ཁོའི་ཆ་ཤས་ཅིག་ཆགས་ཀྱི་རེད་བ། ལྟ་བ་དེ་འོང་ད་གང་ལྟར་ཐབས་ཤེས་གཉིས་དེ་རེད། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག་ཅེས་པ་འདི་རང་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པ་སྨྲ་བའི་བཙུན་པ་ཐོགས་མེད་ཀྱིས་དངུལ་ཆུ་རིན་ཆེན་ཕུག་ཏུ་སྦྱར་བའོ། ད་དེ་ད་ལྟ་འདི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོའི་གསུང་གི་ལག་ལེན་37གྱི་ད་བཤད་ལུང་ད་བྱ་བི་བྱ་བི་ཅི། དཀའ་ས་བཞག་སླ་ས་ནས་བཤད་པའི་ཟུར་ཅིག་རེད། ཨོ་དེ་འདྲ་ཅིག་གི་ད་ཁྲིད་རྒྱུན་ཙམ་ཞིག་ད་ཕུལ་ཚུལ་གྲུབ་པ་བྱས། ཨོ་དེའི་ནང་ནས་ཨ་ནི་རྣམ་པ་ཚོ་གསན་པའི་དེའི་ནང་ནས་རང་རང་སོ་སོའི་གི་ད་གང་གསན་པ་དེའི་ནང་ནས་ག་ཚོད་ཐུབ་ཐུབ་ཅིག་ཨ་ནི་སོ་སོའི་དེའི་ནང་ཕྱག་ལེན་ལ་འཁེལ་ཐབས་གནང་ཡ་དེ་གལ་ཆེན་པོ་ཡིན་པ་རེད། ག་ཚོད་ཐུབ་ཐུབ་ཅིག་ཕྱག་ལེན་ལ་འཁེལ་ཐུབ་པ་བྱུང་པ་ཡིན་ན་ད་གསན་པའི་དགོས་པ་དེ་ཡིན་པ་རེད། ཨོ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཐོས་ནས་ཤེས་པར་བྱ་བའི་དགོས་པ་ཡང་བྱས་པ་ཡིན་པས། ཐོས་པའི་དོན་ལ་ད་ག་རེ་ཐོས་པ་ཡིན་ན་ཡང་ནུས་པ་དང་བསྟུན་པའི་ལག་ལེན་རེ་གནད་དུ་ཆེའོ། ཨོ། ཨ་ནི་ལག་ལེན་མ་བྱུང་པ་ཡིན་ན་ཁོ་ཐོས་པ་དེ་གི་འབྲས་བུ་དེ་ཡོང་གི་མེད་ཡིན་པ་རེད། ཨོ་དེ་འདྲ་ཅིག་ཨ་ནི་ག་ཚོད་ཐུབ་ཐུབ་གནང་ཡ་ཅིག་ད་འདི་གི་ཨ་ནི་གནད་དེ། རྡོག་རྡོག་ཅིག་མ་ཁ་སང་གི་ད་ལྟ་ལག་ལེན་37གྱི་གནད་ཀྱི་དོན་དག་རྡོག་རྡོག་ཅིག་ཚུར་བསྒྲིལ་བ་ཡིན་ན་ག་རེ་འདུག་ཞུས་པ་ཡིན་ན། གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོའི་སྐབས་ཀྱི་བྱེད་སྒོ་རྣམ་གཞག་ག་རེ་རེད། མཐར་ཐུག་གི་བསྒྲུབ་བྱ་ངེས་ལེགས་ཀྱི་སྐབས་ཀྱི་བྱེད་སྒོ་རྣམ་གཞག་ག་རེ་རེད་ཟེར་མཁན་ད་དེ་གཉིས་རེད། ཨོ། ད་མངོན་མཐོའི་སྐབས་ཀྱི་གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ་དེ་གི་ཨ་ནི་བྱ་བ་ག་རེ་དགོས་པ་རེད་ཟེར་ན། གང་ལྟར་ལས་འབྲས་ཀྱི་བླང་དོར་ལ་ཚུལ་བཞིན་དུ་བསླབ་པའི་ཐོག་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱིས་མཚོན་པའི་ཨ་ནི་སྡིག་པའི་ལས་ལ་འཛེམ་ཞིང་དགེ་བའི་ལས་ལ་གང་ཐུབ་བརྩོན་པ་ཅིག་དགོས་ཀྱི་ཡོད་ཡིན་པ་རེད། དེ་འདྲའི་ཅིག་བྱུང་པ་ཡིན་ན་ཨ་ནི་དོན་ལ་རང་གིས་རང་ལ་སྐྱིད་པ་ཅིག་བཟོ་གི་ཡོད་ཡིན་པ་རེད། རང་གིས་རང་ལ་སྐྱིད་པ་ཅིག་བཟོས་ཟེར་ཡ་དེ་མི་ཚེ་འདི་ལ་ཡང་ཡོང་གི་རེད་ལ། སྐྱེ་བ་ཕྱི་མ་རྣམས་སུ་ཡིན་ན་ཡང་བདེ་ནས་བདེ་བ་ལ་འགྲོ་ཟེར་ཡ་གི་ངན་སོང་ལ་མི་ལྟུང་བ་བདེ་འགྲོ་ཟེར་ཡ་དེ་ལས་འབྲས་ཀྱི་བླང་དོར་ལ་བསླབ་པའི་ཐོག་ནས་ཡོང་ཡ་ཅིག་ཡིན་པ་རེད། ལས་འབྲས་ཀྱི་བླང་དོར་ཟེར་མཁན་གྱི་ལས་འབྲས་ཟེར་ཡ་དེ་ཚིག་དེ་ཆོས་ཚིག་རེད། ལས་འབྲས་རེད་དེ་དོན་ངོ་ཐོག་དེ་ཚན་རིག་དང་མཐུན་པ་ཅིག་གི་སྐད་ཆ་ཡིན་པ་རེད། ཚན་རིག་དང་མཐུན་པའི་སྐད་ཆ་ཡིན་ལུགས་ཡིན་སྟངས་དེ་ག་རེ་རེད་ཟེར་ན། དེང་སང་ང་རང་ཚོས་ཁོར་ཡུག་སྲུང་སྐྱོབ་ཟེར་མཁན་གྱི་སྐད་ཆ་འདུག་བ། དེ་ནང་པའི་ཆོས་ཀྱི་སྐད་ཆ་མ་རེད་བ། སྤྱི་ཚོགས་ཀྱི་སྐད་ཆ་ཅིག་རེད་བ། ཁོར་ཡུག་སྲུང་སྐྱོབ་ཟེར་མཁན་དེ་གི་ སྐད་ཆ་བརྗོད་བྱའི་ནང་ལ་ག་རེ་བཤད་ཀྱི་འདུག་ཟེར་ན། རྩི་ཤིང་ནགས་ཚལ་འདེབས་འཛུགས་བྱེད་དགོས་ཀྱི་རེད། རྩི་ཤིང་ནགས་ཚལ་བག་མེད་གཏུབ་གཅོད་བྱས་ན་ཨེ་ནི་འགྲིག་གི་མ་རེད། གད་སྙིགས་འདྲ་མི་འདྲ་མེ་སྲེག་བཏང་དེ་འདྲ་དེ་འདྲ་བྱས་པ་ཡིན་ན་ཨེ་ནི་ཁོར་ཡུག་འབག་བཙོག་ཆགས་ཀྱི་རེད། འོ་དེ་བྱས་པ་ཡིན་ན་གནོད་ཀྱི་རེད་ཟེར། དེ་རིང་རྩི་ཤིང་ནགས་ཚལ་ཁ་ཤས་ཤིག་གཏུབ། ཅ་ལག་མེ་སྲེག་འདྲ་བོ་རིགས་འདྲ་མི་འདྲ་ཅིག་མེ་སྲེག་ཅིག་བཏང་པ་དང་སང་ཉིན་ལམ་སང་ང་རང་ཚོ་ནད་པ་ཆགས་དེ་འདྲའི་སྐད་ཆ་དེ་མ་རེད་བ། མ་རེད་དེ། ད་ལྟ་ང་ཚོའི་མི་ཐོག་དེ་གིས་དེ་ཚོ་ལ་ཡང་དོ་སྣང་མ་བྱས་པ་བྱས། ཨ་ནི། སོ་སོའི་རང་མོས་དེ་འདྲ་བྱས་པ་ཡིན་ན། ང་ཚོའི་མི་ཐོག་རྗེས་མ་གི་ཚ་བོ་ཚ་མོ་སྤུ་གུ་བུ་ཕྲུག་ཚ་བོ་ཚ་མོ་དེ་ཚོའི་སྐབས་ལ་ཨ་ནི་ལུང་པ་འདི་ལ་ཆར་ཆུ་དུས་སུ་འབབ་ཡ་དང་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དང་ཨ་ནི་ན་ཚ་འདྲ་མི་འདྲ་ཡོང་ཡ་དང་ཉི་མའི་གི་ཉི་གདུགས་འོད་ཀྱི་འོད་ཟེར་གྱི་དུག་དེ་འདྲ་མང་པོ་ཡོང་ཡ་དེ་འདྲའི་ཉེན་ཁ་ཡོང་གི་རེད། དེ་འདྲའི་ཅིག་གི་ཉེན་ཁ་མི་ཡོང་ཡ་གི་དོན་དག་ལ་ད་ལྟ་ང་ཚོའི་མི་ཐོག་སྐབས་ནས་དེ་ཚོ་ལ་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཟེར་ནས་ད་དེང་སང་འཛམ་བུ་གླིང་སྐད་ཆེན་པོ་རྒྱག་གི་ཡོད་རེད་བ། ཧོ། འདི་ག་རེ་རེད། ད་ལྟའི་ང་ཚོའི་གི་བྱེད་སྤྱོད་བཟང་པོ་ཅིག་བྱས་པ་ཡིན་ན་མི་ཐོག་རྗེས་མ་དེ་ཚོ་ལ་བདེ་སྐྱིད་ཐོབ་པ་ཡོང་གི་ཡོད་རེད་བ། ད་ལྟའི་ང་ཚོའི་མི་ཐོག་གི་བྱ་སྤྱོད་དེ་དྲན་ཤེས་བག་ཡོད་མེད་པའི་གང་བྱུང་མང་བྱུང་བྱས་པ་ཡིན་ན་ཨེ་ནི་མི་ཐོག་རྗེས་མ་དེ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ད་ཁོར་ཡུག་སྲུང་སྐྱོབ་ཟེར་མཁན་དེ་ལས་འབྲས་སྐད་ཆ་ཅིག་རེད་བསྡད་འདུག་བ། ཨོ། ད་ལྟའི་མི་ཐོག་དེ་གི་བྱ་བ་བཟང་ཞན་གཅིག་ལ་བརྟེན་ནས་འབྲས་བུ་དེ་མི་ཐོག་རྗེས་མ་དེ་ལ་དཀའ་ངལ་ཡོང་གི་ཡོད་དང་བདེ་སྐྱིད་ཡོང་གི་ཡོད་ལ་ད་ལྟའི་འདི་གི་བཟང་ཞན་གྱི་ཐོག་ལ་དེ་ལས་འབྲས་ཟེར་མཁན་དེ་དང་ཏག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 ་ཅིག་འགྲོ་བ་རེད་བ། ཨོ་དེ་འདྲས། ནམ་རྒྱུན་ལས་འབྲས་ཀྱི་སྐོར་གསུང་ཡོང་དུས་སེམས་པའི་ལས་དང་བསམ་པའི་ལས་ཟེར་ནས་གསུང་གི་ཡོད་པ། སེམས་པའི་ལས་དང་བསམ་པའི་ལས་ཟེར་ནས་སེམས་པའི་ལས་ཟེར་མཁན་དེ་དཔེར་ན་གྲོང་ཁྱེར་ནིའུ་ཡོག་གི་གྲོང་ཁྱེར་འདི་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ཨོ་ཆུ་རྒྱུག་ས་ཡུར་བུ་འདི་འདྲས་ཅིག་བཟོས། ལམ་ཁ་འདི་འདྲས་ཅིག་བཟོས། ཁང་པ་འདི་འདྲས་ཅིག་ཡར་བསླངས། ཨོ་འདི་འདྲས་ཅིག་བྱས་ཟེར་ཡ་གི་ཐིག་ཚད་གཏན་འབེབས་བྱས་བསམ་མནོ་བཀོད་ཡ་དེ་སེམས་པའི་ལས་ཟེར་མཁན་དེ་རེད་བ། དེ་ཡག་པོ་ཅིག་གི་རྩིས་དེ་ཚོ་མ་འཁྲུག་པ་ཅིག་དང་ཡག་པོ་ཅིག་བྱུང་པ་ཡིན་ན། ས་ཕག་བརྩི་གི་ཡོད་ན་རེད། ཨར་འདམ་བརྩི་གི་ཡོད་ན་རེད། འདུག་སེ་བྱས་ནས་ལམ་ཁ་བཟོ་ས་ལ་ལམ་ཁ། ཆུ་ཡུར་བཟོ་ས་ལ་ཆུ་ཡུར། དེ་གི་གང་ག་བྱས་པ་ཡིན་ན་གྲོང་ཁྱེར་འདི་ཡིན་ནའི་རྦད་དེ་ཅིག་ཆུ་གི་རྙོག་དྲ་དང་ཅིག་ལམ་གྱི་རྙོག་དྲ་དང་གློག་གི་རྙོག་དྲ་དང་དེ་འདྲ་ཁ་ཁྱད་མེད་པ་ཅིག་ཡོང་ཡ་ཅིག་རེད་འདུག་བ། ཨོ་དེ་དང་པོ་འཆར་གཞི་བཀོད་ཡ་གི་ས་བཀྲ་དེ་བཟོས་པའི་སྐབས་ལ་ད་ནོར་མ་ནོར་སྒང་ལ་ཐུག་ཡོང་གི་འདུག་བ། སེམས་པའི་ལས་དང་བསམ་པའི་ལས་ཟེར་མཁན་དེ་དེ་ག་རེད་བ། ཨོ། དང་པོ་སོ་སོའི་ཀུན་སློང་གི་ཁྱད་པར་གྱི་བཟང་སྤྱོད་ཅིག་དང་འབྲེལ་བའི་ཐོག་ནས་ལུས་ངག་གི་བྱ་བ་བཟང་པོ་དེ་ལ་བརྟེན་ནས་འབྲས་བུ་བདེ་སྐྱིད་ཅིག་ཡོང་ཡ། ཀུན་སློང་གི་ཁྱད་པར་དེ་དང་འབྲེལ་བའི་ཐོག་ནས་ལུས་ངག་གི་བྱ་སྤྱོད་ངན་པ་ཅིག་དང་འབྲེལ་ན་དེའི་འབྲས་བུ་དེ་དཀའ་ངལ་ཅིག་ཡོང་བསྡད་ཡ། ད་དེ་གའི་དེ་ལས་འབྲས་ལས་འབྲས་ཟེར་མཁན་དེ་ཆོས་ཀྱི་ཚིག་གི་ཐོག་ནས་བྱུང་བ་རེད་དེ། དོན་ངོ་ཐོག་དེ་སྤྱི་ཚོགས་ཀྱི་དངོས་ཡོད་གནས་སྟངས་ཅིག་དང་ཨ་ནི་འབྲེལ་བསྡད་ཡ། ཚན་རིག་དང་མཐུན་པ་ཅིག་ཐོག་ནས་ཡིན་བསྡད་ཡ། དེ་འདྲ་ཡིན་དུས། གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ་ཟེར་ཡ་དེ་ཆོས་ཚིག་གཅིག་གི་སྐད་ཆ་མ་ཡིན་པ། ད་ལྟའི་ང་རང་ཚོ་འཛམ་བུ་གླིང་འདི་ག་རང་གི་ནང་ལ་ཡ་ཨེ་ནི་ཅིག་འཚོ་གནས་ཀྱི་སྐབས་ལ་ཡ་བདེ་སྡུག་དང་འབྲེལ་བ་ཡོད་བསྡད་པ་ཅིག་དང་སྤྱི་ཚོགས་དང་འབྲེལ་བ་ཡོད་བསྡད་པ་ཅིག་ཡིན་བསྡད་ཡ། ད་མཐར་ཐུག་གི་བསྒྲུབ་བྱ་ངེས་ལེགས་ཟེར་མཁན་དེ་ད་སྤྱིར་བཏང་བྱས་ན་ཆོས་རང་རེད། ཆོས་རང་གི་ཐོག་ནས་ཞུ་དགོས་པ་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཟེར། ད་ཁོ་དེ་འདྲའི་དེ་གི་མཐར་ཐུག་གི་བསྒྲུབ་བྱ་སངས་རྒྱས་ཀྱི་གོ་འཕང་དེ་འདྲའི་ཅིག་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་དོན་དག་ལ་བྱམས་པ་དང་སྙིང་རྗེ་དང་ཨེ་ནི་སྟོང་པ་ཉིད་ཀྱི་ལྟ་བ་དང་རྟེན་འབྱུང་གི་ལྟ་བ་ཟེར་མཁན་ཅིག་དེ་འདྲའི་ཅིག་དགོས་རེད། དེ་ཉམས་སུ་ལེན་དགོས་རེད། དེ་གཉིས་གཉིས་ལམ་ཐབས་ཤེས་གཉིས་མེད་པར་འབྲས་བུ་སྐུ་གཉིས་འགྲུབ་ཀྱི་མ་རེད་ཟེར་ཏེ་གསུང་གི་ཡོད་རེད་དེ། དེ་འདྲའི་ལམ་ཐབས་ཤེས་གཉིས་དེ་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་བདེ་སྐྱིད་ཀྱི་རྩ་བ་ཅིག་ཆགས་ཀྱི་ཡོད་བསྡད་པ་ཅིག་ངས་ཁ་སང་དང་པོ་ཡི་ཞུས་པ་ཡིན་པ། ཨོ། གང་ལྟར། འཕྲེད་དར་ཆེན་པོ་འཁྱེར་ནས་འཛམ་གླིང་ཞི་བདེ་ག་ཚད་ལབ་ན་ཡང་ཞི་བདེ་ཆགས་ཟེར་མཁན་དེ་ཁག་པོ་རེད་བ། ནང་སྐྱེས་བུ་ནང་གི་རྣམ་ཤེས་དེ་གི་དངོས་གནས་དྲང་གནས་ཀྱི་བྱམས་བརྩེ་ལྡན་པ་ཅིག་དང་ཡ་རབས་སྤྱོད་བཟང་དང་ལྡན་པ། གཞན་ཕན་དང་ལྡན་པ་ཅིག་བྱུང་བ་ཡིན་ན་ད། དངོས་གནས་དྲང་གནས་ཀྱི་སྤྱི་ཚོགས་བདེ་སྐྱིད་དེ་ནས་ཡོང་གི་རེད་བ། ཞི་བདེ་དེ་ནས་ཡོང་གི་རེད་བ། དེ་ག་ནས་ཡོང་བ་རེད་ཟེར་ན། བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་དང་རྟེན་འབྱུང་གི་ལྟ་བ་འདི་ལ་བརྟེན་ནས་ད་ཡོང་དགོས་ཡ་ཅིག་ཏན་ཏན་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས། ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཟེར་མཁན་དེ་ཡང་ད་ལྟའི་ང་ཚོའི་སྤྱི་ཚོགས་འདི་ལ་ཧ་ཅང་གི་འབྲེལ་བ་ཆེན་པོ་ཡོད་བསྡད་པ། ད་ལག་ལེན་སོ་བདུན་གྱི་བརྗོད་བྱ་རྡོག་རྡོག་ཨོ་དེ་རེད་ད། ཨོ་ད་འདི་འདྲ་བ་དེ་ཨོ་ཁྱེད་རང་ཚོ་ལོ་གཞོན་པ་ཚོ་གི་ཨོ་དགོངས་པའི་ནང་ལ་ཡ་ཨོ་ད་ཁོས་ཆོས་གཏམ་བཤད་ཀྱི་ཡོད་རེད་དགོངས་དགོངས་དེ་འདྲ་གནང་རྒྱུ་མེད་པ་ཡིན་པ་རེད། ཨོ་ད་འདི་ དངོས་གནས་དྲང་གནས་ཀྱི་སོ་སོའི་ཧི་མ་ལ་ཡའི་རི་རྒྱུད་དང་བོད་རིགས་ཀྱི་རིག་གཞུང་མི་རིགས་དང་བཅས་པའི་སྲོག་རྩ་གཅིག་ཡང་ཆགས་ཀྱི་ཡོད་ཡིན་པ་རེད། དཔེ་འདྲ་བོ་ཅིག་ཆ་བཞག་ཡིན་ན། ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ལ་སྟོབས་ཤུགས་ཆེན་པོ་ག་འདྲས་ཅིག་བྱུང་བསྡད་ཡོད་པ། དེ་སྟོབས་ཤུགས་དེ་གི་ནི་དེའི་སྐབས་ལ། ཆབ་སྲིད་གཅིག་པོ་གི་སྐད་ཆ་མ་ཡིན་པ། ཆོས་དང་ཆབ་སྲིད་ཟུང་དུ་འབྲེལ་བའི་ཐོག་ནས་ལུགས་ཟུང་གཅིག་གི་ཐོག་ནས་ཕེབས་བསྡད་ཡོད་བསྡད་པ་གཅིག། བར་དུ་རྒྱལ་པོ་གླང་དར་མས་ཀྱིས་དེ་ནས་མར་བྱས་རྗེས་བོད་ཀྱི་བསྟན་པ་ཉམས་ཆག་ཅིག་བྱུང་རྗེས་བོད་རྒྱལ་ཕྲན་སིལ་བུ་ཐོར་བ་ཅིག་བྱུང་བ་རེད་དེ། ད་ལྟ་བར་དུ་བཀའ་འགྱུར་བསྟན་འགྱུར་ཟེར་ནས་མདོ་སྟོད་དབུས་སྨད་ཧི་མ་ལ་ཡ་དང་བཅས་པ་གཅིག་གྱུར་ཆགས་བསྡད་ཡ་དེ་ག་གིས་རྡོག་རྡོག་བཟོས་འདུག་ཟེར་ན། ཨ་ནི་ཆོས་དེ་གིས་བཟོས་བསྡད་ཡོད་བསྡད་པ་དེ་ད་དངོས་གནས་དངོས་དངོས་རྗེན་རྗེན་གྱི་མཁྱེན་ཐུབ་ཡ་ཅིག་ཡིན་བསྡད་པ་ཅིག། ཨོ། རྒྱལ་ཕྲན་སིལ་བུ་ཐོར་ཚར་བའི་རྗེས་ལ་ཡ། འགྲོ་མགོན་ཆོས་རྒྱལ་འཕགས་པ་གིས་མཚོན་པའི་ཨོ་དེ་འདྲའི་ཅིག་གིས་བོད་རྡོག་རྡོག་བཟོ་ཐུབ་ཡ། དེ་ནུས་པ་དེ་སུས་བཟོས་གནང་གི་འདུག་ཟེར་ན། ནང་པ་སངས་རྒྱས་པའི་ཆོས་ཚུལ་འདིའི་ནུས་པའི་ཐོག་ནས་གོང་མ་ད་ལྟ་འདི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ཀྱི་ད་གོང་མ་ཏཱ་མིང་ཡིན་གྱི་རེད། ཡོན་རྒྱལ་རབས་རེད་བ། ཨོ། ཡོན་རྒྱལ་རབས། ཨོ། དེ་གའི་དེ་ཡང་དངོས་གནས་དྲང་གནས་ཆོས་འདི་གི་ནུས་པ་ལ་བརྟེན་ནས་བཀུག་བྱས་ཨ་ནི་འདུག་སེ་བྱས་ནས་བྱུང་བསྡད་ཡ་གཅིག། ད་དེ་ནས་རྒྱལ་མཆོག་ལྔ་པ་ཆེན་པོ་ནས་བྱས་བྱས་དཔེ་དེ་ད་དགའ་ལྡན་དབུས་དགའ་ལྡན་ཕོ་བྲང་ཟེར་ཅིག་དེ་འདྲའི་ཅིག་གི་ད་དཔེ་དེ་ཁྱབ་ཁོངས་གཅིག་གི་འོག་ལ་ཡ་འདུག་སེ་བྱས། ཆོས་སྲིད་ཟུང་འབྲེལ་གྱི་ཐོག་ནས་གནས་ཐུབ་ཡ་དེ་ཡང་ཆོས་འདི་གི་ནུས་པའི་ཐོག་ནས་བྱུང་བསྡད་པ་ཡིན་བསྡད་པ་གཅིག། དེ་གི་དེ་ཚང་མ་མཁྱེན་དགོས་ཀྱི་འདུག་བ། གཞན་དག་ཕར་བཞག། སྤྱི་ལོ་1959འི་སྐབས་ལ་ཡ། དངོས་གནས་དྲང་གནས་ཀྱི་རྒྱ་མི་གུང་ཁྲན་ཏང་གིས་བོད་ཀྱི་ས་ཆ་དེ་རྦད་དེ་བཙན་བཟུང་བྱས་རྗེས་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་དང་ཆབ་འབངས་དང་བཅས་པ་ཨ་ནི་རང་དབང་བྲལ་རྗེས་མི་ཡུལ་ལ་གྱར་དགོས་ཡ་ཅིག་གནས་ཚུལ་དེའི་སྐབས་ལ་ཡ་ད་ལྟ་འཚོ་གནས་འདུག་སེ་བྱས་ཡོད་བསྡད་པ་དེ། འཛམ་བུ་གླིང་ཚང་མས་ཀྱི་ཡ་ཆ་མཐོང་གནས་ཐུབ་ཡ་གཅིག་དང་དེ་ནང་པ་སངས་རྒྱས་པའི་གི་ཆོས་ཚུལ་འདིའི་ཐོག་ནས་གནས་བསྡད་ཡ་གཅིག་ཆགས་ཀྱི་འདུག་བ། ཡིད་འཕྲོག་པ་ཚང་མ་ལོག་གི་དངོས་གནས་དྲང་གནས་འདི་ལ་ངོ་མཚར་སྐྱེ་ཡོད་པ། ཚན་རིག་པ་ཚུན་ཆད་ཀྱིས་ཀྱང་འདི་ལ་ཡ་དོ་སྣང་བྱས་བསྡད་ཡ་གཅིག་ཡོད་བསྡད་པ། སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་འདིའི་ནང་དེ་ལ་ཡ་རྒྱལ་བ་ཡིད་བཞིན་ནོར་བུ་དཔེ་དེ་མཚན་སྙན་ཉི་ཟླ་ལྟར་གྲགས་བསྡད་ཡ་ཨོ་དེ་འདྲའི་ཅིག་ཡོད་བསྡད་ཡ་དེ་གང་གི་ནུས་པའི་སྟོབས་ཀྱིས། དམ་པའི་ཆོས་འདི་གི་ནུས་པའི་ཐོག་ནས་ཨ་ནི་བྱུང་བསྡད་པ་ཅིག་ཡིན་པ་ཅིག་འདུག་ཟེར་རེད་འདུག་བ། ཨོ་འདི་འདྲ་ཡིན་དུས་ད་ལྟ་ང་རང་ཚོ་གི་ལོ་གཞོན་པ་རྣམ་པ་ཚོ་གིས་ད་དངོས་གནས་དྲང་གནས་ཀྱི་ཆོས་ཟེར་མཁན་འདི་ལམ་དང་ལུགས་སྲོལ་ཅིག་གི་སྐད་ཆ་མ་ཡིན་པ། སྤྱིར་ཆོས་དེའི་ནང་ནས་ནང་པ་སངས་རྒྱས་པའི་ཆོས་ཚུལ་དཔལ་ནཱ་ལེནྡྲ་གི་ཆོས་ཚུལ་འདི། དེང་དུས་ཚན་རིག་དང་མཐུན་པ་ཅིག་ཡིན་བསྡད་པ་དང་། ད་ལྟའི་གི་དངོས་གནས་དྲང་གནས་འཛམ་གླིང་གི་ཞི་བདེ་ལ་ཡ་ཧ་ཅང་གི་དགོས་མཁོ་ཆེན་པོ་ཡིན་བསྡད་པ་དང་། འོ་ད་དངོས་གནས་དྲང་གནས་ཀྱི་མི་རིགས་རིག་གཞུང་གི་སྲོག་རྩ་ཅིག་ཡང་ཆགས་ཀྱི་ཡོད་བསྡད་པ་ཅིག། འོ་དེ་འདྲའི་ཅིག་ད་དགོངས་པ་ལ་འཁོར་བའི་ཐོག་ནས་ད་ཤུགས་རྒྱག་ཡག་གི་དེ་གལ་འགངས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་བསྡད་པ། ད་ལུང་པ་འདིའི་ཟུར་ཅིག་ནང་ལ། ང་ཚོ་ཁྲོམ་གཞུང་དཀྱིལ་འགྲོ་བའི་སྐབས་ལ་པན་ཇབ་རྒྱ་གར་མཇལ་ཡ་འདུག། ཝེ་ཏི་ནམ་མི་མཐོང་ཡ་འདུག། རྒྱ་མི་མཐོང་ཡ་འདུག། མང་པོ་མཐོང་ཡ་འདུག་ཨ། ནེ་པ་ལི་མཐོང་ཡ་འདུག། ཁོ་རང་ཚོས་སོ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 འི་ལུང་པའི་སྐད་རྒྱག་གི་ཡོད་ན་རེད། སོ་སོས་ཆོས་བྱེད་ཀྱི་ཡོད་ན་རེད། བྱེད་ཀྱི་མེད་ན་རེད། ད་ཁྱད་པར་ཞེ་དྲག་ཡོད་མ་རེད། ཁོ་རང་ཚོ་ལུང་པ་འདིའི་ནང་ལ་ཡ་སོ་སོའི་ཆོས་དེ་མ་བྱས་ན་ཆོས་དེ་ཉམས་འགྲོ་ཡ་གི་ཉེན་ཁ་ཡོད་མ་རེད། སྐད་ཡིག་ཉམས་འགྲོ་བའི་ཉེན་ཁ་ཡོད་མ་རེད། རྒྱལ་ཁབ་སོ་སོ་ལ་ཏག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 ་ཡོད་རེད། སོ་སོའི་རྒྱལ་ཁབ་ལ་ཆ་ཚང་ཡོད་རེད། ང་ཚོ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ད་ཧི་མ་ལ་ཡའི་རི་རྒྱུད་དེ་ཕལ་ཆེར་ད་ག་རེད། དེ་ནས་ད་ལྟ་འདི་བོད་གངས་ཅན་ལྗོངས། ལྷག་པར་བོད་གངས་ཅན་གྱི་ལྗོངས་མདོ་སྟོད་དབུས་སྨད། ད་ང་རང་ཚོ་འདི་ནས་ཤུགས་ཅིག་མ་བརྒྱབ་པ་ཡིན་ན། ཕ་ནས་ནི་འཆར་གཞི་དང་ལྡན་པའི་ཐོག་ནས་བོད་བརྒྱུད་ནང་བསྟན་དེ་ཨ་ནི་རྒྱ་ཡིག་ཅན་དུ་རྒྱ་སྐད་ཅན་དུ་བསྒྱུར་ཡ་ཅིག་གི་སྒང་དེ་ལ་གཏན་འབེབས་བྱས་ཡོད་རེད། འཆར་གཞི་དང་ལྡན་པའི་གཏན་འབེབས་རེད། དེ་ཁུག་ཁུག་ཀྱོག་ཀྱོག་དང་དེ་གསང་བའི་ཐོག་ནས་སྐད་ཆ་མ་རེད། དངོས་སུ་ཁོ་རང་གཏན་འབེབས་བྱེད་ཀྱི་ཡོད་རེད། དེ་འདྲའི་ཅིག་གི་སྐབས་ལ་ད་མི་རིགས་རིག་གཞུང་སྐད་ཡིག་དང་བཅས་པ་བརླག་ཡག་གི་མཚམས་དེ་སླེབས་བསྡད་པའི་ཁ་ཐུག་དེ་ལ་ད་ང་རང་ཚོ་ལུང་པ་འདིའི་ནང་ནས་ད་ཤུགས་རྒྱབ་བྱས་ཨ་ནི་དཀའ་ལས་རྒྱག་ཡ་དེ་སྐྱོན་སྐྱོན་གྱི་ཡོད་རེད་ལ། ད་རྒྱབ་དགོས་ཡ་དེ་གནད་འགག་དེ་ཐུག་བསྡད་ཡོད་དགོངས་དགོངས་ཅིག་གི་ཐོག་ནས་ཨ་ནི་ཤུགས་སྐྱོན་ཡ་དེ་ད་གལ་ཆེ་དོན་ཆེ་ཞེ་པོ་ཅིག་ཆགས་ཀྱི་འདུག་བ། འོ་འདི་ནས་བརླག་ན་དེ་ནི་བརླག་འགྲོ་གི་འདུག་བ། ད་འདི་ནས་ཟིན་ན་ཨ་ནི་མ་འོངས་པ་ལ་ཡ་རྩ་བའི་རྒྱབ་ཆོག་ཡ་ཅིག་ཡོང་གི་རེད་བ། ད་ལྟ་ང་རང་ཚོ་རྡོ་རྗེ་གདན་ལ་ཡ་བྱང་ཆུབ་ལྗོན་ཤིང་ཆེན་པོ་ཅིག་ཡོད་བ། རྡོ་རྗེ་གདན་མཆོད་རྟེན་རྒྱབ་ལོགས་ལ་བྱང་ཆུབ་ལྗོན་ཤིང་ཆེན་པོ་ཅིག། ང་རང་ཚོ་བསམ་བློའི་ནང་ལ་འདི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་ལྗོན་ཤིང་འདི་རེད་བསམ་བསྡད་ཡོད་རེད་བ། དེ་སྐབས་དེ་དང་དེ་གི་ཁ་ཆེ་ཡིན་ན་རེད། ག་ཆོས་ལུགས་གཅིག་གི་ཐོག་ནས་དེ་བས་ཁྲོ་ཆུ་ཁོ་རང་བླུགས་རྗེས་ཤིང་སྡོང་དེ་མེད་པ་བཟོས་འདུག་བ། མེད་པ་བཟོས་ཡོད་ན་ཡང་ཁོ་ག་ནས་ད་ལྟའི་ལྗོན་ཤིང་དེ་ག་ནས་ཕེབས་པ་རེད་ཟེར་ན། ཤྲི་ལང་ཀ་ནས་ཆོས་རྒྱལ་མྱ་ངན་མེད་ཀྱི་སྲས་མོ་ག་རེ་རེད་ཅིག་སྲས་དང་སྲས་མོ་ཕི་ནས་ཕར་ཕེབས་ནས། དེ་ནས་ཨེ་ནི་བྱང་ཆུབ་ལྗོན་ཤིང་དེ་ནས་ཡལ་ག་ཕར་བསྣམས་རྗེས་ཕ་གི་ལ་ཡ་བཙུགས་བཞག་པའི་གི་ལྗོན་ཤིང་དེ་གི་ཆ་ཤས་ཨེ་ནི་ཚུར་བཙུགས་ནས་ཡར་སྐྱེས་པ་རེད་ཟེར་ནས་འོ་དེ་འདྲས་ཅིག་འདུག་བ། ད་ང་ཚོ་དཔེ་དེ་ལ་སླེབས་ནས་ང་རང་ཚོ་འདི་ནས་ཨ་ནི་སོ་སོའི་སྐད་ཡིག་རིག་གཞུང་ཆོས་དང་བཅས་པ་ཨ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས། མ་འོངས་པ་ལ་སོ་སོའི་ཕ་མེས་ཀྱི་ས་ཆ་དེ་ལ་ཡ་ད་སྡོང་འཛུགས་བྱས་བྱས་ཐུགས་སུ་བ་བཙུགས་ཡག་གི་འོ་དེ་འདྲས་ཤུགས་སྐྱོན་དགོས་ཡག་དེ་ད་གལ་ཆེ་ནང་གི་དོན་ཆེན་ཆགས་ཀྱི་འདུག་བ། འོ་ད་འདི་རེད། མི་གཞན་དག་ལ་དཔེ་ལེན་ཡ་མ་རེད། མི་གཞན་དག་ཉམས་ཐོག་ཡོད་མ་རེད། ང་རང་ཚོ་དེ་དངོས་གནས་དྲང་གནས་ཀྱི་ད་འཆི་གསོན་ཙམ་ལ་ཐུག་བསྡད་པ་དེ་འདྲ་ཅིག་རེད། འོ་དེའི་ཐོག་ལ་དགོངས་པ་བཞེས་ཡ་གལ་ཆེ་རེད་ཟེར་ནས་ང་ཞུ་འདོད་བྱུང་སོང་། དེ་འདྲ་ཅིག་རེད། ད་དེ་ནས་ད་ལྟ་འདི་རྡོ་རྗེ་སེམས་དཔའི་སྟ་གོན་སྐོར་དེ་ད་ཞུ་གི་ཡིན་ད། ད་སྔོན་འགྲོའི་ཆོས་བཤད་དེ་ཚར་སོང་། ད་རྡོ་རྗེ་སེམས་དཔའི་སྟ་གོན་སྐོར་དེ་ལ་རྡོ་རྗེ་སེམས་དཔའ་དེ་ད་གཞན་དང་མི་འདྲ་བ་གི་སྡིག་སྒྲིབ་དག་ཡག་ཅིག་གི་ཁྱད་ཆོས་ཅིག་ཡིན་པ་རེད། འོ། བྱ་རྒྱུད་ལྟར་དུ་རྡོ་རྗེ་སེམས་དཔའ་ཉམས་ལེན་ཡོད་རེད། བྱས་སྤྱོད་རྒྱུད་ལྟར་དུ་རྡོ་རྗེ་སེམས་དཔའ་ཉམས་ལེན་གནང་ཡ་ཡོད་རེད། རྣལ་འབྱོར་རྒྱུད་ལྟར་དུ་རྡོ་རྗེ་སེམས་དཔའི་ཉམས་ལེན་གནང་ཡ་ཡོད་རེད། བླ་མེད་ལྟར་དུ་བྱས་ནས་རྡོ་རྗེ་སེམས་དཔའི་ཉམས་ལེན་གནང་ཡ་ཡོད་རེད། ད་ལྟའི་གི་དབང་དང་འབྲེལ་བ་འོ་འདི། གྲུབ་ཆེན་མི་ཏྲ་ཛོ་ཀི་ནས་བྱས། ཨ་ནི་ཁྲོ་ཕུ་ལོ་ཙཱ་བ་བྱས། དེ་ནས་མར་བྱས་ནས་མཁས་གྲུབ་ཁྱུང་པོ་རྣལ་འབྱོར་དང་བླ་མ་འབའ་ར་བ་རྒྱལ་མཚན་ཟེར་ན་ད་བཀའ་བརྒྱུད་དེ་ནས་མར་ཕེབས་ཀྱི་ཡོད་རེད་པ། ད་བཀའ་བརྒྱུད་གོང་མ་ནས་མར་ཕེབས་ཡོང་བ་མི་ཏྲ་བརྒྱ་རྩ་དེ་དེ་ནས་མར་བཀའ་བརྒྱུད་གོང་མ་ནས་མར་ཕེབས་ཡོང་བ་ཅིག་རེད་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་གའི་དེ་གསན་ནས་དེ་ནས་མར་གནང་བཞག་པའི་གི་གྲུབ་ཆེན་མི་ཏྲ་ཛོ་ཀིའི་ཐུགས་དམ་གྱི་ལྷ་108་ཀྱི་ནང་གི་ད་རྣལ་འབྱོར་རྒྱུད་ཀྱི་ནང་གི་རྡོ་རྗེ་སེམས་དཔའ་ལྷ་17། ད་རྡོ་རྗེ་སེམས་དཔའ་གལ་ཆེ་སྟངས་ཆེ་ལུགས་ཆེ་སྟངས་འདྲ་པོ་ཅིག་ཞུས་པ་ཡིན་ན། ཡིག་བརྒྱ་ཟེར་མཁན་དེ་ཉི་མ་རེ་རེ་ལ་ཡ་21་རེ་གསུངས་པ་ཡིན་ན། སྡིག་ལྟུང་དེ་འཕེལ་གྱི་མ་རེད། འཕེལ་ཁ་ཆད་འགྲོ་བ་རེད། འོ་ད་ཡིག་བརྒྱ་དེ་འབུམ་གཅིག་བགྲང་ཐུབ་པ་ཡིན་ན། རྩ་བའི་ལྟུང་བ་གོས་བསྡད་པ་ཅིག་ཡོད་པ་ཡིན་ན་ཡང་དག་ཐུབ་ཡ་ཅིག་ཡོད་རེད། དེ་འདྲ་གསུང་གི་ཡོད་རེད། ཨ་ལས་དང་པོ་འབུམ་གཅིག་བཟླས་བྱས་རྩ་བའི་ལྟུང་བ་དག་ཡ་ཅིག་བྱེད་པ་ལ་དེ་ཟླ་བ་གཉིས་གསུམ་ཅིག་འགོར་ཡ་དེ་འདྲ་ཅིག་རེད། ཨ་ལས་དེ་འདྲ་རང་ཅིག་ལམ་སང་མ་བྱུང་ན་ཡང་། ད་ཉིན་རེ་བཞིན་དུ་ཡིག་བརྒྱ་21་དེ་འདྲ་ངས་ཡིན་གཅིག་མིན་གཅིག་བགྲང་དགོས་རེད་ཞུ་གི་མེད་ད། འོ་དེ་འདྲ་བགྲངས་པ་ཡིན་ན་སྡིག་ལྟུང་འཕེལ་ཁ་ཆད་ན་དེ་ཧ་ལས་པའི་གི་ད་ཁེ་བཟང་ཆེན་པོ་རེད་བ། དཔེར་ན། དེ་རིང་ཨེ་ནི་འབུ་གྲོག་མ་གཅིག་བསད་པའི་སྡིག་པ་ཅིག་ཡོད་པ་ཡིན་ན། བཤགས་པ་ཡག་པོ་ཅིག་མ་བྱུང་ན་སང་ཉིན་གཉིས་བསད་པའི་སྡིག་པ། གནངས་ཉིན་ཀ་བཞི་བསད་པའི་སྡིག་པ། ཨེ་ནི་གཞེས་ཉིན་ཀ་བརྒྱད་བསད་པའི་སྡིག་པ། ཨེ་ནི་དགུན་ཉིན་ཀ་16་བསད་པའི་སྡིག་པ་ཟེར་ནས་ལྡབ་འགྱུར་ལྡབ་འགྱུར་བྱས་ནས་འགྲོ་གི་ཡོད་རེད་བ། ཉེས་པའི་ཕུང་པོ་ཆུང་ངུ་ཡང་ཨེ་ནི་རི་རབ་ཙམ་དུ་འགྱུར་ཡག་གི་དེ་གསུང་གི་ཡོད་རེད་བ། དགེ་བ་ཡང་དེ་ག་འཕེལ་གྱི་ཡོད་ཡིན་པ་རེད། སྡིག་པ་ཡང་དེ་ག་འཕེལ་གྱི་ཡོད་ཡིན་པ་རེད། ད་ཡང་ཁོ་སྡིག་པ་གཅིག་པོ་མ་རེད། དགེ་བ་ཡི་དེ་ག་ཁོ་དངོས་པོའི་གཤིས་ལུགས་གཅིག་ཡིན་པ་རེད། ཁོ་འཕེལ་འགྲོ་ཡ་དེ། དགེ་སྡིག་འཕེལ་སྟངས་དེ། འོ་དེ་འདྲ་ཅིག་ཡིན་དུས། ཡིག་བརྒྱ་21་བགྲངས་ནས་ཨ་ནི་དེ་འཕེལ་ཁ་ཆད་ཀྱི་ཡོད་ན་དེ་ཞེ་པོ་ཅིག་གི་གནད་ཆེན་པོ་འདུག་ག། འོ་དེ་འདྲ་ཡིན་ཙང་ཡིག་བརྒྱ་21་བགྲངས་ཟེར་ཡ་དེ། ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ལ་ཡ་དར་སྲོལ་ཆེན་པོ་ཡོད་བསྡད་པ་ཅིག་རེད་བ། འོ་ད་དེ་འདྲའི་གི་ཡིག་བརྒྱ་བཟླ་ཡ་དེ་ལ་ཡ། བྱིན་རླབས་ཀྱི་རྒྱུན་མེད་པ་དང་། བཟླས་པའི་ལུང་མེད་པ་འདོན་པ་དང་། བྱིན་རླབས་ཀྱི་རྒྱུན་ཡོད་པ་དང་བཟླས་པའི་ལུང་ཡོད་པ་བྱས་ནས་འདོན་པ་གཉིས་བྱས་པ་ཡིན་ན། བྱིན་རླབས་ཀྱི་རྒྱུན་ཡོད་པ་དེ་ད་ལྡབ་ཀྱིས་ད་ཁོ་རྡོ་རྗེ་འཆང་ནས་མར་རྒྱུན་ཅིག་ཡོད་པ་ཡིན་པའི་ཆ་ནས་ཁོ་བྱིན་རླབས་ཆེ་ཡ་ཡོང་ཡ་ཅིག་རེད་བ། དེ་འདྲ་ཡིན་དུས་སྨིན་བྱེད་ཀྱི་དབང་། གྲོལ་བྱེད་ཀྱི་ཁྲིད། རྒྱབ་རྟེན་ལུང་ཟེར་ནས་ནམ་རྒྱུན་ད་བོད་གངས་ཅན་གྱི་ལྗོངས་ལ་ཡ་དེ་གསུམ་པོ་དེ་གལ་ཆེན་པོ་བརྩི་ཡ་དེ་དེ་འདྲ་ཅིག་ཡིན་པ་རེད། དེའི་ནང་ནས་ད་ལན་སྨིན་བྱེད་ཀྱི་དབང་ཟེར། ད་རྡོ་རྗེ་སེམས་དཔའ་དང་འབྲེལ་བའི་སྨིན་བྱེད་ཀྱི་དབང་ཟེར། ད་འོ་ན་ད་ལན་འདི་ལ་ལྷ་17་ཡོད་པའི་ལྷ་17་དེ་ག་འདྲ་ཅིག་རེད་ཟེར་ན། རྡོ་རྗེ་སེམས་དཔའ་དེ་ནི་མི་བསྐྱོད་པ་ཡིན་པ་རེད། སྐུ་མདོག་དཀར་པོ་རེད་དེ་རིགས་མི་བསྐྱོད་པ་ཡིན་པ་རེད། ད་ནི་ཤར་དུ་རྣམ་སྣང་རྡོར་སེམས། ལྷོར་རིན་འབྱུང་རྡོར་སེམས། ནུབ་ཏུ་འོད་དཔག་མེད་རྡོར་སེམས། བྱང་དུ་དོན་ཡོད་གྲུབ་པ་རྡོར་སེམས། ད་རྡོར་སེམས་ཐ་སྙད་ཞུས་ན་འགྲིག་གི་རེད། གང་ལྟར་རྒྱལ་བ་རིགས་ལྔ་རེད། འོ་དེ་འདྲའི་དེ་ཕུང་པོ་ལྔ་རྣམ་པར་དག་པའི་རྒྱལ་བ་རིགས་ལྔ། ད་སྤྱན་མ་མཱ་མ་ཀཱི་གོས་དཀར་མོ་སྒྲོལ་མ་ཟེར་ནས་ཡུམ་བཞི། འོ་ཚད་མེད་པ་བཞི། འོ་ད་དེ་འདྲའི་ཅིག་གི་ཁམས་བཞི་རྣམ་པར་དག་པ། ཚད་མེད་བཞི་ཡོངས་སུ་རྫོགས་པ། འོ་དེ་འདྲའི་ཅིག་གི་ཨ་ནི་ཡུམ་བཞི། ད་དེ་ནས་བསྡུ་བའི་དངོས་པོ་བཞི། འོ་དེ་འདྲའི་གི་ཚོགས་ཡོངས་སུ་རྫོགས་པས་ཨ་ནི་བདུག་སྤོས་མ་དང་མེ་ཏོག་མ་དང་མར་མེ་མ་དང་དྲི་ཆབ་མ་ཟེར་ནས་ཨ་ནི་བཞི་དེ། ད་དེ་བྱས། དེའི་སྒང་དེ་ལ་ཡ་ཨ་ནི་སྒོ་བཞི་ལ་ཡ་ལྕགས་ཀྱུ་མ་ལྕགས་ཀྱུ་དང་ཞགས་པ་དང་ལྕགས་སྒྲོག་དང་དྲིལ་བུ་ཟེར་ནས་སྒོ་བ་བཞི། འོ་ད་དད་པའི་སྟོབས། བརྩོན་འགྲུས་ཀྱི་སྟོབས། དྲན་པའི་སྟོབས། ཏིང་ངེ་འཛིན་གྱི་སྟོབས། འོ་སྟོབས་བཞི་གི་ངོ་བོ། དེ་ནས་འཆི་བདག་གི་བདུད། ཕུང་པོའི་ག་རེ་ཟེར་ཕུང་པོའི་བདུད། འཆི་བདག་གི་བདུད། ཉོན་མོངས་པའི་བདུད། ཨ་ནི་ལྷ་ཡི་བུ་ཡི་བདུད། བདུད་བཞི་མ་ལུས་པ་འཇོམས་པའི་གི་ད་ཡོན་ཏན་ཚང་བསྡད་མཁན་གྱི་ཨ་ནི་སྒོ་བ་བཞི་གི་ལྷ། འོ་སྟོབས་བཞིའི་བདག་ཉིད། འོ་ད་དེ་འདྲའི་ཅིག་གི་ལྷ་17། འོ་ད་དེ་འདྲའི་ཅིག་ད་གི་སྒྲུབ་བཞག་པ་ནང་བཞིན་ཅིག་ཡོད་དགོངས་དགོངས་བྱས་ནས། འོ་དེ་དག་རྣམས་ཀྱི་སྤྱན་སྔར་དེ་ལྟ་བུའི་ཨ་ནི་ཅིག་དབང་གི་རྒྱུན་ནོད་ཡག་གི་སྔོན་འགྲོ་སྟ་གོན་གྱི་རིམ་པ་ལ། ད་ཀུན་སློང་བཅོས་པའི་སྐོར་དེ་ཕལ་ཆེར་ཁ་སང་ཁེ་ཉིན་ལག་ལེན་སོ་བདུན་འདོན་པ་རེད། ད་དེ་གའི་ཕལ་ཆེར་འགྲིག་འགྲོ་གི་རེད། ཨ་ནི་ད་གསང་བ་སྤྱི་རྒྱུད་ཀྱི་ཚིག་གི་ནང་ལ་ཡོད་བསྡད་པའི་གི་ཨ་ནི་ལ་ལ་གསང་སྔགས་འབྲུ་དོན་གཉེར་ཞེས་སོགས་ཀྱི་ད་དེ་མ་ངས་ཞུ་གི་ཡིན། ད་ལ་ལ་གསང་སྔགས་འབྲུ་དོན་གཉེར། འདི་ན་དཀྱིལ་འཁོར་འཇུག་པར་བྱེད། བསོད་ནམས་འདོད་པས་དེ་ལས་གཞན། གཞན་དག་འཇིག་རྟེན་གཞན་དོན་གཉེར། འཇིག་རྟེན་ཕ་རོལ་དོན་གཉེར་བས། དད་པ་མང་དུ་བྱས་པ་ཡིས། བློ་ལྡན་དཀྱིལ་འཁོར་འཇུག་བྱ་ཡི། ཚེ་འདིར་འབྲས་བུ་འདོད་མི་བྱ། ཚེ་འདིར་འདོད་པར་གྱུར་པ་ལ། འཇིག་རྟེན་ཕ་རོལ་དོན་མི་འགྱུར། འཇིག་རྟེན་ཕ་རོལ་དོན་གཉེར་བས། འཇིག་རྟེན་འདི་ཡི་འབྲས་བུ་སྐྱེ། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་འཇིག་རྟེན་ཕ་རོལ་ཏེ་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ་ཅིག་བྱུང་བ་ཡིན་ན། ཨ་ནི་ཚེ་འདི་གི་གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ་དང་ངེས་ལེགས་ད་འགྲིག་ས་རེད། འོ་དེ་གའི་དེ་སྐོར་ཞོར་ལ་ཡ་ཨ་ནི་འགྲུབ་ཡོང་བ་རེད། འོ་དེ་གསུང་གི་ཡོད་ཡིན་མ་རེད། ད་དེ་ཀུན་སློང་བཅོས་པའི་སྐོར་དེ་བྱས། ད་འོ་ན་ངས་མི་ཏྲ་བརྒྱ་རྩ་གི་འདི་དབང་གི་རྒྱུན་ཅིག་ག་ནས་ཐོབ་ལུགས་ཐོབ་སྟངས་དེ་ཅི་ཡང་ངོ་སྤྲོད་ཅིག་ཞུ་དགོས་རེད་བ། འདི་མདོ་སྨད་སྔོན་ཆོག་གི་ངས་ཞུ་ས་ཞུ་ཁུངས་ཀྱི་ཐོག་ནས་བྱས་ན་མདོ་སྨད་སྔོན་ཆོག་གི་རྒྱུན་རེད། ཨ་མདོ་སྔོན་ཆོག་གི་རྒྱུན་རེད། དབུས་འགྱུར་གྱི་བརྒྱུད་པ། མདོ་སྨད་ཀྱི་བརྒྱུད་པ་ཟེར་དེ་འདྲ་ཡོང་གི་རེད་པ། མདོ་སྨད་སྔོན་ཆོག་གི་བརྒྱུད་པ། ངའི་རྩ་བའི་བླ་མ་དོན་གྱི་སླད་དུ་མཚན་ནས་སྨོས་ནས་ཀིརྟི་མཚན་ཞབས་རིན་པོ་ཆེ་ཞུ་ཡ་དེ་རེད། བློ་བཟང་འཇིགས་མེད་དམ་ཆོས་རྒྱ་མཚོ་དཔལ་བཟང་པོ་ཁོང་རེད། རིན་པོ་ཆེ་ཨ་མདོ་སྔོན་ཆོག་ནས་ཕེབས་པ་རེད་ལ། ཨ་མདོ་ནས་གསན་བཞག་པ་ཅིག་རེད། ད་ཀུན་མཁྱེན་འཇམ་དབྱངས་བཞད་པ་གུང་ཐང་དཀོན་མཆོག་བསྟན་པའི་སྒྲོན་མེ་དེ་ནས་མར་ཨ་ལགས་དམ་ཆོས་རྒྱ་མཚོ་ད་དེ་ནས་མར་བརྒྱུད་བསྡད་པ་ཅིག་རེད། མཁན་ཆེན་ཐར་འདོད་འགྱུར་མེད་རྒྱ་མཚོ་འོ་དེ་ནས་མར་བརྒྱུད་བསྡད་པ་ཅིག་རེད། མི་ཏྲ་བརྒྱ་རྩ་མི་ཏྲ་བརྒྱ་རྩ་གི་བརྒྱུད་པ་དེ་དེ་བྱས། ད་དེ་ནས་དེ་ཡིན་ད། གསོལ་བ་འདེབས་པའི་སླད་དུ་ད་ད་ལྟ་བླ་མ་དཀྱིལ་འཁོར་གྱི་ལྷ་ཚོགས་ལྷ་17གྱི་བདག་ཉིད་རྡོ་རྗེ་སེམས་དཔའ་ལྷ་17གྱི་བདག་ཉིད་དེ་ལྟ་བུ་དེ་ལ་ཨེ་ནི་དབང་གི་རྒྱུན་གནང་རོགས་གནང་ཞེས་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ཕལ་ཆེར་ཡིན། ཞུ་ཨ། རེད། ད་ནི་ངས་ཡང་གཅིག་ཆོམ་ཤག་འདི་བྱས་ནས་ད་ཀུན་སློང་བཅོས་ཤིང་གཙོ་བོ་བསྐྱེད་པ། ད་གཙོ་བོ་བསྐྱེད་པ་འདི་ཆད་འདུག་བ། ད་གཙོ་བོ་བསྐྱེད་པ་ཡིན་ད། ཨོཾ་བཛྲ་ཡ་ཀྱ་ཧཱུྃ། བཛྲ་ཡ་ཀྱ་ཧཱུྃ། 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 ད་སློབ་མ་ཁྱེད་རང་རྣམས་ཨེ་ནི་སྟོང་སྦྱང་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ང་རང་ཚོས་ཀྱི་ལྷ་ག་འདྲས་ཅིག་བསྐྱེད་པ་ཡིན་ན་ཡང་སྟོང་སྦྱང་བྱས་པའི་ཐོག་ནས་བསྐྱེད་དགོས་པ་རེད། ད་སྟོང་སྦྱང་བྱས་ཟེར་མཁན་དེ་མགོ་སྤྱི་གཙུག་ནས་རྐང་མཐིལ་གྱི་བར་དུ་ཨ་ནི་གང་ལྟར་ང་ཟེར་མཁན་དེ་ཡང་མེད་ན་ལུས་ངག་སེམས་གསུམ་ལས་ལོགས་སུ་ཅིག་ཡོད་རེད་པས་ཟེར་དེ་རེད། ད་ལོགས་སུ་ནི་མེད་ཐག་ཆོད་རེད། ལུས་ཕར་བཞག་ངག་ཕར་བཞག་ཡིད་ཕར་བཞག་ནས་ང་ཟེར་མཁན་ཅིག་ཡོད་མ་རེད། ད་འོ་ན་ལུས་ངག་ཡིད་གསུམ་གྱི་དེའི་ནང་དེ་ནས་ཨ་ནི་ག་པ་ནས་བརྩི་གི་རེད་ཟེར་བཙལ་བྱུང་ན། ལུས་ཀྱི་སྟེང་ནས་རྙེད་ཀྱི་མ་རེད། ངག་གི་སྟེང་ནས་རྙེད་ཀྱི་མ་རེད། སེམས་ཀྱི་སྟེང་ནས་རྙེད་ཀྱི་མ་རེད་ད་ཞུ་གི་ཡོད། ད་སེམས་ཀྱི་སྟེང་ནས་རྙེད་ཀྱི་རེད་བ། སྐྱེ་བ་ཕྱི་མ་ནས་འདས་ཡོང་མཁན་དེ་སེམས་དེ་འགྲོ་གི་རེད། འདི་ནས་སྔ་མ་ནས་འདས་ཡོང་མཁན་དེ་སེམས་རེད། འདི་ནས་ཕྱི་མ་འགྲོ་མཁན་དེ་སེམས་རེད། ད་སེམས་ཀྱི་སྟེང་ནས་རྙེད་ཀྱི་རེད་བ། ཨ་ནི་དགོངས་དགོངས་ཡོང་གི་འདུག་ན། སེམས་ཕྲ་རགས་ལ་དབྱེ་བ་ཕྱེ། སེམས་ཕྲ་རགས་ལ་དབྱེ་བ་ཕྱེ་ནས། འོ། འཆི་སེམས་ཕྲ་མོ་ཟེར་མཁན་དེ་ནི་སེམས་ཕྲ་མོ་ཡིན་པ་རེད། འཆི་སེམས་ཕྲ་མོ་ནས་བར་དོ་ལ་ཕར་འགྲོ་ཡོང་དུས་སེམས་ཕྲ་མོ་ནས་རགས་པ་ལ་ཕར་འགྲོ་གི་ཡོད། འོ། ད་དེ་ནས་ད་ལྟ་ང་རང་ཚོ་གི་ གཅིག་གིས་སྐད་ཆ་བཤད་གཅིག་གིས་སྐད་ཆ་ཉན་གི་བསྡད་པའི་སྐབས་ལ་དེ་ནས་ཨ་ནི་སྒོ་ངའི་ཤེས་པ་རགས་པ་དེ་ཐོག་ལ་ཡོད་བསྡད་ཡིན་པ་རེད། ད་ང་སེམས་ཀྱི་སྟེང་ནས་གཉིད་ཀྱི་རེད་ཟེར་གྱི་ཡོད་པ་ཡིན་ན། སྒོ་ངའི་ཤེས་པ་རགས་པ་དེའི་སྒང་ནས་གཉིད་ཀྱི་རེད་པས། སྒོ་ངའི་ཤེས་པ་རགས་པ་དེ་མ་ཡིན་པའི་སེམས་ཕྲ་མོ་དེ་ནས་གཉིད་ཀྱི་རེད་པས་ཟེར་ཅིག་ད་དེ་ལ་ཡ། ད་དོ་སྣང་བྱས་པ་ཡིན་ན། ཨོ་ཕལ་ཆེར་དེ་རགས་པ་དེ་མ་རེད། གཉིད་ཁུག་པའི་སྐབས་ལ་རགས་པ་དེ་ཐིམ་འགྲོ་གི་འདུག་ད་ཕྲ་མོ་དེ་རེད་བ། ག་རེ་རེད་ཟེར་ན་སྐྱེ་བ་སྔ་མ་ནས་འདི་ནས་ཕྱི་མ་སོང་སེམས་ཕྲ་མོ་དེ་འགྲོ་གི་ཡོད་ཙང་སེམས་ཕྲ་མོ་དེ་རེད་བ། དེ་འདྲ་ཅིག་དེ་ད་འཁོར་ཡོང་གི་རེད་བ། འོ་དེ་རེད་ཟེར་ན། ད་འོ་ན་ད་ལྟའི་གནས་སྐབས་ལ་སེམས་ཕྲ་མོ་དེ་མངོན་དུ་གྱུར་གི་མི་འདུག་ད་ང་བག་ལ་ཞ་དེ་བཞག་ཨ་ནི་ང་བག་ལ་ཞ་བ་རེད་པས། ང་འགྲོ་ང་འདུག་ཟེར་མཁན་དེ་ང་བག་ལ་ཞ་རེད་པས། ང་ཚོང་ཁང་ལ་ཉོ་ཆ་རྒྱག་ག་འགྲོ་གི་ཡོད། ང་སྐད་ཆ་བཤད་ག་འགྲོ་གི་ཡོད། སྐད་ཆ་ཉན་ག་འགྲོ་གི་ཡོད་ཟེར་མཁན་དེ་ཚོ་གང་བག་ལ་ཞར་བྱས་བསྡད་བསྡད་ཡོད་རེད་པས། དེ་མ་རེད་བ། དངོས་སུ་བྱ་བ་བྱེད་ཀྱི་འདུག་བ། ང་དངོས་སུ་བྱ་བ་བྱེད་ཀྱི་འདུག་བ། འོ་དེ་ཡིན་དུས་སེམས་ཕྲ་མོ་དེ་མིན་པ་དེ་དེ་ནས་དེའི་སྟེང་ནས་བཏགས་དོན་བཙལ་ནས་རྙེད་པ་མེད་པ་ཡིན་པ་དེ་དེ་ནས་གསལ་པོ་འདུག་བ། འོ། ད་དེ་འདྲ་ཡིན་དུས་ད་སེམས་རགས་པའི་སྟེང་ནས་ཡང་ང་བཏགས་དོན་བཙལ་ནས་རྙེད་ཡ་མེད་པ་རེད། འོ་སེམས་ཕྲ་མོའི་སྟེང་ནས་ཡང་ང་བཏགས་དོན་བཙལ་ནས་རྙེད་ཡ་མེད་ཐག་ཆོད་རེད། ཡོད་ནི་ཡོད་རེད། ལུས་སེམས་གཉིས་ལས་ལོགས་སུ་གཞན་དུ་གཅིག་ཡོད་མ་རེད། ལུས་སེམས་གཉིས་ཀྱི་ནང་ནས་བཙལ་ནས་རྙེད་ཡ་གཅིག་མེད་པ་ཡིན་པ་རེད། ད་ཡོད་ཚུལ་དེ་ག་རེ་རེད་ཟེར་ན་ད་གདམ་ག་གཅིག་མ་གཏོགས་ཡོད་མ་རེད། ཡོད་ཚུལ་གཉིས་རེད། ཡོད་ཚུལ་གཉིས་ཀྱི་ནང་ནས་གདམ་ག་གཅིག་མ་གཏོགས་ཡོད་མ་རེད། ཡོད་ཚུལ་གཉིས་དེ་ག་རེ་རེད་ཟེར་ན། ཡང་མེད་ན་གང་ལ་ལྟོས་པ་མེད་པར་རང་དབང་གིས་ཡོད་ཡ་དེ་རེད། ཡང་མེད་ན་ལྟོས་ནས་བཞག་ཙམ་དེ་རེད། དེ་གཉིས་གཉིས་རེད། ད་གང་ལ་ལྟོས་པ་མེད་པར་རང་དབང་གིས་ཡོད་པ་དེ་ལུས་ཀྱི་སྟེང་ནས་རྙེད་མ་སོང་། སེམས་ཀྱི་སྟེང་ནས་རྙེད་མ་སོང་། ངག་གི་སྟེང་ནས་ག་བ་རྙེད། ད་གདམ་ག་མེད་པ། ལྟོས་ནས་བཞག་ཙམ་གྱི་ཐོག་ནས་བཞག་པ་དེ་ཡིན་པ་དེ་ད་གསལ་པོ་རེད། འོ། ད་ཕན་ཚུན་ལྟོས་ནས་བཞག་ཙམ་ཞིག་འོ། འདིའི་དཔེ་ནི་འདི་འབྱུང་དཔེར། རིང་པོ་ལས་ནི་ཐུང་ངུ་བཞིན་ཟེར་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་པ་ནང་བཞིན། འདི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ནམ་རྒྱུན་གསུང་ཆོས་ས་ལ་བཀའ་གནང་གི་ཡོད་པ། མཛུ་གུ། སྲིན་ལག་འདི་འདུག་སེ་ཡར་བླངས་བྱས། འདི་རིང་པོ་རེད་ཐུང་ངུ་རེད། བྱས་པ་ཡིན་ན་ལབ་ཐུབ་ཡ་ཅིག་མི་འདུག་ཨང་། རིང་པོ་རེད་ལབ་དགོས་རེད་པས་ཐུང་ཐུང་རེད། ཁོ་ལ་རོགས་པ་ཅིག་ལམ་སང་ཅིག་བྱས། མཐེ་ཆུང་འདི་བསྟན་བྱས། འདི་ལ་ལྟོས་ནས་འདི་རིང་པོ་རེད་ཐུང་ངུ་རེད་ཟེར་ན་ལམ་སང་དེ་མ་ཐག་ཏུ་རིང་པོ་རེད། ཡང་ལམ་སང་མཐེ་ཆུང་འདི་ཕར་བསྐུམ། ཡང་གོང་མོ་འདི་ཡར་བརྐྱངས་དཀྱིལ་འཛུགས་དེ། ད་འདི་ལ་ལྟོས་ནས་འདི་ག་རེ་རེད་ཟེར་ན་ཐུང་ཐུང་རེད། ད་འདི་ལ་ལྟོས་ནས་ཐུང་ཐུང་། འདི་ལ་ལྟོས་ནས་རིང་པོ། ད་ཁོ་རིང་པོ་རེད་ཐུང་ཐུང་རེད་ཟེར་ན་ལྟོས་ས་གཅིག་ལ་ལྟོས་ནས་ཐུང་ཐུང་། ལྟོས་ས་གཅིག་ལ་ལྟོས་ནས་རིང་པོ་ཟེར་བཞག་ཡ། དེ་རེད་མ་གཏོགས་ཅིག་ཁོ་ཐུང་ཐུང་རེད་རིང་པོ་རེད་ལབ་ཡ་མི་འདུག་བ། ད་ལྟ་ང་རང་ཚོ་ནམ་རྒྱུན་ཞལ་འདོན་ནང་ལ་ཡོད་པ་ནང་བཞིན། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞིའི་གཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་དམ་པ་དེ་ལ་ཕྱག་འཚལ་ལོ། འོང་བ་འགྲོ་བ་ཟེར་མཁན་དེ་ཡང་ལྟོས་ས་གཅིག་ལ་ལྟོས་ནས་བཤད་ཀྱི་འདུག་བ། སྤྱིར་བཏང་ཕར་འགྲོ་བ་ཚུར་འོང་བ་ཟེར་མཁན་གཉིས་རྦད་ལྡོག་ཕྱོགས་རེད་བ། ཕར་འགྲོ་བ་དེ་ཚུར་འོང་བ་མ་རེད། ཚུར་འོང་བ་དེ་ཕར་འགྲོ་བ་མ་རེད་བ། མ་རེད་དེ། དཔེར་ན་ང་རྒྱ་གར་ནས་ཚུར་འོང་གི་ཡོད་རེད། རྒྱ་གར་ལ་ཡོད་པའི་ངོ་ཤེས་པ་དེ་ཚོས་ཀྱིས་ཁོ་ཕྱིན་སོང་། ཕར་ཕྱིན་སོང་། ཨ་རི་ལ་ཕྱིན་སོང་། ཨོ་ཁྱེད་རང་ཚོ་གིས་ཁོ་ད་ཨ་རི་ལ་ཡོང་གི་འདུག་ཁོ་ཡོང་གི་འདུག་ཕར་ཕྱིན་སོང་བྱས་པའི་བྱ་བ་དེ་དང་ཚུར་ཡོང་གི་འདུག་ཟེར་བའི་བྱ་བ་དེ་གཞི་གཅིག་ལ་འཇུག་གི་འདུག་ཨ། ང་གནམ་གྲུའི་ནང་ནས་ཡོང་བའི་བྱ་བ་དེ་ག་རང་ལ་ཡ། རྒྱ་གར་ལ་བསྡད་པའི་ངའི་ངོ་ཤེས་པ་དེ་ཚོས་ཕྱིན་པའི་བྱ་བ། ངའི་ངོ་ཤེས་པ་ཨ་རི་ལ་ཡོད་པ་དེ་ཚོ་གིས་ང་འོང་བའི་བྱ་བ། འོང་བའི་བྱ་བ་ཡང་དེ་རེད་ཤག་ཕྱིན་པའི་བྱ་བ་ཡང་དེ་རེད་ཤག་ལྟོས་ནས་བཞག་གི་འདུག་བ། དེ་རེད་མ་གཏོགས་གཅིག་གིས་འོང་བ་ཚུར་ཐུག་གི་ངོས་ནས་རྙེད་ཡ་མི་འདུག་འགྲོ་བ་ཚུར་ཐུག་གི་ངོས་ནས་རྙེད་ཡ་མི་འདུག་དེ་ཡིན་ཙང་འོང་བ་མེད་པ་འགྲོ་མེད་པ། སྤྱིར་བཏང་འོང་བ་ཡོད་རེད། འགྲོ་བ་ཡོད་རེད་བ། རིང་པོ་ཡོད་རེད། ཐུང་ཐུང་ཡོད་རེད་བ། ཡོད་ཚུལ་དེ་ལྟོས་ནས་ཡོད་པ་མ་གཏོགས་གཅིག་གིས་མ་ལྟོས་རང་དབང་བ་གིས་མེད་བསྡད་པ་དེ་འདྲ་ཡིན་དུས་ད་གདམ་ག་གཅིག་མ་གཏོགས་མེད་པ་དེ་ལྟོས་ནས་བཞག་ཙམ། ད་ལྟོས་ནས་བཞག་ཙམ་གྱི་ཨ་ནི་ང་ཟེར་མཁན་ཅིག་མ་གཏོགས་ཨ་ནི་ཚུར་ཐུག་གི་ངོས་ནས་གྲུབ་པ་ཅིག་མི་འདུག་ཟེར་གྱི་ད་དེ་ཡིན་པ་རེད། ད་བ་དེ་དངོས་ཡོད་གནས་སྟངས་དེ་དེ་རེད། དངོས་ཡོད་གནས་སྟངས་དེ་དེ་ཡི་ཐོག་ལ་ད་ང་ཚོ་ནམ་རྒྱུན་ཕར་ང་རང་ངས་ཕར་ཁྱེད་རང་ཚོ་མཇལ་གྱི་ཡོད་རེད། ཁྱེད་རང་ཚོ་ང་གཟིགས་ཀྱི་ཡོད་རེད། ང་ཚོ་ག་དུས་ཡིན་ན་ཡང་ ཚུགས་ཐུབ་ཀྱི་ངོས་ནས་ཡོད། ལྟོས་མེད་རང་དབང་ཚུགས་ཐུབ་ཀྱི་ངོས་ནས་ཡོད་པ་ལྟ་བུ་སྣང་གི་ཡོད་རེད་ལ་ཞེན་གྱི་ཡོད་རེད། དེ་རེད་མ་གཏོགས་ག་དུས་སྣང་བ་ཡིན་ན་ཁོ་ལྟོས་ནས་འདུག་ག་ཁོ་དེ་འདྲ་ཅིག་རྩ་ནས་བསམ་གྱི་མེད་པ་རེད། ཚུགས་ཐུབ་ཀྱི་ངོས་ནས་གྲུབ་ཡོད་པ་ལྟ་བུ་སྣང་། ཚུགས་ཐུབ་ཀྱི་ངོས་ནས་ཡོད་པ་ལྟ་བུ་ཞེན། འོ་དེ་ལ་བདེན་ཞེན་བྱས་པ་རེད། བདེན་འཛིན་བྱས་པ་རེད། བདག་འཛིན་བྱས་པ་རེད། འོ་དེ་ལྟར་དུ་མེད་པ་དེ་ལ་བདག་མེད་པ་བྱས་པ་རེད། འོ་དེ་འདྲའི་ཅིག་གིས་ཨ་ནི་ཚུགས་ཐུབ་ཀྱི་ངོས་ནས་གྲུབ་པ་དེ་རྩ་ནས་མི་འདུག་བ། དངོས་གནས་ད་རིགས་པས་དཔྱད་ན་ཡང་དེ་ལ་གོ་རྒྱུ་ཅིག་འདུག་བ་བསམ་པ་ཅིག་གི་ཐོག་ནས་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པའི་སྟོང་པ་ཉིད་ཀྱི་ལྟ་བ་ཅིག་གཏན་ལ་འབེབས། དགོས་པའི་དབང་གིས་སོ་སོ་ཐ་མལ་གྱི་ཕུང་པོ་དེ་ཕར་བསྡུས། དེའི་ཐོག་ནས་ཨ་ནི་རང་ཉིད་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ངེས་པ་སྟོང་ཉིད་ལས་དྲངས་པའི་ད་གཏན་ནས་བཞག་ཙམ་མ་གཏོགས་རང་ངོས་ནས་མི་འདུག་བ་བསམ་པའི་ངེས་པ་དེ་ཉིད་ཨ་ནི་ལྷ་ཡི་བཟོ་ལྟ་ལ་ཡ་ཨ་ནི་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་པ་རྣམ་པ་ཅན་ཅིག་ལ་ཡ་གྱུར་སོང་སྙམ་པའི་མོས་པ་མཛད་པར་ཞུ། ད་ཡང་བསྐྱར་དེ་ལ་ཡ་སྣོན་མ་གཅིག་ཞུ་ཡ་འདུག་ཨ་ནི་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཅིག་ཡ་སྐྱེ་ཡ་དེ་ག་རེ་ཡིན་པ་ཟེར་ན། ང་ཚེ་རིང་བ། ང་ནད་མེད་པ། ང་བར་ཆད་མེད་པའི་ཆེད་དུ་ང་རྡོ་རྗེ་སེམས་དཔའ་སྒོམ་གྱི་ཡོད་བྱས་པ་ཡིན་ན་བསམ་བློ་དེ་ཏག་ཏག་རེད་ཡོད་མ་རེད། སྟོང་ཉིད་རྟོགས་པའི་གཟུང་རྣམ་རང་ཉིད་རྡོ་རྗེ་སེམས་དཔའ་སྐྱེ་ཡ་དེ་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ང་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་སངས་རྒྱས་མཛུབ་བཙུགས་ཡ་མེད་དེ་ངས་དེ་འདྲ་མ་ཡིན་པ། སངས་རྒྱས་རྡོ་རྗེ་སེམས་དཔའི་གོ་འཕང་ཐོབ་ཡ་གི་དོན་དག་ལ་ཨ་ནི་ང་རྡོ་རྗེ་སེམས་དཔའི་སྐུ་ཡི་རྣམ་པ་ལ་ཡ་བཞེངས་ཀྱི་ཡོད་ཟེར་སོང་ན། ད་ད་ལྟའི་དེ་ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་རྣམ་དེ་ཨ་ནི་ལྷར་ཤར་དགོས་དེ་ལ་ཨ་ནི་ཐབས་ཀྱི་ཉམས་ལེན་དེ་ན་འདུག་ཤེས་རབ་ཀྱི་ཉམས་ལེན་དེ་ན་འདུག་ཐབས་ཤེས་གཉིས་ཀའི་ཉམས་ལེན་དེ་ན་འདུག་འོ་དེ་ཡིན་ཙང་ཟབ་གསལ་དབྱེར་མེད། ཟབ་པ་སྟོང་པ་ཉིད། གསལ་བ་ལྷ་ཡི་སྐུ། ཟབ་གསལ་དབྱེར་མེད་ཟེར་དེ་འོ་དེ་ཡིན་པ་རེད། འོ་དེ་ལྟ་བུའི་སྤྱན་དམིགས་མཛད་པར་ཞུ། སློབ་མ་རྣམས་སྐད་ཅིག་གིས་རྡོ་རྗེ་སེམས་དཔའ་དཀར་པོ་ཞལ་གཅིག་ཕྱག་གཉིས་པའི་རྣམ་པ་ཅན་དུ་གྱུར། ད་འདི་ཚོ་གནད་འགག་ཆེན་པོ་ཡིན་པ་རེད་ད། ད་ཁ་སང་ང་ཚོ་ལག་ལེན་སོ་བདུན་ཅིག་ཞུས་བསྡད་ཡ་དེ་ཚོ་ངས་དེ་ད་ར་ཏོག་གི་རྩྭ་ཟ་ནང་བཞིན་གྱི་མ་གཏོགས་བྱུང་མ་སོང་མ་གཏོགས་ཅིག་གིས་དེ་གང་ལྟར་གནད་དེ་གི་དེ་མཁྱེན་ཡ་གལ་ཆེན་པོ་ཡིན་པ་རེད། ཧོ། བཀའ་གདམས་གོང་མའི་གསུང་སྒྲོས་ལམ་རིམ་ནང་ལ་ཡ་དྲངས་གནང་བཞག་པ་དེ། སྒོམ་རྒྱུའི་ལྷ་གཟུགས་རེ་དང་འདྲེན་རྒྱུའི་སྔགས་རེ་ཀུན་ལ་ཡོད་དེ། བསམ་རྒྱུ་ཆོས་ཤིག་མེད་པས་ལན་པ་ཡིན། ཨོ། ང་རང་ཚོ་བོད་པའི་སྤྱི་ཚོགས་འདིའི་ནང་ལ་ཡ། ཧི་མ་ལ་ཡའི་སྤྱི་ཚོགས་འདིའི་ནང་ལ་མ་ཎི་བགྲང་གི་རེད། ལྷ་གཅིག་སྒོམ་གི་རེད། ཨོ། སྤྱན་རས་གཟིགས་ལ་གསོལ་བ་བཏབ་གི་རེད། སྒྲོལ་མ་ལ་གསོལ་བ་བཏབ་གི་རེད། སྒྲོལ་མ་ཡིག་བཅུ་བསག་གི་རེད། མ་ཎི་ཡིག་དྲུག་བསག་གི་རེད། ཨོ་དེ་འདྲ་དེ་འདྲ་བྱས་ཀྱི་སྒོམ་རྒྱུའི་ལྷ་གཟུགས་རེ་དང་འདྲེན་རྒྱུའི་སྔགས་རེ་ཀུན་ལ་ཡོད་དེ། ད་འགག་དོག་ས་གཅིག་ལ་སླེབས་སོང་ན། ད་ག་རེ་བྱས་སོང་གོ་བསམ་པ་གཅིག་གིས་ད་གདེང་ཚོད་ག་རེ་ཡོད། དཔེ་མི་ཚེ་འདིའི་ནང་ལ་ཆོས་ཆོས་བྱེད་ཤེས་པའི་ང་ལ་ཁེ་རྒྱུ་ག་རེ་ཡོད་ཟེར་ཅིག་དངོས་གནས་འགག་རྩ་དོག་ས་གཅིག་ལ་སླེབས་སོང་ན་བསྟན་ཡ་ག་རེ་ཡོད་ཟེར་ན། ཨོ་ད་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་མཁན་གཅིག་གིས་ཅིག་ཏོག་ཙམ་བསམ་བློ་ཅིག་ཡོད་པ་ཡིན་ན་བསྟན་རྒྱུ་དེ་རེད། ཆོས་ཐམས་ཅད་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་ཟེར་ཡག་གི་སྟོང་པ་ཉིད་ཀྱི་ལྟ་བ་ཅིག་ཡིན་ན་དེ་བསྟན་རྒྱུ་དེ་རེད། ད་དེ་གཉིས་གཉིས་དེ་རེད་ད། འོ། ནམ་རྒྱུན་རྒྱལ་བ་ཐམས་ཅད་མཁྱེན་པས་བཀའ་གནང་གི་ཡོད་པ། ང་རང་ཚོ་འགག་ས་དོག་ས་དེ་གཉིས་རེད། སྐྱེས་པའི་སྐབས་དང་འཆི་བ་གཉིས་དེ་རེད། སྐྱེས་པའི་སྐབས་ལ་ནི་སོ་སོ་ག་འདྲ་ག་འདྲ་སྐྱེས་ཡོད་ད་ལྟ་དྲན་ཡ་བསྡད་ཡོད་མ་རེད། ད་འགག་ས་དོག་ས་འཆི་བ་དེ་རེད། འཆི་བའི་སྐབས་ལ་ཡ་ད་ནི་བློ་རགས་པ་དེ་གའི་དེ་མ་འདུག་མ་ཐིམ་ཡོང་དུས་ལྷ་སྐུ་ཅིག་སྒོམ་ཟེར་ཡ་ད་དེ་གའི་དེ་ད་ཤར་ཐུབ་འགྲོ་ཡོད་འགྲོ་མེད་འགྲོ། ཧོ། ད་དེ་དེ་དུས་ཤེས་པ་གང་ག་ཚུར་བསྡུས་ཡོང་དུས་འཆར་གཞི་ནང་བཞིན་ཅིག་ཏག་ཏག་འགྲོ་ཐུབ་ཀྱི་ཡོད་འགྲོ་མེད་འགྲོ། ད་དེ་དུས་དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་སྙིང་རྗེ་སྟོང་པ་ཉིད་ཀྱི་ཉམས་ལེན། ད་དེ་འདྲའི་ཅིག་གི་སོ་སོའི་གང་ལ་གང་འཚམ་ཅིག་ཡོད་པ་ཡིན་ན་སྐྱབས། དངོས་གནས་སྐྱབས་མཁན་དེ་ད་དེའི་སྐྱབས་ཀྱི་རེད་ད། འོ་དེ་ད་ལྟ་ནས་ཨེ་ནས་དཔེ་སྦྱོང་བརྡར་བྱས་ནས་ཨ་ནི་འགྲོ་དགོས་རེད། འོ་དེ་འདྲའི་བཀའ་གནང་གི་འདུག་བ། དེ་ཚོ་དངོས་གནས་དྲང་གནས་གདམས་ངག་མཚང་ཐོག་ལ་ཨེ་ནི་གསུངས་པ་ནང་བཞིན་ཅིག་རེད་བ། འོ་དེ་རེད་ད། ང་ཚོའི་ཆོ་ག་ག་འདྲས་ཅིག་འདོན་པ་ཡིན་ན་ཡང་ད་དེ་རིང་གི་འདི་དང་གཅིག་བྱས། སང་ཉིན་གྱི་དབང་དངོས་གཞི་བྱས། ག་འདྲས་ཅིག་ཡིན་པ་ཡིན་ན་ཡང་དེ་གའི་དེ་ཡོངས་སུ་རྫོགས་པ་ཡང་མེད་ན་སྟོང་པ་ཉིད་དང་འབྲེལ་བའི་ཉམས་ལེན། ཡང་མེད་ན་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཅིག་དང་འབྲེལ་ནས་ཡོང་བསྡད་ཅིག་མ་གཏོགས་ཅིག་དེ་གཉིས་དང་མ་འབྲེལ་གྱི་ཅི་ཡང་མེད་ཡིན་པ་རེད། རྣམ་པ་ཚོ་འདིའི་ནང་ལ་ཡང་བླ་མ་མཆོད་པ་གསུང་མཁན་གྱི་དགེ་ལུགས་ཀྱི་བླ་མ་མཆོད་པ་གསུང་མཁན་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ན། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས། སྲིད་ཞིའི་འཇིགས་སྐྲོབ་དངོས་གྲུབ་ཀུན་སྩོལ་གཏན་གྱི་གྲོགས་མཛོད་བར་ཆད་སྲུངས་ཟེར་ནས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་བཏབ་ཀྱི་ཡོད་རེད་བ། ཨོ། དེ་འདྲའི་ཅིག་གི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ལ་དེ་འདྲའི་གསོལ་བ་བཏབ་ཐུབ་ཡག་གི་ཨ་ནི་ནུས་པ་དེ་ག་རེ་རེད་ཞུས་པ་ཡིན་ན། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ཐུགས་རྒྱུད་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས། ཡང་དག་པའི་ལྟ་བ་སྟོང་པ་ཉིད་ཀྱི་ལྟ་བ་དེ་འདྲའི་ཅིག་གི་ཐུགས་རྒྱུད་ལ་ཡོད་པ་ཡིན་ཙང་། དེའི་སྟོབས་ཀྱིས་སྲིད་ཞིའི་འཇིགས་སྐྲོབ་ཡང་དེ་གནང་གི་འདུག་དངོས་གྲུབ་ཀུན་སྩོལ་ཡང་དེ་ཡོང་གི་འདུག་འདི་དང་བར་དོ་ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་ཐུབ་པ་ཡང་དེ་ནས་ཡོང་གི་འདུག་བླ་མ་ཡང་དེ་རེད་ཤག་ཡི་དམ་ཡང་དེ་རེད་ཤག་ཆོས་སྐྱོང་ཡང་དེ་རེད་ཤག་གསུངས་ནས་དེ་འདྲ་བཀའ་གནང་གི་ཡོད་པ་དེ་དངོས་གནས་རེད། ད་དེ་སོ་སོས་ཅིག་ཉིན་རེ་བཞིན་དུ་སྦྱོང་བརྡར་གནང་ཡག་འོ། དེ་གལ་ཆེན་པོ་ཡིན་པ་རེད། དེ་བྱས། ད་དེ་ནས་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། སྐྱེ་རྒ་འཆི་བ་ན་དགྲ་ཡི། ཆུ་སྲིན་ལ་སོགས་འཇིགས་རུང་བ། སྲིད་པའི་མཚོ་ལས་བདག་སྒྲོལ་མཛོད། དགའ་ཆེན་སྟོན་པ་ཁྱེད་གཅིག་པུ། བྱང་ཆུབ་ཆེན་པོའི་ཚུལ་བསྟན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ད་ད་ལྟའི་ངས་ཞུས་མ་ཐག་པ་གི་ད་དེ་འདྲའི་གི་དགོངས་པ་ཅིག་འཁོར་བ་ཡིན་ན། དངོས་གནས་ད་སྐལ་བ་བཟང་པོ་ཞེ་པོ་ཅིག་ད་ཅིག་ཐེག་པ་ཆེན་པོའི་གི་ཉམས་ལེན་གྱི་གནད་དེ་འདྲའི་ཅིག་དང་འབྲེལ་བའི་ཅིག་དེའི་ནང་ནས་ཀྱང་ཨེ་ནི་ཟབ་ལམ་རྡོ་རྗེ་ཐེག་པ་ཨེ་ནི་ཅིག་སྐུ་ཐུགས་ངོ་བོ་དབྱེར་མེད་འགྲུབ་ཡག་གི་ཨེ་ནི་ཉམས་ལེན་གྱི་གནད་ཆེན་པོ་ཅིག་ཡིན་པ་རེད། འོ་དེ་འདྲ་བ་དེ་ད་བློ་བརྟན་པོ་དགོས་ཀྱི་རེད་ཟེར་གདམས་སོང་སྙམ་པའི་མོས་པ་མཛད་པར་ཞུ། བུ་ཤོག་མཚོ་སྐྱེས་ཐིག་ལེ་ཆེན་པོ་གསང་སྔགས་སྤྱོད་ཚུལ་ཆོ་ག་ནི། ཁྱོད་ལ་ཡང་དག་བསྟན་པར། ཁྱོད་ནི་ཚུལ་ཆེན་སྣོད་ཡིན་གྱི། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན། དུས་གསུམ་འབྱུང་བའི་སངས་རྒྱས། རྡོ་རྗེ་ང་རྒྱལ་མཐུ་ཡིས་ནི། ཡེ་ཤེས་མཉམ་མེད་ཡང་དག་བརྙེས། གསང་སྔགས་སྦྱོར་བ་མཉམ་མེད། གང་གིས་ཤཱཀྱ་སེང་གེ་སོགས། ཕྱོགས་རྣམས་ཀྱི་ནི་རྡུལ་གྱི་སྟེང་། མི་ཟད་ཆེན་པོ་རྡོ། འཇིག་རྟེན་རྗེས་འཇུག་རྡོ་རྗེ་ནི། འཁོར་ལོ་བསྐོར་ནས་མྱ་ངན་འདས། དེ་ཡི་ཀུན་མཁྱེན་ཐོབ་ཕྱིར། བུ་ཡི་བློ་གྲོས་འདི་གྱིས་ཤིག་སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེའི་ཐིག་དངོས་གྲུབ་གཉིས་ཀྱི་གཏེར་གྱུར་ཟབ་མོའི་ལམ་ཟེར་ནས། གསང་སྔགས་ཟེར་མཁན་དེ་སངས་རྒྱས་ལས་ཀྱང་དཀོན་པ་རེད། སངས་རྒྱས་འཇིག་རྟེན་དུ་བྱོན་པ་ལས་ཀྱང་དཀོན་པ་རེད་ཟེར་ནས་གསུང་གི་ཡོད་རེད། ཕྱོགས་གཅིག་ནས། ཁོ་དཀོན་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། སྣོད་ལྡན་གྱི་གདུལ་བྱ་དེ་ཧ་ཅང་གི་ཨ་ནི་སྙིང་སྟོབས་གཞན་དང་མི་འདྲ་བ་ཅིག་དང་། ཨ་ནི་དབང་པོ་རྣོན་པོ་གཞན་དང་མི་འདྲ་བ་ཅིག་དགོས་ཡ་ཅིག་འོ་དེ་འདྲའི་ཅིག་ཡིན་ཙང་། སྙིང་སྟོབས་གཞན་དང་མི་འདྲ་བ་དང་དབང་པོ་རྣོན་པོ་གཞན་དང་མི་འདྲ་བ་ཟེར་མཁན་དེ་དཀོན་པོ་རེད་བ། འོ་དེའི་ཆ་ནས་དཀོན་པ་རེད་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ལན་ང་རང་ཚོ་ལ་ཡ་ད་སྙིང་སྟོབས་གཞན་དང་མི་འདྲ་བ་ཅིག་ཨེ་ཡོད་མི་ཡོད་མི་ཤེས། ང་རའི་ཁ་ནས་ད་རང་ཉམས་ལ་དཔག་ནས་ཞུ་གི་ཡོད་ད། དབང་པོ་རྣོན་པོ་དེ་འདྲ་ཅིག་ང་ལ་ཨེ་ཡོད་མི་ཡོད་མི་ཤེས། མ་རེད་དེ། བླ་མ་རྒྱལ་བའི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ད་དེ་འདྲ་ཅིག་དབང་དེ་འདྲ་ཅིག་ནོད། དེ་འདྲ་ཅིག་ལ་ཡ་ཆོས་སྒོ་ལ་ཞུགས་རྒྱུ་བྱུང་། ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་ཨ་ནི་བོད་གངས་ཅན་གྱི་ལྗོངས་སུ་གཏོགས་པ་དེ་ཨ་ནི་སྔོན་གྱི་ཆོས་རྒྱལ་ལོ་པཎ་དེ་གའི་དེ་གའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་བསྟན་པ་ས་དར་རྡོ་དར་ཅིག་ཡིན་འདུག་ཁོ་ཡིན་ཤག་ཤག་སོར་ཅིག་གི་ཐོག་ནས་ཞུ་ཡ་ཡོད་བསྡད་པ་ཅིག་ཡོད་བསྡད་པ་དེ་ད་སྐལ་བ་བཟང་པོ་ཅིག་དང་བག་ཆགས་བཟང་པོ་ཞེ་པོ་ཅིག་བཞག་ཡ་ཅིག་ཡིན་པ་རེད། དེ་ཡིན་དུས་ཨ་ནི་གསང་སྔགས་འདི་ལ་ཡ་ཨ་ནི་དད་པ་བརྟན་པོ་བྱེད་དགོས་ཀྱི་རེད་ཟེར། འདི་གནད་འགག་ཆེན་མོ། ཧོ། དངོས་གྲུབ་འགྲུབ་པའི་རྒྱུ་བཞི་གསུང་གི་ཡོད་རེད། དད་པས་ཕྱིར་མི་ལྡོག་པ། ཤེས་རབ་ཀྱིས་ཐེ་ཚོམ་མི་ཟ་བ། ཏིང་ངེ་འཛིན་རྩེ་གཅིག་པ། ཨ་ནི་ཤིན་ཏུ་གསང་བ། ད་གསང་སྔགས་ཉམས་ལེན་བྱེད་མཁན་ཅིག་ལ་ཁྱད་ཆོས་དེ་དགོས་རེད། ཨོ། དད་པ་ཟེར་མཁན་དེ་ད་ག་རྨོངས་དད་ཅིག་སྐད་ཆ་མ་ཡིན་པ། རྒྱུ་མཚན་ཤེས་པའི་དད་པ་ཅིག་གི་ཐོག་ནས། དཔེ་མི་གཞན་དག་ཅིག་གིས་དེ་ད་ག་ཚོད་རེད། བྲམ་ཟེའི་ཆོས་ལུགས་དང་འབྲེལ་ཚར་ཅིག་རེད། དེ་ནང་པའི་ཆོས་ཅིག་དང་མ་རེད་ད་ཟེར་ལབ་སོང་ན། ཨོ་དེ་དེ་མིན་ད་ཁོ་རང་དེ་འདྲས་བཤད་པ་རེད་དེ། དེ་དེ་མིན་འདིའི་ནང་ལ་ཡ། བདེན་གཉིས་བདེན་བཞི་ལས་བརྩམས་པའི་ཨ་ནི་དཔེ་ལམ་གྱི་གནད་ཆ་ཚང་ཅིག་གི་ཨ་ནི་བྱང་ཕྱོགས་སོ་བདུན་གྱི་ལམ་གྱི་གནད་ཆ་ཚང་བ་ཡོད་བསྡད་པ་ཅིག་གི་གསང་སྔགས་ཀྱི་ཉམས་ལེན་དེ་ཡིན་པ་བསམ་ཡ་ཅིག་གི་དངོས་གནས་དྲང་གནས་འདིའི་ནང་ལ་ཡ། ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གནད་སྒང་ག་འདི་ནང་ལ་ཡ་འདུ་གི་ཡོད་པ་བསམ་པ་ཅིག་གི་དད་པས་ཕྱིར་མི་ལྡོག་པ་ཅིག་དགོས་ཡ་དེ་གལ་ཆེ་དོན་ཆེ་རེད། ཨ་ནི། ཁོ་རྣམ་དཔྱོད་ཅིག་གི་ཐོག་ནས་སློབ་སྦྱོང་བྱས་པའི་ཐོག་ནས་ཡིད་ཆེས་རྙེད་པ་ཡིན་ཙང་ཤེས་རབ་ཀྱི་ཐེ་ཚོམ་ཟ་བ་དེ་ཡོང་གི་མ་རེད། ཨ་ནི་དེ་ལ་བརྟེན་ནས་སོ་སོས་འབད་བརྩོན་བྱེད་ཡ་ཅིག་ཡོང་གི་ཡོད་ཙང་ཏིང་ངེ་འཛིན་རྩེ་གཅིག་པ་ཅིག་ཡོང་ཡ་རེད། དེ་འདྲའི་ཅིག་ཐོག་ལ་ཨ་ནི། ད་ཅིག་ཁྲོམ་བསྒྲགས་ཟེར་མཁན་དེ་བྱེད་རྒྱུ་མེད་ཡིན་པ་རེད། ག་ཚད་ཐུབ་ཐུབ་ཀྱིས་གསང་བའི་ཐོག་ནས་ཉམས་ལེན་བྱས་ན་ དེ་ལ་དཔག་པ་ཅིག་གིས་ཨ་ནི་སོ་སོ་ལ་ཡང་དངོས་གྲུབ་འགྲུབ། ཨ་ནི་ཁྱད་པར་བ་འགྲུབ་ཡག་གི་ཁྱད་ཡོད་ཡིན་པ་རེད། དེ་ཡིན་ཙང་ཨ་ནི། ད་ལྟ་འདི། སྤྲོ་བ་བསྐྱེད་པ་ཟེར་དེ་ནང་ལ་ཡང་སངས་རྒྱས་ལས་ཀྱང་དཀོན་པ་དཀོན་པ་ཡིན་ན་ཡང་ཨེ་ནི་གསང་བའི་ཐོག་ནས་སྒྲུབ་དགོས་ཀྱི་རེད་ཟེར་ཅིག་དེ་འདྲ་ཡིན་ས་རེད། ད་དེའི་རྗེས་སུ་སྡོམ་པ་བཟུང་ཡ་ཡིན་པ་རེད། ད་སྡོམ་པ་བཟུང་ཡ་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་ཁ་སང་གི་ཡིན་ཏོག་ཏོག་ཅིག་ཞུས་བསྡད་ཡིན། ད་ཞེ་དྲག་བཤད་པ་ཞུ་མི་དགོས་པ་བྱས། གང་ལྟར། གསེར་འགྱུར་རྩི་ཡི་རྣམ་པའི་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་འགྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཟེར་ནས། སོ་སོའི་དངོས་ཡོད་ཀྱི་གནས་སྟངས་འདི་ལ་ཆ་བཞག་ན། མི་གཙང་འབྱུང་བཞི་འདུས་པའི་ཕུང་པོ། རྒྱུ་མི་གཙང་བ་ལས་བྱུང་བ། ངོ་བོ་མི་གཙང་བའི་རང་བཞིན། བྱེད་ལས་མི་གཙང་བ་སྦྱིན་པ་བྱས་བསྡད་པ། ད་དེ་འདྲའི་ཅིག་གི་མི་གཙང་བའི་འཁྲུལ་འཁོར་ཅིག་དེ་འདྲའི་ཅིག་རེད། ད་མི་ལུས་ཅིག་ཡིན་ཟེར་ན་དེ་འདྲའི་འདྲ་ཅིག་རེད། རེད་དེ། ཁོ་ལ་རྣམ་དཔྱོད་གཞན་དང་མི་འདྲ་བ་ཅིག་ཡོད་བསྡད་པ་འདི་ད་ལན་ཨ་ནི་སངས་རྒྱས་ཀྱི་བསྟན་པ་འདི་འདྲའི་ཅིག་དང་མཇལ་བའི་དུས་དེ་ལ་ཡ། སྤྱིར་སངས་རྒྱས་ཀྱི་བསྟན་པ། དེའི་ནང་ནས་ཐེག་པ་ཆེན་པོའི་གསང་སྔགས་ཀྱི་བསྟན་པ་འདི་འདྲའི་ཅིག་དང་མཇལ་བའི་སྐབས་དེ་ལ། ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་མཛད་པ་རྣམ་ཐར་དང་མཐུན་པ་ཅིག་བདག་གིས་ཉི་མ་དེ་རིང་ནས་བྱེད་ཀྱི་ཡིན་བསམ་པ་ཅིག་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། གསུངས་པ་ནང་བཞིན་ཅིག་གིས་སྔོན་གྱི་སངས་རྒྱས་རྣམས་ཀྱི་མཛད་པ་རྣམ་ཐར་ལ་ངས་ཀྱང་བསླབ་ཀྱི་ཡིན་བསམ་པའི་འོ་དེ་འདྲའི་གི་ཐུགས་འདུན་དང་བཅས་པའི་ཐོག་ནས། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ། ད་རྡོ་རྗེ་གུར་གྱི་ཚིག་འདི་རེད་བ། ད་སྔགས་ཀྱི་གཞུང་གི་ཐོག་ནས་ཡོད་བསྡད་པའི་བྱང་ཆུབ་སེམས་དཔའི་སྡོམ་པ་དེ་རེད་བ། ཁ་སང་དེ་སེམས་ཙམ་ལུགས་ཀྱི་སྡོམ་པ་དེ་མ་རེད་བ། ཡིན་ནའི་ངོ་བོ་གཅིག་པ་རེད་བ། ཡིན་ནའི་སྡོམ་པ་བཟུང་བའི་ཚིག་ཁ་ཁ་རེད་བ། འོ་ད་དེ་ལྟ་བུའི་ཐུགས་ལ་བཅངས་པའི་ཐོག་ནས་ཨ་ནི། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྤྱན་སྔར་ཨ་ནི། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྙམ་པའི་ཐུགས་འདུན་དང་བཅས་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པའི་སྐབས་སུ་ཨ་ནི་སྡོམ་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཨ་ནི་གསར་དུ་ལེན་དགོས་པ་ཅིག་ཡིན་ན་གསར་དུ་ཐོབ་སོང་སྙམ་པའི་ཐུགས་འདུན་དང་བཅས་གསུམ་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་འདིའི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་དེ་གསུངས། ད་སྤྱིར་བཏང་ཕྱག་དཔེའི་ནང་ལ་ཡ་ཨ་ནི་སྔགས་ཀྱི་སྡོམ་པ་བཟུང་བ་ཡང་འདི་ཁ་ཐུག་ལ་གསལ་གྱི་ཡོད་ཡིན་པ་རེད། རེད་དེ། ཕྱག་ལེན་ལ་ཨ་ནི་སྟ་གོན་གྱི་སྐབས་དེ་ལ་ཨ་ནི་སྔགས་ཀྱི་སྡོམ་པ་བཟུང་བ་དེ་གནང་གི་མེད་ཡིན་པ་རེད། ད་ཁོ་ལ་རྒྱུ་མཚན་གཉིས་ཡོད་ཡིན་པ་རེད། སྟ་གོན་གྱི་སྐབས་ལ་ཨ་ནི་སྔགས་ཀྱི་སྡོམ་པ་སྦྱིན་པ་ལ་ཨ་ནི་བླ་མ་ཁོ་རང་ལ་ཨ་ནི་སྔགས་ཀྱི་རྩ་ལྟུང་གི་ཉེས་པས་མ་གོས་པ་ཅིག་དགོས་ཀྱི་ཡོད་ཡིན་པ་རེད། སྔགས་ཀྱི་རྩ་ལྟུང་གི་ཉེས་པས་མ་གོས་པ་བྱས་པ་ལ་བླ་མའི་བདག་འཇུག་བཏང་བ་སྔོན་དུ་མ་སོང་ན་ཨ་ནི་ད་ཉེན་ཁ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་དུས་སྟ་གོན་སྐབས་དེར་བདག་འཇུག་བཏང་བ་སྔོན་དུ་མ་སོང་བའི་ཆ་ནས་ཨ་ནི་སྔགས་ཀྱི་སྡོམ་པ་མི་གནང་བའི་རྒྱུ་མཚན་གཅིག་དེ་རེད། དེ་ནི་སྟ་གོན་སྐབས་ལ་སྔགས་ཀྱི་སྡོམ་པ་མི་གནང་བའི་རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ན། སྔགས་ཀྱི་སྡོམ་པ་ཐོབ་པ་ལ་རྡོ་རྗེ་སློབ་དཔོན་གྱི་དབང་དང་འབྲེལ་བ་ཅིག་དགོས་ཀྱི་ཡོད་ཡིན་པ་རེད། རྡོ་རྗེ་སློབ་དཔོན་གྱི་དབང་དང་འབྲེལ་བ་ལ་སྟ་གོན་ཉིན་ཀ་དེ་དབང་དངོས་གཞི་བསྐུར་གྱི་མེད་ཡིན་ཙང་ཨ་ནི་རྡོ་རྗེ་སློབ་དཔོན་གྱི་དབང་དང་འབྲེལ་གྱི་མེད་ཡིན་པ་རེད། དེ་འདྲ་ཡིན་དུས་ཨ་ནི་སྔགས་ཀྱི་སྡོམ་པ་མ་གནང་ཡིན། ད་དེ་ནས་ད་དེ་རེད། ད་སྔགས་སྡོམ་དེ་མེད་པ་ཡིན་ཙང་། ད་སློབ་མ་ཁྱེད་རང་རྣམས་ ད་ལྟ་འདི་བྱིན་གྱིས་བརླབས་པ་ཡིན་པས། སློབ་མ་ཁྱེད་རང་རྣམས་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་པ་གསལ་བའི་སྤྱི་བོ་དེ་ལ་ཨོཾ་ཡིག་དཀར་པོ། མགྲིན་པ་དེ་ལ་ཨ་ཡིག་དམར་པོ། ཨ་ནི་སྙིང་ག་དེ་ལ་ཧཱུྃ་ཡིག་སྔོན་པོ། ད་དེ་འདྲས་ཅིག་ཡོད་བསམ་པའི་སྤྱན་དམིགས་མཛོད། ཨོཾ་བཛྲ་ཡཀྵ་ཧཱུྃ། དུང་ཆོས་འདི་ཡིན་ད། དེ་ག་བཞག་རོགས། དེ་ག་བཞག་བཞིན་འདུག་ད་མགྱོགས་པོ་རེད། ཨོཾ་བཛྲ་ཡཀྵ་ཧཱུྃ། བཛྲ་ཡཀྵ་ཧཱུྃ། བཛྲ་ཡཀྵ་ཧཱུྃ། སློབ་མ་རྣམས་ཀྱི་སྙིང་གར་རྡོ་རྗེ་ནག་པོ་རྩེ་ལྔ་པའི་ལྟེ་བར་ཉི་མ་ལ་ཧཱུྃ་ནག་པོ། མགྲིན་པར་པདྨ་དམར་པོ་འདབ་མ་བརྒྱད་པའི་ལྟེ་བར་ཟླ་བ་ལ་ཨ་དམར་པོ། སྤྱི་བོར་འཁོར་ལོ་དཀར་པོ་རྩིབས་བརྒྱད་པའི་ལྟེ་བར་ཟླ་བ་ལ་ཨོཾ་དཀར་པོས་མཚན་པར་གྱུར། ད་ངའི་དུང་ཆོས་ཀྱི་ཨེ་ནི་འདི་ནས་འདུག་སེ་བྱས། ཨེ་ནི་ཧཱུྃ་ཨ་ཨོཾ་ཟེར་ནས་སྟངས་ཀ་བྱེད་ཀྱི་ཡིན། འདི་བྱས་པའི་སྐབས་ལ་ཡ་ཨེ་ནི་བླ་མ་དང་གཙོ་བོ་ཐ་མི་དད་པའི་ཨེ་ནི་ཐུགས་ཀ་ནས་ཨོཾ་ཨ་ཧཱུྃ་ད་ཡི་གེ་དཔག་ཏུ་མེད་པ་བྱུང་། སློབ་མ་ཁྱེད་རང་རྣམས་ཀྱི་སྙིང་ག་དང་མགྲིན་པ་དང་སྤྱི་བོ་ལ་རེག་པ་ཙམ་གྱིས་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག། ཨེ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་འཇུག། གསང་གསུམ་དབྱེར་མི་ཕྱེད་པར་འགྲུབ་པའི་ནུས་པ་བཞག་སོང་སྙམ་པའི་མོས་པ་མཛད་པར་ཞུ། ཧཱུྃ་ཨ་ཨོཾ། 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 ད་འདི་ལྟར་བཞག། ད་དེ་ནས་བོད་ཀྱི་སློབ་མའི་མཆོད་པའི་ནང་ནས་མཆོད་པ་བཞི་ཅིག་དགོས་རེད། དབུ་ལ་ད་མཆོད་པ་འབུལ་བ་འོས་སུ་གྱུར་པ་ཡིན་པས། དབུ་ལ་མེ་ཏོག་གི་ཕྲེང་བ་རེ་ཡང་ཕུལ་ཆོག་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་བཛྲ་པུཥྤེ་ཧཱུྃ། ཤངས་ལ་བདུག་སྤོས་རེ་ཡང་ཕུལ་ཆོག་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་བཛྲ་དྷཱུ་པེ་ཧཱུྃ། སྤྱན་ལ་མར་མེ་རེ་ཡང་ཕུལ་ཆོག་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་བཛྲ་ཨཱ་ལོ་ཀེ་ཧཱུྃ། ཐུགས་ཀར་དྲི་ཡི་བྱུག་པ་རེ་ཡང་ཕུལ་ཆོག་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་བཛྲ་གནྡྷེ་ཧཱུྃ། ད་དེ་ནས་སོ་ཤིང་འདོར་ཡ་དེ། ད་སོ་ཤིང་འདོར་ཡ་དེ་ལ་ད་ལྟ་འདི་སྒྲོལ་ཆོག་ཚོགས་པའི་ད་འགན་བཞེས་མཁན་གཙོ་བོ་སྐུ་ཞབས་དབུ་ཟུར་ལགས་ཕེབས་བཞག་ན། དེ་རིང་མང་པོ་མི་དགོས་པ་བྱས། སྐུ་ཞབས་དབུ་ཟུར་ལགས་ཀྱིས་གཅིག་སྡུད་གནང་བཞག་ན། ཨོཾ་བཛྲ་ཡཀྵ་ཧཱུྃ། བཛྲ་ཡཀྵ་མར། ཨོཾ་བཛྲ་ཡཀྵ་ཧཱུྃ། བཛྲ་ཡཀྵ་ཧཱུྃ། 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 ད་འདི་ནས་ཡར་ཞལ་གཟིགས་ཟེར། ཨེ་ནི་ཕྱག་ཐལ་མོ་སྦྱར་བའི་བར་དུ་བྱས། ད་འདི་སྔ་དྲགས་སོང་། ད་ཚང་མ་ལོག་གི་སྤྱི་འཐུས་གནང་གི་ཡོད་པ་ཡིན་ཙང་ཚང་མ་ལོག་གི་སྔགས་འདིའི་རྗེས་ཟློས་མཛད་པར་ཞུ། ཨོཾ་བཛྲ་ཧ་སྭཱ་ཧཱ། ད་འདོར་རོགས་གནང་། ད་རྩེ་མོ་བླ་མའི་ཕྱོགས་སུ་བསྟན་པ་ཡིན་པས་ཨེ་ནི་མཆོག་གི་དངོས་གྲུབ། ད་ད་རོགས་པ་བྱེད། ད་དེ་ནས་ཁྱོར་ཆུ་སྦྱིན་པ། ད་ཁྱོར་ཆུ་སྦྱིན་པ་ཁྱོར་ཆུ་འདི་རུ་བ། ལས་བུམ་གྱི་ཆུ། ལས་བུམ་གྱི་ཆུ་འདུག་སེ་བྱས། ད་འདི་ནས་ཁྱོར་ཆུ་འདི་ཉིད་བམ་ལས་བྱུང་བའི་དྲི་ཆུ་བམ་བམ་བམ། ཨོཾ་ཧྲཱིཿ་བི་ཤུདྡྷ་དྷརྨ་སརྦ་པཱ་པ་མ་ནི་ས་སི་ཤུདྡྷ་སརྦ་བི་ཀལྤ་ཨ་པ་ན་ཡ་ཧཱུྃ། ཨོ་ད་འདི་ཨེ་ནི་ཁྱོར་ཆུ་འདི་ཨེ་ནི་བ་ཐིའི་ནང་ལ་ཡར་འདུག་སེ་ཕུལ་ཡོང་དུས་ཨེ་ནི་ཧུབ་གསུམ་གནང་དགོས་ཡོད་ཡིན་པ་རེད། ལུས་ཀྱི་སྡིག་སྒྲིབ་དག་པའི་མོས་པ། ངག་གི་སྡིག་སྒྲིབ་དག་པའི་མོས་པ། ཡིད་ཀྱི་སྡིག་སྒྲིབ་དག་པའི་མོས་པ་དེ་འདྲ་གནང་ཡ་ཡིན་པ་རེད། ད་དེ་འདྲའི་སྤྱི་མི་གནང་རོགས་གནང་། ད་ཁོ་འདི་ལ་ཡ་རྒྱུ་མཚན་གསུམ་བཞི་ཅིག་ཡོད་རེད། སྤྱིར་བཏང་ཆུ་ཡི་དྲི་མ་དག་ཟེར་མཁན་འདི་སྤྱིར་བཏང་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་ཟེར་ནམ་རྒྱུན་དཔེ་དེ་གལ་ཆེན་པོ་བྱས་ནས་གསུང་གི་ཡོད་རེད། སྡིག་པ་ཆུ་ཡིས་འཁྲུ་ཡ་ཡོད་མ་རེད། འོ་ན་ད་ལྟ་ཁྱོར་ཆུ་བྱས་ནས་སྡིག་པ་དག་ཟེར་ཡ་དེ་རྒྱུ་མཚན་གསུམ་རེད། འོ་ད་གིན་ཨ་ནི་ལས་ཀྱི་བུམ་པ་ལྷ་རུ་བསྐྱེད་ནས་སྟོང་སྦྱང་བྱས་ནས་སྟོང་པའི་ངང་ལས་ལས་ཀྱི་ལྷ་བསྐྱེད། དེ་ཉིད་འོད་དུ་ཞུ་བ་ལས་བྱུང་བའི་ཆུ་ཡིན་པའི་ཆ་ནས་ངེས་པ་སྟོང་ཉིད་ལས་དྲངས་པའི་ཨ་ནི་གཟུང་རྣམ་ཆུ་ལ་ཤར་ཡོང་བ་ཅིག། སློབ་མ་རང་རང་སོ་སོའི་ངོས་ནས་ཡིན་ན་ཡང་སློབ་མ་རང་ཉིད་ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་རྣམ་ལྷར་ཤར་བའི་གི་རྡོ་རྗེ་སེམས་དཔའི་གི་ ཨ་ནི་དེ་འདྲའི་གི་ཆུ་དེ་མྱང་ཡོང་དུས་འཁོར་གསུམ་མི་དམིགས་པ་ཟེར་ནས་མྱང་རྒྱུའི་ཆུ། ཨ་ནི་མྱང་བའི་བྱ་བ། དེ་ནས་མྱང་པ་པོ་དེ་དག་ཐམས་ཅད་ཀྱང་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་ལྟོས་ནས་བཞག་ཙམ་ཅིག་རེད་འདུག་བ། བལྟས་ནས་བཏགས་ཙམ་ཅིག་རེད་འདུག་བ། མིང་གི་ཐ་སྙད་ཀྱི་དབང་གིས་བཞག་ཙམ་མ་གཏོགས་རང་ངོས་ནས་གྲུབ་པ་དམིགས་པའི་གཏད་སོ་གང་ཡང་མི་འདུག་བ་བསམ་པའི་ལྟ་བ་ཅིག་དྲན་པ་ཡིན་ན། ད་དེ་གི་ངོས་ནས་ལུས་ཀྱི་སྡིག་སྒྲིབ་དང་ངག་གི་སྡིག་སྒྲིབ་དང་ཡིད་ཀྱི་སྡིག་སྒྲིབ་དག་ཡ་ཡིན་པ་དེ་100%་རེད། འོ་ད་དེ་འདྲ་ཅིག་མིན་མཛད་པར་ཞུ། ད་དེ་ནས་ཀུ་ཤ་ཆེ་ཆུང་། ཨོཾ་བཛྲ་ཡ་ཀྱ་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 ཨོཾ་པུ་ར། ཨོཾ་བཛྲ་ཡ་ཀྱ་ཧཱུྃ། ཧཱུྃ་ལས་བྱུང་བའི་ཀུ་ཤ་ཧཱུྃ། དེ་ལས་བྱུང་བའི་ཀུ་ཤ་དྷཱི་དྷཱི་དྷཱི། ད་ཀུ་ཤ་རིང་བ་དེ་ཨ་ནི་རྟེན་གྱི་ཚུལ། ད་ཁྱེད་རང་ཚོ་དེ་བ་ནས་ལོ་གཞོན་པ་ཁ་ཤས་ཡར་བཞེངས་བྱས་ཨ་ནི་སྐུ་ཞབས་ཚོ་ལ་རོགས་པ་གནང་ན། ཁྱེད་རང་ཚོ་ཕོ་གཞོན་མོ་གཞོན་ཁ་ཤས་ཅིག་ཨོཾ་བཛྲ་ཡ་ཀྱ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 ་ཧཱུྃ། ལྕགས་སིལ་སིལ་ཞིག་མ་གནང་ན་འདི་བཀྲམ་ཐུབ་མ་རེད་ད། ཨོ་དེ་རེད། ཀུ་ཤ་རྐང་རིང་བ་རེ་དང་ཐུང་བ་རེ་རེ་བཞེས་ན། ཀུ་ཤ་རྐང་རིང་བ་དེ་གདན་གྱི་ཚུལ་དུ་བྱས། ཀུ་ཤ་རྐང་ཐུང་བ་དེ་སྔས་ཀྱི་ཚུལ་དུ་བྱས། ཨེ་ནི་སྐུ་གཟུགས་ལ་ཡང་རྗེན་པ་ཡང་བེད་སྤྱོད་བཏང་མ་ན་ཁོ་ཡང་ཁོ་སྤུ་སོག་སོག་ཅིག་འདུག་བ། དེ་སྐུ་གཟུགས་ཤ་ལ་ཟུག་གི་རེད། དེ་འདྲ་ཡིན་དུས་ང་རང་ཚོ་གདན་ཁེབས་ཀྱི་འོག་ལ་ཡ། དབུ་སྔས་ཀྱི་འོག་དང་གདན་ཁེབས་ཀྱི་འོག་ལ་ཡ་བཏིང་བཞག་ན། གདན་ཁེབས་ཟེར་མཁན་དེ། ངའི་ཐ་སྙད་དེ་རྣམ་པ་ཚོས་ཡང་ཐུགས་ལ་ཡ་ཁོས་གདན་ཁེབས་ཟེར་ག་རེ་ཟེར་གྱི་ཡིན་ན་དགོངས་དགོངས་ཡིན་ན། ང་རང་ཚོ་རྒྱ་གར་སྐད་ལ་ཅ་དར་ཡོད་པ། ཅ་དར་གྱི་འོག་ལ་ཡ་བཏིང་གནང་ན། གདན་ཁེབས་ཅ་དར་གྱི་འོག་ལ་བཏིང་གནང་ན། འོ་དེ་ཨ་ནི་སྐུ་གཟུགས་ལ་མ་ཟུག་པ་ཕན་གྱི་རེད། དེ་བྱས། ད་དེ་ཡང་ཀུ་ཤ་རིང་བ་དེ་ལ་ཧཱུྃ་ལས་སྐྱེ་དགོས་པ་དང་། ཀུ་ཤ་ཐུང་བ་དེ་དྷཱི་ལས་སྐྱེ་དགོས་པ་དེ་ཡང་ཁྱད་ཆོས་ཡོད་གསུངས་པ་རེད། སངས་རྒྱས་མི་བསྐྱོད་པ་ཟེར་མཁན་དང་སངས་རྒྱས་མི་འཁྲུགས་པ་གསུང་ཡ་དང་དེ་ཚོ་ཡིན་ན་སྡིག་སྒྲིབ་དག་པའི་གི་ཨ་ནི་ད་དག་ཆ་ལྷ་ལ་ཤར་ཡོང་བ་ཅིག་ཡིན་ཙང་། སྡིག་སྒྲིབ་ཀྱི་མི་འཁྲུགས་པ། སྡིག་སྒྲིབ་ཀྱི་མི་བསྐྱོད་པ། དེ་འདྲ་ཡིན་དུས་ཧཱུྃ་འདི་མི་བསྐྱོད་པའི་ས་བོན་ཡིན་པའི་ཆ་ནས་ཨ་ནི། དྲི་མའི་ཚོགས་ཀྱིས་མི་ཚུགས་པ། དྲི་མའི་ཚོགས་ཀྱིས་ཨ་ནི་མི་བསྐྱོད་པ། འོ་དེ་འདྲའི་གི་གནད་ལ་བརྟེན་ནས། དྲི་མ་དག་ཐབས་ཀྱི་གནད་ལ་བརྟེན་ནས་ཨ་ནི་མི་བསྐྱོད་པའི་ས་བོན་གྱིས་བསྐྱེད་པ་ཡིན། ད་འདི་དགོས་པ་གང་གི་ཆེད་དུ་ཨ་ནི་ཀུ་ཤ་དེ་ཕུལ་གྱི་ཡོད་རེད་བྱས་པ་ཡིན་ན། སང་ཉིན་གཉིད་ལམ་གསལ་པོ་ཡོང་ཡག་གི་དོན་དག་ལ་ཕུལ་གྱི་ཡོད་ཡིན་པ་རེད། ཨོ། གཉིད་ལམ་གསལ་པོ་ཡོང་ཡག་གི་དོན་དག་ལ་ཕུལ་གྱི་ཡོད་པ་ཡིན་ཙང་། ཨ་ནི་ཤེས་རབ་གསལ་བ་དེ་འདྲའི་ཡོང་ཡག་གི་ཆེད་དུ་ཨ་ནི་ཀུ་ཤ་ཐུང་བ་དེ་འཇམ་པའི་དབྱངས་ཀྱི་ས་བོན་གྱི་ཐོག་ནས་ཕུལ་གྱི་ཡོད་རེད། འདི་འཇམ་པའི་དབྱངས་ཀྱི་ས་བོན་བྱས། ཨོ་དེ་འདྲ་ཡིན་ཙང་ཨ་ནི་ཤེས་རབ་གསལ་བ་ཨ་ནི་དེ་འདྲའི་གི་ཁྱད་ཆོས་ཀྱི་ཐོག་ནས་གཉིད་ལམ་གསལ་པོ་ཡོང་ཡག་ཨོ་དེ། ཧཱུྃ་ལས་བྱུང་བའི་ཀུ་ཤ་ཧཱུྃ། དྷཱི་ལས་བྱུང་བའི་ཀུ་ཤ་དྷཱི་དྷཱི་དྷཱི། ཨོཾ་བཛྲ་ཡ་ཀྱ་ཨོཾ་བཛྲ་ཡ་ཀྱ་ཨོཾ་བཛྲ་ཡ་ཀྱ་ཧཱུྃ། ཨོཾ་བཛྲ་ཏི་ཀྱ་ན་བྷཾ། ཨོཾ་བཛྲ་ཏི་ཀྱ་ན། ཨོཾ་བཛྲ་ཏི་ཀྱ་ན་བྷཾ། ཀུ་ཤ་སྦྱིན་པ་དེ་བྱས། ད་དེ་ནས་སྲུང་སྐུད་སྦྱིན་པ། ད་སྲུང་སྐུད་སྦྱིན་པ་ཟེར་ཡ་དེ། སྲུང་སྐུད་དེ་སློབ་མའི་ལུས་ཚད་ཨ་ནི་གསུམ་ལྟེབ་བྱས་ནས་མདུད་པ་གསུམ་བརྒྱབ་བསྡད་ཡ། མདུད་པ་གསུམ་པོ་དེ་གིས་ཨ་ནི་ལུས་ངག་ཡིད་གསུམ་གྱི་ཨ་ནི་མི་མཐུན་པའི་ཕྱོགས། སྡིག་སྒྲིབ་མི་མཐུན་པའི་ཕྱོགས་སྲུང་ཟེར་ཡ་ཅིག་དེ་ག་འདྲས་ཀྱི་ཐོག་ནས་སྲུང་བ་རེད་ཟེར་ན། བྱམས་པ་ཆེན་པོ་རྒྱུད་ལ་མ་སྐྱེས་ཀྱི་བར་དུ་སྲུང་ཟེར་ཡ་ཅིག་ཨ་ནི་ཁོ་དེ་འདྲས་ཀྱི་སྲུང་སྐུད་དེ་ཕྱག་ལེན་རང་བྱས་པ་ཡིན་ན། དཔུང་པ་གཡོན་པ་ལ་བཅིངས་པ་རེད། དཔུང་པ་གཡོན་པ་འདི་ལ་བཅིངས་པ་རེད། དཔུང་པ་གཡོན་པ་སོ་སོས་བཅིངས་ཐུབ་པ་མ་རེད། ཨ་ནི་དྲན་རྫིའི་གཡས་གཡོན་གྱིས་རོགས་པ་བྱས་ནས་ཨ་ནི་བཅིངས་རོགས་གནང་གི་རེད། ཡིན་ན་ཡང་ཁོ་ལག་པ་བརྐྱང་བསྐུམ་བྱེད་ཡག་གི་རྩ་ལ་ཡ་ཏོག་ཙམ་སྐྱོན་ཡོང་གི་ཡོད་པའི་བཟོ་ཅིག་ཡོང་གི་འདུག་ཨོ་དེ་འདྲས་ཡིན་དུས་ཨ་ནི་མཁྲིག་མ་གཡོན་པ་ལ་བཅིངས་ན་ཡང་འགྲིག་གི་མེད་འགྲོ། ཨ་ནི་མགུལ་ལ་བཅིངས་ན་ཡང་འགྲིག་གི་ཡོད་ཡིན་གྱི་རེད། གང་ལྟར་དེ་ལྟར་བཅིངས་པ་དེ་ལ་ཨོཾ་བུདྡྷ་མེ་ཏྲི་རཱ་ཛ་རཱ་ཛ་ས་བོན་གསོལ་བ་ཟེར་ནས། རྒྱལ་བ་བྱམས་པའི་ཨ་ནི་བསྟན་པ་མ་བྱུང་གི་བར་དུ་སྲུང་ཟེར་གོ་ཡ་གཅིག་བྱམས་པ་ཆེན་པོ་རྒྱུད་ལ་མ་སྐྱེས་ཀྱི་བར་དུ་སྲུང་ཟེར་གོ་ཡ་གཅིག་ད་གཉིས་ཡོད་ཡིན་པ་རེད། དེའི་ནང་ནས་བྱམས་པ་ཆེན་པོ་རྒྱུད་ལ་མ་སྐྱེས་ཀྱི་བར་དུ་སྲུང་ཟེར་ཡ་དེ་གོ་རྒྱུ་ཆེན་པོ་ཡིན་པ་རེད། དགོས་པ་གཙོ་བོ་དེ་ཡིན་པ་རེད། ཨོ་ད་ལྟ་ང་རང་ཚོའི་དཀྱིལ་འཁོར་གྱི་རི་མོའི་ནང་ལ་ཨ་ནི་མེ་རི་གཅིག་དང་རྡོ་ར་གཅིག་གཉིས་ཡོང་གི་འདུག་བ། མེ་རི་དེ་ཡང་དག་པའི་ལྟ་བ་དེ་མཚོན་གྱི་འདུག་བ། རྡོ་རྗེའི་ར་བ་དེ་ ཨ་ནི་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་མཁན་དེ་བླ་སློབ་གཉིས་ཀ་གིས་ཨ་ནི་ཕྲེང་སྐོར་རེ་བགྲང་ཐུབ་པ་དགོས་རེད་གསུང་ཡ་དེ། ད་ལྟ་ཕྲེང་སྐོར་གཅིག་བགྲང་ཡ་དེ་ད་ལྟའི་དེ་ཡིན་ཡ་དེ་རེད། ཨ་ནི་དོན་དུ་དགོང་དག་བགྲང་གནང་ཐུབ་ན་དེ་བྱས། ཨ་ནི་མ་བགྲང་ན་ལ་ད་ཕྲེང་སྐོར་བགྲང་ཡ་དེ་འགྲོ་ཚར་སོང་ཨ། དེ་ཡིན་རྗེས་ཀྱི་དེ་རིང་སྟ་གོན་གྱི་རིམ་པ་ཚར་ཚར་སོང་། ད་ངའི་ལས་ཀ་ཚར་བ་ཡིན། ཨ་ནི་གཙོ་བོ་ལྷ་དང་བླ་མ་ལ་གསོལ་བ་འདེབས་ཡ། དེ་ནས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ལྟ་བ་ཏོག་ཙམ་དྲན་ཡ། ད་དེ་གའི་དེ་གཙོ་བོ་རེད། འོ་དེ་འདྲའི་ཅིག་གི་དགོངས་པ་འཁོར་བའི་ཐོག་ནས་ཨ་ནི་མར་གཟིམ་རྒྱུ་བྱུང་ན་ཨ་ནི་ཁོ་ཁྱད་ཅིག་ཡོང་གི་རེད་བ། འོ་དེ་དག་ཐུགས་ལ་བཞག་པར་ཞུ། ས་གཞི་སྤོས་ཀྱིས་ བྱུགས་ཤིང་མེ་ཏོག་འཐོར། རི་རབ་གླིང་བཞི་ཉི་ཟླའི་ཉི་མ། སངས་རྒྱས་ཞིང་དུ་མི་བསྐྱོད་ཕུང་པོ་འདི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་གྱིས་ཤོག། སྐྱོབ་པར་བྱེད་པ་སངས་རྒྱས་སུ། ཆོས་སྟོན་མཛད་གྱུར་ཅིག། ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་གྱིས། སྐྱོབ་པར་བྱེད་པ་སངས་རྒྱས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ག་ཎི་ཡ་ཡ་ནི། དབང་བྱེད་ཛམ་བྷ་ལ། སྒྲོལ་མ་ལ་ཕྱག་འཚལ་ལོ། ཐུགས་རྗེ་སྒྲོལ་མ་མྱུར་མ་དཔའ་མོ། མི་བསྐྱོད་ཉིད་ཀྱི་བདག་མོ། སྒྲིབ་པའི་སེམས་དཔའ་ཆོས་ཀྱི་ཞལ་གྱིས། སྒྲིབ་པའི་སེམས་དཔའ་ཉིད་ཀྱི་བདག་མོ། ཐུགས་རྗེ་སེམས་དཔའ་ལ་ལ་ཀུན་ཏུ། སྣང་བ་ཅན་གྱི་སེམས་དཔའ། ཐུགས་རྗེ་སེམས་དཔའ་ལ་སོགས་པ་རྣམས་ཀྱིས། རབ་ཏུ་ཞི་བའི་བློ་ལ་དཔའ་མོ། ཐུགས་རྗེ་སེམས་དཔའ་ཉིད་ཀྱི་བདག་མོ། སྲིད་པ་གསུམ་པའི་དངོས་གྲུབ་བཞེས་པ། སྲིད་པ་གསུམ་གྱི་ཆོས་ཉིད་མ། ཐུགས་རྗེ་དེ་བཞིན་གཤེགས་པའི་ཚོགས་དང་། མཐའ་ཡས་རྣམ་པར་རྒྱལ་བ་ཉིད། མ་ལུས་ཕ་རོལ་ཕྱིན་པ་ཐོབ་སྟེ། རྒྱལ་བའི་སྲས་ཀྱི་ཚིག་ཏུ་བསྟན། ས་དང་གྲུབ་པའི་རང་བཞིན་ཉིད། སྐུ་དང་ཐུགས་དང་རྣམ་པར་སྤངས་མ། ཞི་བདེ་ཆེན་པོ་ཞི་བདེ་ཉིད། སྒྲིབ་པ་མེད་པ་ཀུན་ཏུ། རབ་ཏུ་རྒྱ་ཆེན་མེ་ཏོག་བཟང་པོ། ལྷུང་ལ་མེ་ཏོག་དབང་གི་ཆོས་མ། ཆེན་པོ་རི་ལ་ཇི་ལྟར་རྣམ་དག་མི་རིགས། ཐུགས་རྗེ་ཆེ་ཆེ་རྣམ་པའི་རྒྱལ། ཕ་རོལ་གྲུབ་པ་རབ་ཏུ་སྦྱོར་མ། ཡིད་རང་ཉིད་ཀྱང་ཆོས་ཀྱི་སྙན་གྱི། ལེགས་པར་གྲུབ་པའི་ཤིན་ཏུ། ཆེན་པོ་འཇིག་རྟེན་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞིང་ནས་ཀུན་ཏུ་སྟོན་མཛད། ཐར་པ་ཐམས་ཅད་མ་ལུས། ཁ་དོག་རོ་མཆོག་གསུམ་ལྡན་ཕྱག་རྒྱའི། སོར་མོ་ཚོགས་པས་རྣམ་པར་བརྒྱན་མ། མ་ལུས་ཕྱོགས་བཅུའི་འཁོར་ལོ་བརྒྱན་ཏེ། དབང་བྱེད་རིགས་ཀྱི་ཚོགས་རྣམས། ཁ་དོག་རབ་ཏུ་དགའ་བ་ཆེན་པོས། དབུ་རྒྱན་རིགས་ཀྱི་ཕྲེང་བ་སྤེལ་མ། ཞེས་པ་རོ་ཞེས་དེ་ལྟར། སྲིད་དང་ཞི་བའི་དབང་དུ་མཛད་མ། ལྷ་དང་སྲས་ཆེན་བྱམས་པའི་ཚོགས་རྣམས། ཐམས་ཅད་གུས་པར་གྱུར་པ་ཉིད་མ། ཁྱོད་ཉིད་གཡོ་བའི་རིགས་ཀྱི་བུ། འཕགས་པ་ཐམས་ཅད་རྣམ་པར་གྲོལ་མ། ལྷ་དང་ཟླ་བའི་གདོང་དུ་དབུ་བརྒྱན། བྱམས་པ་ཐམས་ཅད་ཤིན་ཏུ་དགའ། ཐོས་པའི་རིག་གནས་སློབ་པ་མེད་ལས། རྟག་པར་ཤིན་ཏུ་རབ་ཏུ་མཛད་མ། ལྷ་དང་སྐལ་ལྡན་ཐམས་ཅད། ཐོས་པའི་ཕྲེང་བའི་དབུས་ན་གནས་མ། ཡིད་ཀྱི་ཡོངས་སུ་ཀུན་ནས་བསྐོར་ཏེ། མཐའ་ཡས་ཀུན། ལྷ་དང་སྲས་ཆེན་མོ་ལ་ཕྱག་གིས། ཐུགས་ཀྱི་མན་ཆད་ཞབས་ཀྱིས་བསྐོར་མ། ཐོས་ནས་དོན་གྱི་རིགས་ཀྱི་དབང་གིས། རིམ་པ་གསུམ་པོ་རྣམས་ལས་སྐྱེས། ལྷ་དང་ལྡན་མ་སྒྲོལ་མ་ཞེས་མ། མྱ་ངན་འདས་པའི་ཆོས་ཉིད་མ། གསོལ་བ་ཨོཾ་ལ་ཡང་དག་བརྟེན་ཏེ། ཐེག་པ་ཆེན་པོ་ཐེག་པ་ཉིད། ལྷ་དང་ཀུན་ནས་བསྐོར་བར་དགའ་བའི། མཐའ་ཡས་ལུས་ནི་རྣམ་པར་བརྒྱན་མ། ཡི་གེ་བཅུ་པའི་ངང་ནས་བཀོད་དེ། རིམ་པ་ཧཱུྃ་ལས་སྒྲོལ་མ། ལྷ་དང་རྡོ་རྗེ་ཞབས་ནི་བདག་སྟེ། ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མ་ན་ར་དང་པའི་ཞེས་ཅི་སྟེ། ལྷ་དང་ལྷ་ཡི་སོ་ཡི་རྣམ་པའི། རི་དྭགས་དག་དང་ཕྱག་ན་བསྣམས་མ། ཟླ་བའི་ཉིན་བྱེད་ཕལ་ཆེར་གྱིས་ཏེ། ཀུན་ནས་མ་ལུས་པ་ནི། ལྷ་དང་ལྷ་ཡི་ཚོགས་རྣམས་ཆེན་པོ། ལྷ་དང་མི་འམ་ཅི་སྟེ། ཀུན་ནས་བག་ཆགས་དགའ་བ་ཆེ་སྟེ། ཚུལ་དང་རྨི་ལམ་རྣམ་པར་སེལ། ལྷ་དང་ཉི་མ་ཟླ་བ་བརྒྱན་པའི། སྤྲིན་གྱི་གོས་ལ་བློ་རབ་གསལ་མ། ཧ་ར་ཉིད་ཀྱི་སྐུ་དང་ར་གི་ཤིན་ཏུ་དྲག། ལྷ་དང་དེ་ཉིད་གསུམ་ལྡན་བཀོད་པའི། ཞི་བའི་ཐུགས་དང་ཡང་དག་ལྡན་མ། དོན་དང་རོ་ལ་ལུས་ཀྱི་ཚོགས་རྣམས། འཇོམས་པ་དེ་བས་རབ་ཏུ་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་དེ་དང་། ཕྱག་འཚལ་དབང་ལས་ཉི་ཤུ་རྩ།